དེ་གསལ་བཤད་ཅིག་འགྲོ་གི་ཡོད་རེད། ད་ཁ་སང་ངོ་མ་ད་ཕལ་ཆེར་ད་རེས་འདི་ནང་ལ་ཡོད་རྒྱུ་ཕལ་ཆེར་ཆ་ཚང་ཅིག་ཁ་སང་ངོ་མ་ང་ཚོ་ཚོགས་འདུ་ས་གནས་ཀྱི་ཚོགས་འདུ་ཚོགས་ཏེ་དེ་སྤྱི་ཁང་ཁོ་རང་གི་ངོ་སྤྲོད་འདུག་ཟེར་ནས་རེད། དེ་འདྲ་རོབ་ཙམ་ཅིག་བཤད་རེད། དེ་ཚོ་དེ་ན་ནི་མི་མང་གི་ད་ལྟ་ཡོང་བསྡད་མཁན་གྱི་ནང་ལོགས་ལ་ཕལ་ཆེར་བརྒྱ་ཆ་གི་100་ཟེར་ན་འགྲིག་གི་རེད། ཆ་ཚང་འདུག་གི་དེ་ལ་མོས་མཐུན་དང་ཨ་ནི་ང་ཚོ་མི་མང་ཚོགས་པ་རང་གི་ཐག་གཅོད་ག་རེ་གནང་ན་དེ་ལ་ང་ཚོ་ངེས་ངེས་རྒྱབ་སྐྱོར་ཡོད་ཟེར་ནས་གསུངས་པ་རེད། ཡིན་ན་ཡང་ད་སྤྱིར་བཏང་གི་ད་རེས་ས་གནས་ལ་དེ་སྤྱི་ཁང་ཉོ་ཡ་དང་དེ་འདྲ་ལ་ཅིག་དགག་བྱ་དང་དེ་འདྲ་ཁེལ་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་ས་གནས་ཆ་ཚང་ཅིག་ལ་འདི་འདྲ་ཅིག་ནས་སྐོར་སྐྱོད་ཅིག་ནས་འགྲོ་གི་ཡོད་དུས་ནི། ད་ང་ཚོ་ས་གནས་ད་མི་མང་ཚོགས་པ་གི་ཁྱབ་ཁོངས་ལ་ཡོད་པའི་ཚོགས་ཆུང་གི་ཁོངས་ནས་བརྩིས་ན། ད་ལྟ་ཏེ་ཆུ་ནི་ས་གནས་ཚོགས་ཆུང་དེ་ཚོགས་ཆུང་གསར་ཤོས་དེ་རེད། ཚོགས་ཆུང་གསར་ཤོས་དེ་བཅས་མི་གྲངས་ཉུང་ཤོས་དེ་རེད། མི་འབོར་ཉུང་ཤོས་དེ་རེད། ད་སྤྱིར་བཏང་ད་ལྟ་ང་ཚོ་ངོ་སྤྲོད་ཅིག་བྱས་ན་ང་ཚོ་ས་གནས་ཀྱི་ཚོགས་ཆུང་དེ་2012་ཀྱི་ལོ་ལ་གཞིགས་ནས་ད་འདི་གསར་པ་རིམ་པས་ཕེབས་བསྡད་ནས་ཆ་ཚང་ལོ་གཉིས་དུ་རུ་རུ་ཟིན་ནས་ད་དེ་རིང་འདི་ཕེབས་ཐུབ་ཡོད་མ་རེད། ད་ལྟ་ང་ཚོ་ལུ་ག་ནོ་གི་ཡ་ཕ་གི་ལ་རི་སྒང་ལ་དགོན་པ་ཆུང་ཆུང་ཅིག་ཡོད་རེད། དེ་གའི་ཁ་ནི་ཁ་ས་ས་ཆ་གི་ཁོ་ད་ལྟ་དེ་མཁན་པོ་ད་ལྟ་བཀྲ་ཤིས་ཟེར་ཅིག་ཡོད་རེད། ཁོ་རང་གིས་འགན་ལེན་བྱས་ནས་འདི་ལ་ཡོད་དེ་ནས་ཕེབས་པ་ཆ་ཚང་ལོ་ལ་ནི་ཅིག་སྤྱི་སྟེགས་ཟེར་ན་མི་འདུག་ཅིག་རུ་རུ་ཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར་ཁོ་རང་གིས་རོགས་པ་བྱས། ཨ་ནི་རྗེས་ལ་ནི་ད་ལྟ་ཚོགས་ཆུང་ཅིག་བཙུགས་གི་ཡིན། ཨ་ནི་གཞུང་འབྲེལ་བཙུགས་གི་ཡིན། ཨ་ནི་ད་སྤྱིར་བཏང་གི་སྤྱི་འཐུས་ཀྱི་རྣམ་པ་ག་ནས་བསྡད་ངེས་ཟེར་ཏེ་ཨ་ནི་ད་མཁན་པོ་ཁོ་རང་གིས་ལམ་སྟོན་ཅིག་བྱས། ཨ་ནི་མི་མང་ཚོགས་པ་གི་ཁྱབ་ཁོངས་རང་ལ་ཡོད་ན་ཡག་པོ་ཡོད་རེད། གཞུང་འབྲེལ་གྱི་བཙུགས་ག་ཡིན་ན་ག་རེ་ཡིན་ན་རྗེས་མ་ཅིག་ལ་ལྟ་ས་ཅིག་ཡོད་རེད། དེ་བྱས་ནས་ཨ་ནི་སྐབས་ཐོག་དེ་ལ་ད་ཕ་གི་ལ་ཡོད་དེ་ནི་ད་དེ་རིང་འདི་ནང་ལ་ད་ག་ལ་གང་འཚམ་ཅིག་ཡོད་རེད། ཨ་ནི་ཕ་གི་གི་མང་མོས་རུ་ཐག་གཅོད་བྱུང་ནས་ནི་ཞིག་ནས་མི་མང་ཚོགས་པ་གི་འོག་ལ་འགྲོ་བ་གི་ཐག་གཅོད་ཅིག་བྱུང་ཡོད་རེད། ད་ལྟ་ང་ཚོ་འདི་ལ་སྤྱིར་བཏང་མི་གྲངས་ཉུང་ཉུང་རེད། ན་ད་སྐབས་ངོ་མ་གི་སྐབས་15་གི་སྐད་ལ་རེད། སུད་སི་ལ་རི་ཆི་ནི་བོད་མི་མང་སྐབས་15་གི་སྐད་ལ་སྒྲིག་གཞི་རྙིང་པ་གི་ནང་ལོགས་ལ་མི་ཚང་15་ཡོད་པ་ཡིན་ན་ཨ་ནི་ཚོགས་ཆུང་བཙུགས་ཆོག་གི་དེ་འདྲའི་སྒྲིག་གཞི་ཅིག་ཡོད་པ་སོང་ཙང་ད་སྐད་ཐོག་དེ་ལ་ད་ང་ཚོ་མི་གཅིག་རེ་གཉིས་རེ་གཅིག་བསྡད་པ་ལ་ད་རེ་རེ་རེ་མི་ཚང་རེ་བཙུགས་དགོས་རེད་པ། དེ་བྱས་ནས་ཨ་ནི་མི་ཚང་15་ལས་མང་ཡོད་པ་སོང་ཙང་ཨ་ནི་སྐད་ཐོག་དེ་ལ་ང་ཚོ་ཚོགས་ཆུང་བཙུགས་ཆོག་གི་ཆོག་མཆན་སྤྲད་རེད། ད་ཚོགས་ཆུང་དངོས་སུ་བཙུགས་ཡ་དེ་2013་ལོ་ལ་བཙུགས་པ་རེད། དེ་བྱས་ནས་ད་ད་ལྟ་བར་དུ་བཙལ་ན་ལོ་ཡ་ཞེ་དྲག་འགྲོ་ཡོད་མ་རེད། ཚོགས་ཆུང་ཆུང་ཆུང་རང་རེད། ད་སྤྱིར་བཏང་ས་གནས་རང་ལ་ཡོད་ལ་མི་40་ཞལ་གྲངས་གཅིག་འདུག་སྟེ་ད་སོ་སོ་ཡང་ང་ཚོ་གི་མི་མང་ཚོགས་པ་གི་སྒྲིག་གཞི་གཞིར་བཞག་བྱས་ནས་ནི་ཁོ་དཔྱ་ཁྲལ་ལག་དེབ་གི་དངུལ་མ་སྤྲད་ཡིན་ན་ཨ་ནི་ཁོ་རང་རང་བཞིན་གྱི་ཚོགས་ཆུང་ནང་ལ་ཚུད་གི་མེད་སོང་ཙང་ཨ་ནི་ད་ལྟ་མི་45་འདྲ་བོ་ཅིག་ང་ཚོ་ཚོགས་ཆུང་ནང་ལ་ཚུད་གི་ཡོད་མ་རེད། ད་གཞན་པའི་ཆ་ཚང་ལོ་ད་རིང་འདི་ལ་ཨ་ནི་ཚོགས་ཆུང་ལ་ཚུད་ཀྱི་ཡོད་རེད། ཨ་ནི་ད་མི་གང་ཚང་ཚོགས་ཆུང་རང་གི་ད་མི་བྱས་ན་མི་30་37་ཅིག་འདུག་ད་37་ནང་ལོགས་ལ་ད་རེད་ད་རྣམ་པ་ཚོས་གཟིགས་བསྡད་རེད་ད། འོ་ཙམ་འདུག་རེད་ཟེར་བ་རེད། ད་བརྒྱ་ཆ་གི་བལ་ཡིན་ན་ཕལ་ཆེར་གི་བརྒྱ་ཆ་གི་70་འདྲ་བོ་ཅིག་ཕལ་ཆེར་ལས་ཤག་ཟེར་ན་མ་འགྲིག་ག་མི་འདུག་མི་གྲངས་ཀྱི་བབ་གི་བཤད་ན། འོ་དེ་འདྲ་རོ་ཅིག་རེད། ང་ཚོ་ཚོགས་ཆུང་ངོ་སྤྲོད་བྱས་ན་དེ་འདྲ་ཅིག་རེད། དེ་ནས་ད་ང་འདི་ཡིན་པའི་ཆ་ནས་ཡང་ག་རེ་ཟེར་དགོས་རེད་ད། སྤྱི་ཁང་གོ་སྒྲིག་ཚོགས་ཆུང་གི་ནང་ལོགས་ལ་ལས་ཀ་བྱེད་མཁན་ཡིན་པའི་ཆ་ནས་ཡང་ང་ད་རིང་འདི་ཡར་ལངས་བྱས་ནས་ཡང་ག་རེ་ཟེར་ན་སྤྱི་ཁང་སྐོར་ལ་ཡང་མ་ཅིག་སྐད་ཆ་དེ་ཙམ་ཅིག་བཤད་དགོས་ཀྱི་རེད། དེ་བྱས་ཏེ་ད་ད་རེས་ཀྱི་ལས་རིམ་གྱི་ཐོག་མ་དེ་ལ་ད་ལྟ་ང་ཚོ་ཚོགས་གཙོ་ལགས་ཀྱིས་ནི་ང་ཚོ་བོད་རིགས་མི་མང་གི་སྤྱི་ཁང་ཟེར་དེ་ག་འདྲ་བྱས་ནས་ཡོང་བ་རེད། དེ་ཡོང་སྟངས་ཀྱི་ཅིག་ལོ་རྒྱུས་སོགས་འདུག་བརྒྱུད་རིམ་འདྲ་བོ་ཅིག་དེ་ཙམ་ཅིག་ངོ་སྤྲོད་བྱེད་ཀྱི་རེད། དེ་གི་རྗེས་ལ་ནི་ང་ཚོ་ཚོགས་ཆུང་ཕུན་ཚོགས་ལགས་ཀྱིས་ནི་ད་ལྟ་གི་ང་ཚོ་ཡོད་བསྡད་ཀྱི་སྤྱི་ཁང་དེ་ས་གནས་ག་པར་ཡོད་མེད་དང་ཁང་པ་གི་ཆེ་ཆུང་ཨ་ནི་ཁང་པ་གི་ནི་ཁོ་གོང་ཚད་འོ་དེ་ཚོ་ཆ་ཚང་གསལ་བཤད་ཅིག་གནང་གི་རེད། ཨ་ནི་དེ་གི་རྗེས་ལ་ནི་ད་ལྟ་ང་ཚོ་ད་འཐུས་མི་ཁོ་ཚོ་རྣམ་པ་གསུམ་རེ་གསུམ་ཆ་གི་ངོས་ནས་ཡང་དེ་ལ་ཅིག་ག་ས་སྣོན་པ་རྒྱག་དགོས་ཡ་དང་ཁ་གསབ་བྱེད་དགོས་ཡ་དེ་འདྲ་ནས་དེ་འདྲ་བྱེད་ཀྱི་རེད། ད་སྤྱི་ཁང་གི་སྒང་ལ་ང་ཚོ་ལ་ཞེ་པོ་ཞེ་པོ་ཕལ་ཆེར་དྲི་བ་ཡོད་འདུག་མི་ཤེས་ཏེ། ད་ད་རེས་ཀྱི་དེ་སྤྱིར་བཏང་གི་བཤད་ན་ས་གནས་ག་པར་འགྲོ་ཡ་ན་ཡང་ཚོགས་གཙོ་ཚོགས་གཞོན་གྱི་དང་པོ་ནས་ད་སྤྱི་ཁང་རང་གི་ཆ་ལ་མ་ཤེས་སྐད་ཆ་མ་དྲིས་ལབ་དགོས་རེད། ད་ད་རེས་ང་ཚོ་ས་གནས་ལ་སྤྱི་ཁང་སྒང་ལ་སྤྱིར་བཏང་གི་སྐད་ཆ་ག་ཚོད་ཅིག་འཕྲད་མིན་མི་ཤེས། ཕལ་ཆེར་ཉུང་ཉུང་ཡིན་གྱི་རེད་བསམ་གྱི་འདུག་ཡིན་ན་ཡང་མི་མང་ཚོགས་པ་གི་ལས་དོན་བྱེད་ཕྱོགས་ཡིན་ན་རེད། དེ་གི་སྒང་ལ་ག་རེ་ཅིག་བསམ་ཚུལ་ཡོད་པ་ཡིན་ན་ཡང་ད་རེས་ད་ང་ཚོ་འདི་འདྲ་དངོས་གནས་ས་གནས་ལ་ཚོགས་གཙོ་ཚོགས་གཞོན་ཕེབས་མྱོང་ཡོད་མ་རེད་ཟེར་ན་འགྲིག་གི་རེད། ད་ད་རེས་རྗེས་ནས་འདི་འདྲ་མང་པོ་ཅིག་ཕེབས་ན་ང་ཚོ་ལ་མཚོན་ཡིན་ན་ཅིག་དགའ་དགོས་འདྲ་བོ་ཅིག་རེད། ད་དགའ་དགོས་འདྲ་བོ་ཅིག་རེད། ད་རེས་ཅིག་ཡོང་དགོས་ཟེར་ནས་ཚང་མ་ཅིག་ཞོགས་པ་སྔ་སང་ལ་ད་ཡོང་དགོས་རེད་ཟེར་ནས་རྦད་དེ་ཅིག་འདི་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། ད་དེ་རྗེས་ནས་ང་ཚོའི་ངོས་ནས་ཡང་མི་མང་ཚོགས་པ་ལ་གི་ལས་དོན་བྱེད་ཕྱོགས་དང་ཅིག་ག་རེ་ཚ་ནས་ཡིན་ན་དྲི་བ་ཡོད་ན་དོགས་པ་ཡོད་ན་ཨ་ནི་ད་རེས་དགོས་ཡ་ཡིན་ན་ཨ་ནི་ག་རེ་ཡོད་ན་མ་གསང་མ་སྦས་ནས་ག་རེ་ཡོད་དེ་མི་མང་ལ་གསལ་བཤད་ཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཚོགས་གཙོ་ལགས་འདུག་ལགས་སོ། དེ་བཞིན་ཚོགས་ཆུང་གི་འཐུས་མི་མཆོག་རྡོ་རྗེ་ལགས་གཙོས་པའི་ནི་དེ་གཞོན་ལྷན་རྣམ་པ་དང་མི་མང་རྣམ་པ་ཚང་མ་ལ་ཐོག་མ་ནས་སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་རྣམ་པ་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ངས་དེ་མང་པོ་ཞིག་ཞུ་གི་མེད། ངས་བཤད་ཡས་དེ་སྤྱི་བཏང་འདྲ་པོ་ཞིག་རེད། ད་དེ་ད་ཅི་ངེད་ལ་ དེ་ཆོས་རྡོ་རྗེ་ལགས་གསུངས་གནང་སོང་། ངས་དེ་བྱུང་རིམ་སྐོར་དེ་བཤད་དགོས་རེད། ད་དེ་དམིགས་བསལ་མ་ཞེ་དྲག་མ་ཞུ་ཡས་ད་ཡོད་མ་རེད། དེ་མ་དུས་དུས་ཞུས། ད་རྗེས་ལ་གལ་ཆེ་དེ་ད་ལྟ་ཚོགས་གཞོན་ཕུན་ཚོགས་ལགས་ཀྱིས་ཁང་པའི་སྐོར་དེ་འགྲེལ་བཤད་གནང་གི་རེད་བ། དེ་སྐབས་སུ་ཡག་པོ་གསན་རོགས་གནང་། དེ་དུས་ཡང་ཅིག་དྲི་བ། ཁང་པ་དེ་བཤད་རྒྱ་འབྲེལ་བ་ཡོད་པའི་དྲི་བ་དེ་འདྲ་མང་པོ་ཅིག་ཤེས་ན་ཡོད་སྲིད་ཀྱི་རེད་བ། དེ་སྐབས་སུ་བཏང་ན་ད་ཅི་དེ་ཆོས་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་དེ་ས་ཐག་རིང་པོ་ཞིག་ནས་ད་འདུག་སེ་མར་བཅར་བ་རེད། རྣམ་པ་ཚོ་གིས་དེ་ང་ཚོ་ཡང་སེ་ཡང་སེ་ནི་བྱས་ད་དུས་ཚོད་དེ་འདྲ་ཁག་པོ་རེད་བ། བྱས་ཙང་གཙོ་བོ་གཙོ་བོ་དེ་ཁང་པའི་སྐོར་ལ་དྲི་བ་དང་ད་དེ་དགོངས་ཚུལ་ཡོད་ན་གསུངས་ན། དེ་ག་དེ་ཡང་གཅིག་གི་སྤྱི་བཏང་ང་ཚོ་མི་མང་སྒྲིག་འཛུགས་སྐོར་ལ་ཡང་དེ་དྲི་བ་བཀའ་འདྲི་གནང་དགོས་དེ་འདྲ་གནང་གནང་བ་ཡིན་ན་དེ་ནས་ང་ཚོ་སླེབས་པའི་ཞོར་ཡིན་པ་སོང་ཙང་འདུག་སེ་མར་ནི་ལན་ཕུལ་ཡས་ཅིག་དེ་འདྲ་ཞིག་གནང་ན་བསམ་སོང་། ད་དེ་དུས་ཚོད་ཆ་ནས་ཞུས་པ་ན་ངས་བཤད་ཡས་དེ་ཞེ་དྲག་དགོས་ཀྱི་མ་རེད། དེ་རྗེས་ལ་ཕུན་ཚོགས་ལགས་ཀྱིས་ད་དེ་ཁང་པའི་སྐོར་འགྲེལ་བཤད་གནང་། ཕལ་ཆེར་སྐར་མ་45་ནང་ང་ཚོ་ཚར་བར་རེ་བ་ཞུ་གི་ཡོད། དེ་རྗེས་ལ་ང་ཚོ་དྲི་བ་དྲིས་ལན་འདུག་སེ་གནང་བཞག་ན། ཡང་དེ་གི་རྣམ་པ་ཚོས་དགོངས་ཚུལ་དེ་འདྲ་ན་དེ་གསུངས་པ་ཡིན་ན། དེ་དུས་ཚོད་འདུག་བྱས་པ་ན་ཕལ་ཆེར་ཡག་ཡོད་བསམ་གྱི་འདུག་ང་ཚོ་མང་པོ་ཞིག་བཤད་བསྡད་པ་ན་དམིགས་བསལ་དེ་འདྲ་བཤད་ས་ཡོད་མ་རེད། རྣམ་པ་ཚོ་གི་དགོངས་ཚུལ་དང་དྲི་བ་དྲིས་ལན་དེ་འདྲ་འདི་བྱས་པ་ན་དེ་དོན་དག་ཆེ་ཡོང་གི་རེད་བསམ་གྱི་འདུག་ད་དེ་ཁང་པའི་བྱུང་རིམ་སྐོར་དུ་ཞུས་པ་ཡིན་ན། ད་དེ་ང་ཚོ་སུད་སི་ནང་ལ་བོད་མི་དེ་ཆགས་བྱས་1960་ནས་ཇེ་ད་དུ་ཆགས་ཡོད་རེད་བ། ད་ད་ལྟའི་ཆ་ཞུས་པ་ཡིན་ན་བོད་མི་7500་དེ་འདྲ་གསུང་གི་འདུག་བ། དེ་འདྲ་ཡོད་རེད། ད་དེ་སྤྱིལ་ཁང་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་དེ་ཚང་མས་ད་ལྟ་སྤྱི་མོས་འདྲ་བོ་རེད་ཞུས་པ་ནས་ཕལ་ཆེར་འགྲིག་མ་འགྲིག་ཡོད་མ་རེད། ད་དེ་འདྲའི་གི་ཐོག་ནས་ད་ལྟ་བར་དུ་འབད་བརྩོན་མང་པོ་གནང་ཡོད། ད་ལྟ་མི་རབས་རྒན་པ་ཚོ་གིས་འབད་བརྩོན་མང་པོ་གནང་ཡོད་དེ། ད་ད་ལྟ་བར་དུ་ང་ཚོ་དེ་སྤྱིལ་ཁང་སྒྲུབ་ཐུབ་མེད་པ་དེ་ཚང་མས་མཁྱེན་མཁྱེན་པ་རེད། ད་དེའི་སྐོར་ལ་ཕྱག་ལས་ད་རྒན་པ་ཚོ་གིས་མང་པོ་གནང་ཡོད་དེ། ད་ད་ལྟ་བར་དུ་བྱུང་ཡོད་མ་རེད། ད་དམིགས་བསལ་གྱི་འཐུས་མི་སྐབས་16་པའི་སྐབས་སུ་དེའི་སྐོར་ལ་དམིགས་བསལ་གྱི་ཕྱག་ལས་མང་པོ་གནང་ཤག་གནང་བ་གང་ལ་ཨ་ནི་དེ་གྲོས་ཚོགས་ནང་ལ་ཐག་གཅོད་བཞག་ན། དེའི་སྐབས་སུ་བོད་ཀྱི་སྤྱིལ་ཁང་ཐོག་ནས་ཕྱག་ལས་གདུང་འབོད་གནང་གི་མདུན་ལ་ཡང་གོམ་པ་སྟོན་སྤེལ་གནང་གི་ཡིན་ཟེར་བྱས་རྗེས་གྲོས་ཆོད་བཞག་ན། དེའི་སྒང་དེ་མ་དངུལ་ཅིག་བཙུགས་གནང་འདུག་མ་དངུལ་བཙུགས་བྱས་ད་ལྟ་དངུལ་ག་ལ་གང་ཡག་པོ་ཡོད་རེད། མ་དངུལ་དེ་ང་ཚོ་བཙུགས་རྩིས་བྱེད་དུས་མ་དངུལ་ག་ལ་འབུམ་གཉིས་འདུག་དེ་བྱས་ལ་ང་ཚོའི་སྐབས་སུ་དེ་ད་ལྟ་དེ་དམིགས་བསལ་ཚོགས་གཞོན་ལགས་དང་ད་ལྟ་དེ་ང་རང་རྩིས་པ་ཁ་པོ་ཆུ་ལགས་ཀྱིས་འདུག་འབད་བརྩོན་གནང་བྱས། ཕྱི་རྒྱལ་སྦྱིན་བདག་ཅིག་གིས་ང་ཚོ་དེ་འབུམ་གཅིག་ཅིག་གནང་ཡོད་རེད། ད་དེའི་རྗེས་ལ་ཕུན་ཚོགས་ལགས་ཀྱིས་འདུག་འགྲེལ་བཤད་བྱེད་དུས་རྩིས་ཁྲའི་ནང་མར་ཐོན་ཡོང་གི་རེད་བ། ད་ལྟ་དངུལ་གྱི་གནས་སྟངས་ཐོག་ནས་མར་ཐོན་ཡོང་གི་རེད། དེའི་སྐབས་སུ་མར་ཞིབ་ཕྲ་མར་རྣམ་པ་ཚོས་མཁྱེན་གྱི་རེད་ཞུ་ཡས་ཡིན། ད་དེ་སྐབས་16་སྐབས་སུ་དེ་འདྲ་ལས་ཀ་ཕྱག་ལས་དེ་དཔེ་ཆེན་པོ་ཞིག་གནང་ཤག་ད་དེ་གི་ང་ཚོའི་གནང་ཡས་དེ་ཡང་དེ་ད་ལྟའི་ང་ཚོ་སྐབས་17་པའི་སྐབས་སུ་ཞེ་པོ་དེ་རིག་པ་འདྲ་བོ་གསར་བ་བཏོན་བྱས་ཞེ་པོ་བརྩམས་པ་དེ་འདྲ་ག་མ་རེད། ཁ་སང་སྔོན་མ་ནས་ད་དེ་16་མི་རབས་རྒན་པ་ཚོ་གི་རེད། དམིགས་བསལ་གྱི་ད་ལྟ་16་སྐབས་16་པའི་སྐབས་ཀྱི་ཕྱག་ལས་གནང་བ་བྱུང་བ་དེ་མ་ང་ཚོ་དེ་རྒྱུགས་སྐྱོང་གི་ཡོད་རེད། དེ་འདྲའི་གི་ཐོག་ནས། དེ་འདྲའི་གི་ཐོག་ནས་ད་དེ་ང་ཚོ་དེ་ང་ཚོའི་སྐབས་སུ་ད་ལྟ་བར་དུ་དམིགས་བསལ་ཕྱག་ལས་ད་ཆེ་ཙམ་གནང་ཐུབ་ཡོད་མ་རེད། ག་རེ་ཟེར་བ་ན། ན་ནིང་སྤྱི་ཟླ་3་པའི་ནང་ང་ཚོ་དེ་འཐུས་མི་ཡང་གསར་པ་དུ་བསྐོ་བཞག་གནང་བ་རེད། ད་ག་ད་དེ་འདེམས་ཐོན་གནང་བ་རེད། དེའི་རྗེས་ལ་དེ་ཕྱག་ལས་ཀྱི་ང་ཚོ་གསར་པ་ཡིན་པ་སོང་ཙང་དེ་ཕྱག་ལས་མང་པོ་ཅིག་གསར་པ་འགོ་བཙུགས་དུས་དེ་ཁག་པོ་འདུག་བ། དེ་འདྲའི་གི་ཐོག་ནས་དེ་སྐུ་མདུན་ཆིབས་བསྒྱུར་དང་དེ་འདྲའི་ཐོག་ནས་ང་ཚོ་དེ་ལས་ཀ་དེའི་སྐོར་ལ་ལས་ཀ་དོ་དོ་ཤུགས་ཆེན་པོ་ཅིག་གནང་ཡ་བྱུང་ཡོད་མ་རེད། ད་དེ་ནས་ཟླ་བ་གཉིས་སྔོན་ནས་རྒྱུན་ལས་ནང་ལ་བཀའ་མོལ་བྱུང་སོང་། འཐུས་མི་ཚོགས་འདུ་ནང་བཀའ་མོལ་བྱུང་བྱས། ད་སྤྱི་ཁང་ལས་གཞི་འདི་ང་ཚོ་དེ་ཚོགས་ཆུང་ཞིག་བཙུགས་ན། ཚོགས་ཆུང་དེའི་ཐོག་ནས་ཕ་གིའི་ལས་ཀ་བྱས་པ་ཡིན་ན། ལས་ཀ་དེ་ཚོ་ཚགས་ཚུད་པ་དང་། གོ་རིམ་འགྲིག་པ་དེ་འདྲ་ཡོང་ས་རེད། ཕ་གིའི་རྒྱུན་ལས་ནང་བཀའ་མོལ་བྱུང་སོང་། ཚོགས་གཙོ་རྣམ་པ་དེ། དེ་འཐུས་མི་རྣམ་པ་ཚོ་གིས་དེ་རང་གསུངས་སོང་། དེ་བྱས་བྱས་ད་ང་ཚོ་དེ་ཚོགས་ཆུང་ཞིག་བཙུགས་གནང་བ་རེད། ཚོགས་ཆུང་བཙུགས་གནང་བྱས་ད་དེ་ཚོགས་ཆུང་ད་ཅི་ངོ་སྤྲོད་དེ་ཇོ་བོ་རྡོ་རྗེ་ལགས་གནང་སོང་། དེ་རང་བྱས། དེའི་སྒང་ནས་ད་ཚོགས་ཆུང་སྒང་ནས་ཚོགས་ཆུང་ནང་ལ་ང་ཚོ་དེ་བཀའ་མོལ་ཞུ་དུས་ད་བཀའ་མོལ་ག་རེ་གླེང་འདུག་ཞུས་པ་ཡིན་ན། ད་ད་ལྟའི་གནས་སྐབས་ལ་གལ་ཆེ་ཤོས་ག་རེ་ཆགས་འདུག་ཟེར་ན། མི་མང་ནང་ལ་སྤྱི་ཁང་སྐོར་ཅིག་ཡོད་རེད་བ། དེ་གསལ་བཤད་ཡག་པོ་ཞིག་དགོས་ཀྱི་འདུག་དེ་སྐབས་རེ་འདུག་བ། ཡང་ཅིག་གི་དོགས་འདྲི་ཡོད་བསྡད་པ་དང་སྐབས་རེ་ཡང་དེ་དགོངས་ཚུལ་ཏོག་ཙམ་མ་འདྲ་བ་དེ་འདྲ་ཡོང་བསྡད་ཀྱི་འདུག་བྱས་ཙང་སྤྱི་ཁང་སྐོར་དེ་ མི་མང་གསལ་བཤད་ཡག་པོ་ཅིག་དང་། ཨ་ནི་ཅིག་མི་མང་གིས་དེའི་སྐོར་ལ་དོགས་འདྲི་ཡར་ལེན་རེད། ཨ་ནི་བས་དགོངས་ཚུལ་དེ་འདྲ་རེད་ཟེར་ནས་ཡོང་བསྡད་འདུག་བ། དེ་ཚོ་ཡར་ལེན་བྱས་ནས་དེ་འདྲས་ཅིག་ཕ་གིའི་དང་པོ་ལས་ཀ་འདུག་འགྲོ་དགོས་ཀྱི་འདུག་ད་དེ་བྱས་བྱས་ང་ཚོ་དེ་ཚོགས་ཆུང་ད་དེ་འདྲ་མ་འདྲ་ཆགས་པ་རེད། ད་དེ་རིང་དེ་ཕལ་ཆེར་ད་ཚོགས་ཆུང་20་ཐམ་པ་དེ་བ་ཆགས་ཀྱི་ཡོད་པ་ད་ངས་ཏག་ཏག་ཞུ་ཐུབ་མི་འདུག་ད་དེ་དུས་ཚོགས་ཆུང་ལྔ་ཙམ་དེ་ཡར་བཅར་དགོས་ཀྱི་རེད། ད་དེ་སང་ཉིན་ང་ཚོ་སང་ཉིན་དཔེ་མཚོན་འདྲ་བོ་ཞུས་པ་ན་སང་ཉིན་ང་ཚོ་དེ་ཚོགས་ཆུང་གཉིས་ལ་བཅར་དགོས་ཀྱི་ཡོད། ཞོགས་ཀས་གཅིག་བྱས། ཉིན་གུང་རྒྱབ་ལ་ཚོགས་ཆུང་གཅིག་བྱས་བྱས། ད་ཕ་གིའི་གསལ་བཤད་རྒྱག་པའི་གི་ད་དེ་ལས་རིམ་འདི་ཕ་གིའི་མཇུག་སྒྲིལ་འགྲོ་གི་འདུག་དེ་ཚར་སོང་ན། ད་དེ་ཚར་བ་ཞུ་ནས་མི་འདུག་ད་དེ་ང་ཚོ་དེ་དུས་ཚོད་བཀོད་ནས་དེ་ཐུག་བསྡད་ཀྱི་འདུག་གང་ལྟར་ཅིག་མགྱོགས་པོ་ཅིག་ད་ང་ཚོ་དེ་ཚོགས་ཆུང་ཁག་གིས་གསལ་བཤད་རྒྱག་པ་བྱས། དེའི་སྐབས་སུ་ཕ་གིའི་དོགས་འདྲི་སླེབས་པ་དང་དགོངས་ཚུལ་གནང་བ་སོ་སོ་ཡར་ཚུར་སྤུངས་བྱས། ད་ཕྱོགས་བསྡོམས་ཤིག་རྒྱག་དགོས་ཀྱི་རེད། ཕྱོགས་བསྡོམས་རྒྱབ་བྱས། བསྐྱར་ཞིབ་ཞུས་ཏེ་ཕྱོགས་བསྡོམས་ཤིག་རྒྱབ་བྱས། ད་དོན་ལ་གོམ་པ་ག་རེ་སྤོས་ཀྱི་ཡོད་མེད་ཟེར་བ་དེ་ང་ཚོ་ཐག་གཅོད་ཞིག་གནང་དགོས་ཀྱི་འདུག་ད་དེ་ང་ཚོ་དེ་མགྱོགས་པོ་ཅིག་གནང་ཡ་ཡིན་ཞུ་ཡ་ཡིན། དེའི་ཐོག་ནས་རྣམ་པ་ཚོ་དེ་རྗེས་མ་ནས་ང་ཚོ་དེ་ད་དེ་རྗེས་མ་ཕྱག་ལས་གནང་དུས་མི་མང་ངོས་ནས་ག་རེ་གནང་དགོས་ཀྱི་ཡོད་མེད། ཚོགས་པ་སྐྱིད་སྡུག་ཁག་ནས་ག་རེ་གནང་དགོས་ཀྱི་ཡོད་མེད། ཚོགས་ཆུང་ཁག་ནས་ག་རེ་གནང་དགོས་ཀྱི་ཡོད་མེད། དེ་ཚོ་མང་ང་ཚོ་གསལ་བསྒྲགས་ཡོང་གི་རེད། དེའི་ཐོག་ནས་རྣམ་པ་ཚོ་གིས་ང་ཚོས་རེ་བ་ཞུ་གི་ཡོད། རྣམ་པ་ཚོ་གིས་དེ་རྒྱབ་སྐྱོར་གནང་གནང་ཞུ་གི་ཡིན། དེ་བྱས་ད་དེ་དེ་བྱས་དེ་དེ་རིང་དེ་ང་ཚོ་འཛོམས་ཡས་དེ་གཙོ་བོ་དེ་ད་ཁང་པའི་སྐོར་གསལ་བཤད་རྒྱག་ཡས་དེ་རེད། དེ་གི་གོ་སྐབས་བརྒྱུད་གནང་བྱས་རྣམ་པ་ཚོ་གིས་དེ་དོགས་འདྲི་ག་རེ་ཡིན་ནའི་གནང་རོགས་གནང་། དེ་དེ་རིང་དེ་ང་ཚོ་དེ་བཀའ་མོལ་ཚང་མ་མཉམ་དུ་སྤུངས་ཡོང་ན་ང་ཚོ་དེ་རྗེས་མ་ཕྱག་ལས་གནང་རྒྱུ་དེ་ཡག་ཡོང་གི་རེད་བ། རྣམ་པ་ཚོ་གི་དོགས་འདྲི་ཡིན་ནའི་རེད། ད་ཅི་ངེད་ལ་དགོངས་ཚུལ་ནི་རྣམ་པ་ཚོ་མང་ཡོད། ད་དེ་དེ་རྒྱབ་སྐྱོར་གནང་གི་ཡོད་སོང་ཙང་དེ་འདྲ་ཡིན་ན་ནི་དེ་རྣམ་པ་ཚོ་གི་ད་དགོངས་ཚུལ་གསུངས་པ་ཡིན་ན། ད་དེ་རྣམ་པ་ཚོ་ག་ག་མ་གསུངས་འདུག་ཞུ་ཞུ་བ་ན་ང་ཚོ་དེ་རྒྱབ་སྐྱོར་རེད་ཞུ་ཐུབ་མ་རེད། དེ་བཀའ་མོལ་མ་གནང་ན་ང་ཚོ་དེ་བྱེད་ཐུབ་མ་རེད། དེ་གི་རྣམ་པ་ཚོ་གི་རྒྱབ་སྐྱོར་ཡིན་ན་ཡིན། མེད་ན་མེད་ཟེར་ནས་གསལ་པོ་གསུངས་པ་ན་ང་ཚོ་དེ་ལས་ཀ་ཕྱག་ལས་གནང་དུས་ཁྱད་པར་ཡོད་རེད་ཞུ་ཡ་ཡིན། དེ་བྱས་ཨ་ནི་ད་ངས་ཞུ་ཡ་དེ་གམ་སྲིད་ད་མང་པོ་ཞིག་ད་ངས་ཞུ་ཡ་དེ་ག་ཡོད་མ་རེད། ད་ནམ་རྒྱུན་དེ་ཚོགས་ཆུང་ཁག་ལ་བཅར་དུས་ད་ཞུ་ཡ་གཅིག་པ་འདྲ་བོ་དེ་རེད། རྣམ་པ་ཚོས་དེ་ཡུ་ཊུབ་དང་དེ་འདྲའི་ནང་གཟིགས་ཡོད་ན་ནི་གཅིག་པ་དེ་རེད། ད་དེ་གི་ད་དེ་རྣམ་པ་ཚོ་གི་དེ་ཚོགས་ཆུང་ནང་ང་ཚོ་ད་ལྟ་སྤྱི་ཁང་གྲ་སྒྲིག་ཚོགས་ཆུང་གི་ཚོགས་ཆུང་དེ་ལ་དུས་ཚོད་གནང་བྱས་དེ་འདྲའི་བཀའ་མོལ་གནང་ཡས་ཀྱི་དུས་ཚོད་གནང་བ་ལ་ཐུགས་རྗེ་གནང་། དམིགས་བསལ་གྱི་ད་ཅི་ངས་དེ་ཞལ་ལག་ཞིག་གྲ་སྒྲིག་གནང་ཤག་ཨ་ནི་མོག་མོག་དེ་ཚོ་དཔེ་དེ་ཞེ་པོ་དེ་གའི་བྲོ་བ་དང་དེ་ཚོ་གང་ག་ཡག་པོ་ཞེ་དྲག་འདུག་རྣམ་པ་ཚོ་ཚང་མ་ཐུགས་རྗེ་གནང་། སྤྱིར་བཏང་དེ་གའི་དེ་ད་ལྟ་དེ་འཐུས་མི་གིས་གསུངས་གནང་སོང་། ཚོགས་ཆུང་གསར་པ་བྱས། མི་ཡང་མང་པོ་མེད་པ་བྱས། དེ་རྣམ་པ་ཚོ་དེ་གྲ་སྒྲིག་གནང་སྟངས་རེད། རྣམ་པ་ཚོ་དེ་འཛོམས་གནང་སྟངས་རེད། དེ་ཚོའི་ཐོག་ནས་ཞུས་པ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་ང་ཚོ་དེ་ཚོར་བ་ཡག་པོ་ཞེ་དྲག་བྱུང་སོང་། ད་ལྟ་དེ་ནང་ཁུལ་ང་དཔེ་འདྲ་ཡིན་ན་ད་དགའ་པོ་ཞེ་དྲག་མེད། ད་དེ་ནང་ཁུལ་གསུང་གི་འདུག་ཐབ་ཆུང་ཆུང་ལ་མེ་ཚ་བོ་སོང་བ་ཞིག་འདུག་ད་དེ་འདྲའི་འདྲ་པོ་ཞིག་ཆགས་ཀྱི་མེད་ན་བསམ་བསམ་འདྲ་པོ་ཞིག་ད་དེ་འདྲའི་སོ་སོའི་སེམས་པའི་ནང་སླེབས་སོང་། རྣམ་པ་ཚོ་ཚང་མ་ཐུགས་རྗེ་གནང་། རྗེས་ལ་ང་ཚོ་ཡང་དྲི་བ་དྲིས་ལན་སྐབས་སུ་ད་ཅིག་གི་དེ་ངས་ལན་ཕུལ་ཐུབ་ཡོད་དེ་འདྲ་ཡིན་པ་ན་ངས་ཨ་ནི་འདི་ག་ལན་ཕུལ་ཆོག་ཞུ་ཡ་ཡིན། ད་འདི་བར་དུ་དེ་གལ་ཆེ་ཤོས་ད་ཅི་ངས་ཞུ་ཞུས་རེད། ཚོགས་ཆུང་དེ་དང་ཚོགས་གཞོན་ཕུན་ཚོགས་ལགས་ནས་ཁང་པའི་སྐོར་དེ་མར་འགྲེལ་བཤད་གནང་གི་རེད་བ། དེའི་སྐབས་སུ་ཡག་པོ་གསན་རོགས་གནང་། དེ་སྐབས་སུ་ད་དེ་གནད་འགག་ཆེ་རུ་དེ་ཡོད་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཤག་ཨ་ནི་ང་རང་ཡང་དེར་སླེབས་ནས་ལོ་ཞེ་པོ་འགྲོ་གི་ཡོད། 46་ལ་ཁ་བཏགས་འགྲོ་འདུག་ཨ་ནི་དེ་འདྲ་ཡིན་ཙང་དེ་ཕྱི་ནང་ལ་ང་ཉི་མ་ཐེངས་དང་པོ་ཡོང་དུས་ཕྱི་ལོ་1985་ལ་ཉི་མ་གུང་སེང་ཞིག་ནས་ཡོང་དུས་འདྲ་བྱས་ཟེར། དེ་དུས་ཡོང་དུས་བོད་པ་གཅིག་ཡོད་མ་རེད་མ། ཨ་ནི་ས་གནས་ཆེ་དང་གསར་བ་དང་ཆུང་ཆུང་སྐོར་རྐང་པ་དྲུག་འདུག་དེ་ཚོ་དུས་སྐབས་ལ་ང་ཚོ་གི་སུད་སི་མི་མང་ཐོག་ནས་དེ་ག་ལབ་དགོས་རེད། ཚོགས་ཆུང་དེ་བཙུགས་ཡས་དེ་ཧ་ལས་པ་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ང་ཚོའི་གི་དམིགས་ཡུལ་ལྟེ་བ་དེ་རིག་གཞུང་སྐྱོབ་ཡས་རེད། སྐད་དེ་ཡི་གེ་ཨ་ནི་ཆོས། འོ་དེ་སྐྱོབ་ཡས་ལ་མ་འཛོམས་པ་ཡིན་ན་མཉམ་དུ། སོ་སོ་ཟུར་དུ་གཅིག་པུ་བསྡད་བསྡད་པ་ཡིན་ན་ཧ་ཅང་ཁག་པོ་རེད། དེ་འདྲ་ཡིན་ཙང་ཚོགས་ཆུང་ཆེ་ཆུང་ག་བ་ནས་ཁྱད་པར་ཡོད་མ་རེད། གཅིག་བཙུགས་པ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་བསམ་གི་འདུག་དེ་གཅིག་བྱས། ཨ་ནི་ང་ཚོའི་གི་ད་ལྟ་ཚོགས་གཙོ་ནོར་བུ་ལགས་དང་ང་གཉིས་ཀྱི་འགན་འཁྱེར་ནས་ད་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་རེད། ཨ་ནི་འདི་ནང་ནས་ས་གནས་ ཏི་ཆི་ནོ་གི་འཐུས་མི་ད་ལྟ་ཆོས་འཁོར་རྡོ་རྗེ་ལགས་སྐབས་16པ་སྐབས་ལ་འཐུས་མི་བྱས་ཚར་ཤག་དེ་བྱས་ཚར་དུས་སྒང་ལ་ང་ཚོའི་གི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ད་ང་ཚོ་གི་འགན་འཁྱེར་སྟངས་ལྟ་བ་ཡིན་ན་ཚོགས་ཆུང་ཆུང་ཆུང་ཞིག་རེད། འགན་ང་ཚོ་ཚོགས་གཙོ་ནོར་བུ་ལགས་དང་ང་གཉིས་འདྲ་འདྲ་འཁྱེར་གྱི་འདུག་ང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ལ་ལྗིད་ཁོག་ཆེན་པོ་དང་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་གཅིག་དེ་ནི་ང་ཚོའི་གི་རྩིས་ཐོ་ཐོག་ལ་རེད། གཉིས་ནི་སྒྲིག་གཞི་ཐོག་ལ་རེད། གསུམ་ནི་སྐབས་16པ་ཐག་གཅོད་བྱེད་རྒྱུ་དེ་མང་པོ་ཞིག་ང་ཚོ་མུ་མཐུད་ནས་འགྲོ་གི་ཡོད་ཙང་ཆ་ཚང་ཞིག་མཁྱེན་གྱི་འདུག་དེ་སོང་དུས་སྒང་ལ་ང་ཚོའི་གི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ནང་ལ་ཕྱག་ལས་ལས་ཀ་བྱེད་དུས་སྒང་ལ། ས་གནས་ཆུང་ཤོས་རེད་དེ། འགན་ཆེ་ཤོས་དེ་ཁོ་རང་སྒང་ལ་འཁྱེར་བསྡད་ཡོད་ཞུ་འདོད་བྱུང་སོང་། འདི་རྒྱུན་ལས་ཐོག་ནས་འགན་གཅིག་པོ་མ་རེད། ད་ལྟ་སྤྱི་ཁང་ཐོག་ནས་འགན་འཁྱེར་བ་ཡིན་ན་ཡང་ཧ་ཅང་ཆེན་པོ་འཁྱེར་གྱི་འདུག་ངས་ཀྱི་ཏོག་ཙམ་ཅིག་ག་ལབ་དགོས་རེད། ད་ག་ཅིག་ད་ལྟ་ངས་ཀྱི་ཚོགས་གཙོ་ནོར་བུ་ལགས་དང་ང་གཉིས་འདི་འདྲ་འདྲ་འཁྱེར་གྱི་འདུག་ལབ་དུས་སྒང་ད་ག་ཞུ་རྒྱུ་མེད། དེ་སོང་དུས་སྒང་ད་ལྟ་ང་ཚོ་ངས་མར་ས་གནས་ཏི་ཆི་ནས་མར་ལ་ཡོང་དུས་ཐག་རིང་པོ་ག་ཚོད་ཡོད་མེད་མཐོང་གི་འདུག་ཨ། དེ་སོང་དུས་སྒང་ལ་ཨ་ནི་ཁོ་རང་ནས་རྟག་པར་ཞལ་ཕེབས་ཀྱི་ཡོད་རེད། ཨ་ནི་ཕ་གི་ནང་ལ་འགན་ཆེན་པོ་ཞེ་པོ་འཁྱེར་གྱི་འདུག་དེ་སོང་དུས་སྒང་ལ་ང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ལ་ལྗིད་ཁོག་ཆེན་པོ་ཞེ་པོ་ཆགས་འདུག་དེ་ཞུ་འདོད་བྱུང་སོང་། དེ་སོང་དུས་སྒང་ལ་ཚོགས་ཆུང་འདི་ང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ལ་གལ་ཆེན་པོ་ག་ཚོད་ཡོད་མེད་དེ་ཞུས་ན་བསམ་བྱུང་། དེ་གཅིག་བྱས། ད་ངས་ད་ལྟ་དེ་སྤྱི་ཁང་དེ་སྒང་ལ་ངོ་སྤྲོད་སྒང་འགྲོ་གི་ཡིན། ད་སྤྱི་ཁང་དེ་ང་ཚོ་ད་ལོ་40ལྷག་འགྲོ་གི་ཡོད་རེད། སྤྱི་ཁང་སྐོར་ལ་སུད་སི་དང་ལིག་ཏེན་སི་ཊན་ཡིན་ན་ད་དེ་དུས་སྒང་ལ་ལིག་ཏེན་སི་ཊན་ཡོད་མ་རེད། སུད་སི་རང་ལ་སྤྱི་ཁང་ཅིག་སྐོར་ལ་འགོ་འདུག་ཟེར་ནས་འགོ་ཡོད་པའི་དེ་ས་སྔོན་མ་ནས་རེད། འདི་སྒང་ལ་ལམ་ཁ་ཅིག་དེ་གོམ་པ་རྒྱག་མ་ཐུབ་པ་དེ་འདྲའི་འདྲ་ཞིག་བསྡད་པ་རང་ད་ལྟ་དེ་ཆོས་འཁོར་རྡོ་རྗེ་དང་ཁོང་ཚོ་སྐབས་ལ་གོམ་པ་ཤུགས་ཆེ་ཤོས་དེ་ཁོང་ཚོ་རྒྱབ་ཐུབ་ཤག་དེ་རྒྱབ་ཐུབ་པ་བཀའ་དྲིན་གྱིས་ད་ལྟ་ང་ཚོ་འདི་སྒང་ལ་མུ་མཐུད་ནས་འགྲོ་ཡས་ཅིག་ཆགས་སོང་། དེ་འདྲ་ཡིན་དུས་སྒང་ལ་ང་ཚོའི་དེ་སྤྱི་ཁང་འདི་ད་དེ་ལམ་དུ་འགྲོ་ཡས་དེ་ལ་འཆར་གཞི་ཅིག་མངོན་སུམ་ཅིག་སྒང་ལ་མ་བཏོན་པ་ཡིན་ན་ལམ་ཁ་འགྲོ་འདོད་དཔེ་ཁག་པོ་རེད་ཤག་དེ་འདྲ་ཡིན་ཙང་ད་ལྟ་དེ་ང་ཚོ་སྤྱི་ཁང་འདི་འཆར་གཞི་ཅིག་མངོན་སུམ་ཅིག་སྒང་ལ་སོ་སོ་གི་ལག་པ་འཆང་ས་ཡོད་པ་ལྟ་ས་ཡོད་པ་ཅིག་སྒང་ལ་མ་བཏོན་པ་ཡིན་ན་འགྲོ་ཐུབ་མ། ད་ལྟ་འདི་སྟེ་ཚང་མ་འདྲ་མིན་ཐོག་ནས་ངས་བསྒྱུར་གྱི་ཡིན། ད་གི་རེད། ད་ལྟ་དེ་གཅིག་དེ་ནི་ང་ཚོའི་ཆེ་ཆུང་དང་དཔོན་ཆོས་ཅིག་བྱས། ཨ་ནི་དཔོན་ཆོས་འདི་ང་ཚོ་གི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་དཔོན་ཆོས་ཀྱི་ག་ལབ་དགོས་རེད། ལག་ཚོ་བསྡུས་པ་ཅིག་སྐྱོབ་ཐུབ་པ་ཅིག་སྒང་ལ་འཆར་གཞི་བཏོན་པ་ཡིན། ཨ་ནི་དང་པོ་དེ་ལ་སྤྱི་ཁང་ནི་ང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་འདི་ས་གནས་གཅིག་ལ་མེད་དུས་སྒང་ལ་འགྲོ་ཕྱོགས་བདེ་པོ་ཅིག་ཅིག་ལ་བལྟ་བ་ཡིན། ཨ་ནི་ཆེ་ཆུང་དེ་ཡང་ང་ཚོ་མཚུངས་པ་བྱས། ཨ་ནི་བེད་སྤྱོད་ཅིག་ང་ཚོ་གང་མང་མང་ཅིག་བཏང་ཐུབ་ཅིག་གམ། དེ་ཚོ་གསུམ་སྒང་ལ་དཔེ་བཞག་བྱས་འོ་དེ་འདྲ་བཙལ་བ་ཡིན། དེ་ཟེར་དུས་སྒང་ལ་ད་ལྟ་ང་ཚོ་གི་སྤྱི་ཁང་དེ་Gemeinde Municipal ལ་ཡོད་པ། དེ་ད་ལྟ་དེ་ལ་དུ་ལི་ཀེན་ཟེར། དུ་ལི་ཀེན་ལས་དེ་ཨོལ་ཊན་ནས་ཀི་ལོ་མི་ཊར་2རེད། ད་ལྟ་ཨོལ་ཊན་འདི་ང་ཚོའི་གི་སུད་སི་གང་སར་བརྩིས་པ་ཡིན་ན་ཁོ་དཀྱིལ་འདྲ་པོ་ཆགས་ཀྱི་འདུག་འདི་བན་དང་ཛུ་རིག་གི་བར་དུ་ལ་དཀྱིལ་འདྲ་ཆགས་ཀྱི་འདུག་ཨ་ནི་བྷ་སེལ་དང་ལུ་ཚན་དེ་གི་དཀྱིལ་ན། འོ་དེ་སུད་སི་སྒང་ལ་རྒྱལ་ས་ཆེ་ཆུང་ཆེན་པོ་ཚང་མའི་གི་འགྲོ་ཕྱོགས་བདེ་པོ་ཞིག་སྒང་ལ་དཀྱིལ་ལ་བཙལ་བ་ཡིན། ད་ད་ལྟ་དེ་ཏིས་ཅིག་དཔེ་ཞིག་བཞག་ཡོད། ད་ལྟ་དེ་ཐིག་སྔོན་པོ་འཐེན་རྒྱུ་དེ་ཀི་ལོ་མི་ཊར་65རེད། དེ་ལྟ་དེ་འཁོར་ལོ་ཆེ་ཆུང་བྲིས་རྒྱུ་དེ་ང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་ཆུང་ཡོད་ས་དེ་ཚོ་ལ། ཨ་ནི་ཚོགས་ཆུང་གི་ཆེ་ཆུང་བར། ཚོགས་ཆུང་ཆེ་ཤོས་དེ་ད་ལྟ་དེ་ཛུ་རིག་རེད། མི་800ལྷག་ཙམ་ཡོད་རེད། ཨ་ནི་དེ་ཧོར་ཁེན་བྱས། ཝེ་ཌེན་ཧྥིལ་བྱས། ལུ་ཚན་བྱས། སོ་ལོ་ཏུན་བྱས། བན་བྱས། ཨར་གའུ་བྱས། བྷ་སིལ། འོ་དེ་འདྲ་ཞིག་ང་ཚོ་ཚོགས་ཆུང་ཚང་མ་དེ་འདྲ་ཁྱབ་བཞག་ཡོད་རེད། ཚོགས་ཆུང་འདི་ཁྱབ་དུས་སྒང་ལ་ད་ལྟ་ང་ཚོ་ཀི་ལོ་མི་ཊར་60ཙམ་ཅིག་གི་འཁོར་ལོ་བྲིས་དུས་སྒང་ལ་ཚོགས་ཆུང་10ཙམ་དེ་ཀི་ལོ་མི་ཊར་60། ཚོགས་གཙོ་ནོར་བུ་ལགས་ཀྱིས་གསུངས་པ་ནང་བཞིན་7500ལྷག་གསུང་གི་ཡོད་རེད། ད་ལྟ་ང་ཚོ་གི་འཐུས་མི་དང་ང་ཚོ་གི་ཚོགས་ཆུང་ནང་ཐེ་བའི་དེ་5211ཆགས་རེད། འདི་ངས་དེ་གོང་དུ་ཞུས་པ་ནང་བཞིན་ཀི་ལོ་མི་ཊར་60ནང་ལ་2700ཟེར་དུས་སྒང་ལ་14,000མ་ཟིན་དུ་ཆགས་རེད། ཁྲི་ནོ་རེད་བ། ཨ་ནི་ཆེ་ཤོས་དེ་ཛུ་རིག། ད་དེའི་ད་ལྟ་དེ་འགྲོ་ཕྱོགས་ཐོག་ལ་ང་ཚོ་ཁྱུག་ལྟ་དུས་གང་ངས་དཔེ་དེ་བཞག་པས། ད་ལྟ་དེ་མེ་འཁོར་ཐོག་ནས་རེད། མེ་འཁོར་ཐོག་འགྲོ་བ་ཡིན་ན་ས་གནས་བན་ནས་ཕེབས་པ་ཡིན་ན། ང་ཚོ་གི་སྤྱི་ཁང་གི་ཁང་པ་མདུན་དེ་ལ་ཁོ་ཚོ་མེ་འཁོར་གྱི་ཁ་ལ་ལམ་ཟེར་མའི་ཁང་པ་མདུན་ཁོ་རང་བར་དུ། བན་ནས་ཕེབས་པ་ཡིན་ན་སྐར་མ་37། ཁང་པ་མདུན་བར་དུ་ངས་ཁ་ཤས་ཞུ་གི་ཡོད་ཟེར་ན་ཁང་པ་མདུན་ཁོ་རང་ལ་བྷས་སི་ཊེ་ཤན་ཞིག་འདུག། གོམ་པ་རྒྱག་ན་མེ་ཊར་བརྒྱ་ཙམ། ཨ་ནི་བཟོས་ཏེ་གང་ལ་བན་ནས་ཕེབས་པ་ཡིན་ན་སྐར་མ་37་སླེབས་འདུག། སོ་ལོ་ཁུག་ནས་འདི་འདྲ་བྱས། ད་བེ་ལིན་ཚོགས་ནང་ནས་ཕེབས་པ་ཡིན་ན་ཆུ་ཚོད་2་དང་ཕྱེད་ཀ། ད་ཐག་རིང་ཤོས་དེ་བེ་ལིན་ཚོགས་ནང་ཁུར་ཇི་ནེ་ཝ། ཇི་ནེ་ཝ་བྱས་ཁུར་བྱས་བེ་ལིན་ཚོགས་ནང་། ད་འདི་ཐག་རིང་ཤོས་དེ། ང་ཚོ་སུད་སི་གང་ཙམ་ནས་ལྟ་བ་ཡིན་ན་ཐག་རིང་ཤོས་དེ་ཆུ་ཚོད་2་དང་ཕྱེད་ཀ་ནས་སོ་སོ་ཕེབས་པ་ཡིན་ན་ཕ་གི་སྤྱི་ཁང་ཁང་པ་མདུན་བར་སླེབས་ཚར་འདུག། ཨ་ནི་སྤྱི་ཁང་ཕ་གི་ཁང་པ་མདུན་དེ་ལ་དེ་ངས་གོང་དུ་ཞུས་པ་ནང་བཞིན་བྷས་སི་ཊེ་ཤན་ཞིག་ཡོད་རེད། བྷས་སི་ཊེ་ཤན་དེ་ནི་སྐར་མ་15་15་ལ་རེ་རེ་བྷས་རེ་འགྲོ་གི་འདུག། ད་ལྟ་བྷས་སི་ཊེ་ཤན་དེ་དེ་རེད། སྤྱི་ཁང་དེ་དེ་རེད། དེ་ནི་འདི་བར་དུ་མེ་ཊར་100་ཙམ་ཡོད་མ་རེད། ཁང་པ་མདུན་དེ་གཉིས་བར་ལ་ཁང་པ་གཅིག་མ་བྱུང་འདུག་ཨ། ཐག་ཉེ་པོ་རེད། འོ་དེ་སུ་དེ་སྒང་ལ་དགོང་དག་ཆུ་ཚོད་12་ཟིན་པ་སྐར་མ་5་ཙམ་བྷས་ལ་འགྲོ་འདུག་ཆུ་ཆེ་ཤོས་དེ། ད་ལྟ་ང་ཚོའི་གི་བྷས་སི་ཊེ་ཤན་དེ་འདི་རེད། ཨ་ནི་སྤྱི་ཁང་དེ་འདི་རྒྱབ་རེད། ཨ་ནི་ཕར་གོམ་པ་བརྒྱབ་ན་ཕྱི་ལ་རེད་པ། ད་ད་ལྟ་སྤྱི་ཁང་འདི་ད་ལྟ་ཆེ་ཆུང་འདི་ད་ལྟ་ས་ང་ཚོའི་ས་བཀྲ་བྲིས་བཞག་ཐིག་སེར་པོ་འདི་རེད། འོ་དེ་ས་དེ་ཆ་ཚང་འདི་བྱས། དེ་སྒང་ལ་ད་ལྟ་སྤྱི་ཁང་ལྟེ་བ་འདི་བྱས། ཨ་འདི་ལ་ཅ་ལག་བཞག་ས་ཤིང་ཁང་ཞིག་ཡོད་རེད། ཨ་ནི་ས་དེ་ཆེ་ཆུང་ཁོ་རང་ལྟ་བ་ཡིན་ན་སི་ཀོ་ཡར་མི་ཊར་3111། ཨ་ནི་ཁང་པ་ད་ལྟ་དེ་ལྟེ་བ་དེ་ནང་ལ་ལྟ་བ་ཡིན་ན་སི་ཀོ་ཡར་མི་ཊར་950་འདུག། ཐོག་བརྩེགས་གཉིས། ད་ང་ཚོ་དེ་ཚོ་དཔེ་དེ་བཞག་པ་ཡིན། ང་ཚོ་ནམ་རྒྱུན་བོད་པའི་ཁ་ལ་འོ་རེད། འཁྲུངས་སྐར་བཏང་ས་དང་མ་ཧཱ་གུ་རུ་འབུམ་ཚོགས་ས་དཔེ་དེ་བཞག་པ་ཡིན་ན་ང་ཚོ་ནམ་རྒྱུན་བསམ་བཏང་གི་ད་ལོ་ལྔ་མ་ཧཱ་གུ་རུ་འབུམ་ཚོགས་བཏང་བ་རེད། དེ་ལ་288་ཏིས་ཅིག་དཔེ་མཛོད་དུ་ཞིག། ད་ལྟ་ཁང་པ་ལྟེ་བ་དེ་ལ་སི་ཀོ་ཡར་མི་ཊར་950་ཐོག་བརྩེགས་གཉིས་ལ་བགོ་བཤའ་བརྒྱབ་ཤག། ཨ་ནི་དེ་ཕྱི་ལོགས་དེ་ལ་མོ་ཊ་བཞག་ས་34། འདི་ཏིས་ཆེ་བཟོས་བཞག་ཡོད། ད་རང་རེད། ཆེ་ཆུང་དུ་ད་རང་བྱས། ཁང་པ་ལྟེ་བ་དེ་འདི་བྱས། དེ་ཤིང་ཁང་ཞིག་བྱས། འདི་ལ་ཕྱི་ལོགས་ལ་མོ་ཊ་བཞག་ས་34། འདི་དེ་ཁང་པ་འདི་འདིའི་བདག་པོ་གཞན་དག་ཞིག་རེད། ད་འདི་ཡང་མཉམ་དུ་ཉོ་ཐུབ་པ་ཡིན་ན་ང་ཚོ་ས་དེ་ཆེན་པོ་ཞིག་ཆགས་ཀྱི་འདུག་ཨ་འདྲས། འདི་ད་ལྟ་བར་དུ་ལོ་གཅིག་རིང་ག་ལ་ང་ཚོ་ཁོས་ངག་ཐོག་ངག་ཐོག་ག་ལ་ཁོ་བཙོང་གི་ཡིན་བཙོང་གི་ཡིན་ཟེར་ནས་ད་བར་དུ་དེ་ནས་མ་བྱུང་མ་སོང་། ད་ལོ་གཅིག་ནང་ལ་ང་ཚོ་ཅིག་ཨུ་ཚུགས་རང་རྒྱག་བསྡད་ཅིག་ལ་ང་ད་ལྟ་ཁོས་ཡིག་ཐོག་སྒང་ལ་ཡོད་པ་ཡིན་ན་བཙོང་གི་ཡིན་ཟེར། དེ་ཚོ་དེ་སྒང་ལ་དེ་ཧ་ཅང་ས་དེ་ད་ག་ལ་བ་བེད་སྤྱོད་ཤུགས་ཆེན་པོ་ཞེ་པོ་ཆགས་སོང་། མ་འོངས་པ་ཡར་རྒྱས་བཏང་ཡག་འགྲོ་ན། ད་ད་ལྟ་ཁང་པ་ད་ལྟ་པར་འདི་ད་ལྟ་ཁང་པ་ལྟེ་བ་འདི་རེད། ད་ལྟ་ང་ཚོ་འདི་ནས་ཚུར་པར་དང་པོ་དེ་བསྡད་བྱས། པར་གཉིས་པ་དེ་བསྡད་བྱས། པར་གསུམ་པ་དེ་བསྡད་བྱས། པར་བཞི་པ་དེ་བསྡད་ཟིན་ད། འོ་པར་དང་པོ་དེ་ས་ནང་ག་དེ་བསྡད་བྱས། འདི་ནས་ཕར་བྱས། ད་ལྟ་འདི་ཁང་པ་དེ་ནང་ལ་སུད་སི་གི་ཟློས་གར་ཚོགས་པ་ཅིག་ཁང་གླ། ད་2021་ལ་ཁང་གླ་འདི་དུས་ཚོད་འདི་ཚར་འགྲོ་གི་འདུག། ཨ་ནི་ནང་འདི་ཆ་ཚང་2011་ལ་ཁོང་བཟོ་བཅོས་རྒྱག་ཤག། ཕྱི་འདི་ཐོག་དང་དེ་ཚོ་2017་ལ། ད་འདི་སྐོར་རྒྱག་འདུག་ཡོད། ད་ལྟ་འཛུལ་ས་ལྟེ་བ་དེ་འདི་ནས་རེད། ད་ངས་ཐོག་བརྩེགས་གཉིས་ཡོད་ལ་འདི་གི་ཐོག་ཤོས་དེ་འདི་རེད། ཐོག་ཤོས་དེ་ཆ་ཚང་ས་ཡོད་མེད་པ་བྱས། ཕྱེད་ཀ་ས་ཡོད་རེད། འདི་ཞིག་སྐོར་རྒྱག་འདུག་ཡོད། ད་འདི་ཤོད་ལ་མ་འགྲོ་ན་ཐོག་སོ་ཤོད་ལ། དེ་ནི་མར་འཛུལ་ན་འགྲིག་གི་འདུག། ད་གི་སྒོ་ཨ་མ་དེ་འཛུལ་ན་འགྲིག་འདུག། འདི་ཞིག་སྐོར་རྒྱག་འགྲོ་ན། ཨ་ནི་དེ་ནི་སྐོར་ར་ཞིག་ཐེབས་འགྲོ། ད་སྐོར་ར་ཆ་ཚང་ཐེབས་སོང་། ད་ད་ནི་ངས་ཤིང་ཁང་དེ་ལོགས་སུ་དེ་ལ་ཅ་ལག་བཞག་ས་མ་ཤེས་ན་ད་འདི་བེད་སྤྱོད་བཏང་ཡ་མི་འདུག། ཤིང་ཁང་རྙིང་པ་ཞིག་ལ་བཞག། ཤིང་ཁང་རྙིང་པ་དེ་ལ་ཅ་ལག་བཞག་ས་ཕལ་ཆེར་སི་ཀོ་ཡར་མི་ཊར་450་སོང་། ཨ་ནི་གཅིག་གི་དེ་མོ་ཊ་བཞག་ས་དེ་34། དེ་ནི་ཕར་བྱས་རྒྱབ་ལ་ཕར་ཤིང་ཁང་གཉིས་དེ། ད་ད་ལྟ་དེ་ངེད་ཀྱི་ས་ཆེ་ཆུང་ལ་དང་དེ་ཐིག་དམར་པོ་བཏང་རྒྱུ་ཞིག་པ་འོ་དེ་རེད། ནང་ད་ཁང་པ་ལྟེ་བ་དེ་སི་ཀོ་ཡར་མི་ཊར་610་བྱས། ཤིང་ཁང་དེ་ལ་སི་ཀོ་ཡར་མི་ཊར་500་ཞིག་འདུག་ཨ་ནི་ཕྱི་ལོགས་ལ་དེ་ས་ཆེ་ཆུང་ཆ་ཚང་དེ་ལ་སི་ཀོ་ཡར་མི་ཊར་3111། ཨ་ནི་ང་ཚོ་དེ་གོང་ཚད་དེ་ཞུ་དུས་སྒང་ལ་ས་དང་ཁང་པ་དང་ཚང་མ་མཉམ་དུ་ཐེབས་དགོས་ཀྱི་རེད། དེ་ཚོན་ཁྲ་སྣ་ཚོགས་ཡོད་རྒྱུ་དེ་ང་ཚོ་སུད་སི་ལ་དེ་ས་ཨེ་རི་ཡ་ལ་དཔག་པའི་ཐོག་ཚད་མང་ཉུང་རྒྱག་ཆོག་མ་ཆོག་དང་། ལས་ཤག་རྒྱག་ཆོག་མ་ཆོག་དང་ལས་ཁུངས་རྒྱག་ས་དང་འོ་དེ་སྣ་ཚོགས་ཡོད་རེད། དེ་ན་ང་ཚོའི་གི་ལྟ་ས་དེ་དེ་ཟིང་ཆ་དེ་G དང་V་3་ཟེར་བ། དེ་ཟེར་དུས་སྒང་ལ་འདི་རེད། ལས་ཁུངས་རྒྱག་ཆོག་པ་བྱས། V ཟེར་དུས་སྒང་ལ་ལས་ཤག་ཟེར་བ། དེ་ཟེར་དུས་སྒང་ལ་ང་ཚོ་དེ་ལས་ཤག་དང་ལས་ཁུངས་གཉིས་ཆ་རྒྱག་ཆོག་གི་འདུག་གསུམ་ལ་དེ་ཐོག་ཚད་གསུམ་རེད། ཐོག་ཚད་གསུམ་དེ་ལ་ང་ཚོ་གི་ས་གཡོག་དེ་བརྩི་གི་ཡོད་མ་རེད། ཨ་ནི་ཐོག་ཚད་བཞི་པ་དེ་བརྩི་གི་མ་རེད། དེ་སྒང་ལ་ཚང་མ་བསྡོམས་ནས་ཐོག་ཚད་ལྔ་བྱུང་འདུག་པ། དེ་ས་གཡོག་དེ་བྱས། ཐོག་ཚད་གསུམ་དེ་བྱས། ཨ་ནི་ཐོག་ཚད་བཞི་པ་དེ། ད་དེ་ད་ལྟ་ཁང་པ་ནང་གི་པར་དེ་ཡིན། ད་གིན་ས་ལང་ཀ་བདུན་དེ་ཡོད་པ། ད་བདུན་ནས་ཀྱི་ནང་ལྟར་ད་ལྟ་དེ་ཁོང་ཚོ་ཟློས་གར་ཚོགས་པ་དེ་བོད་ཐང་དེ་འདུག་ད་པར་དང་པོ་དེ་དེ་རེད། པར་གཉིས་པ་དེ་དེ་ནི་ཕ་ནི་ཚུར་ལྟར་འོང་འདུག་ད་གི་པར་དང་པོ་དེ་དེ་ནི་ཡར་ལྟར་རེད། ད་དེ་ནི་ཕར་ལྟར་འདུག་པར་གསུམ་པ་དེ་དང་ད་འདི་ད་ཚང་མ་ཐོག་ཚད་དང་པོ་དེ་རེད་ད། ད་ཡིན་ང་ཚོ་པར་ལྟ་ཡ། པར་དང་པོ་དེ་དེ་ནི་ཡར་ལྟ་བ་རེད། དེ་རེད། པར་གཉིས་པ་དེ་དེ་ནི་ཚུར་རྒྱབ་རྒྱུ་རེད། པར་གསུམ་པ་དེ་དེ་རེད། ད་དེ་ལ་ནི་དེ་གཅིག་ཚོད་ལྟ་འདྲ་ཞིག་བཏང་བཞག་ཡོད། དེ་ཤེས་སོང་། ཐོག་ཚད་དང་པོ་དེ་ལ་ཁང་པ་ཁོ་རང་གི་ཆེ་ཆུང་ལྟ་བ་ཡིན་ན་མི་ཊར་33་དང་ཕྱེད་ཀ་ལྷག་འདུག་ཨ་ནི་དེ་ཚུར་ལྟ་བ་ཡིན་ན་མི་ཊར་18་དང་སེན་ཊི་མི་ཊར་30། ད་གི་ཚོགས་ཁང་ཆེ་ཤོས་འདི་229་བྱས། གཉིས་པ་འདི་111་བྱས། ཨ་ནི་མདུན་ལ་ད་ལྟ་དེ་ཁོང་ཚོ་ཇ་དང་ཀོ་ཕི་འཐུང་ས་རེད་པ། འདི་བཟོས་བཞག་བྱས། དེ་ལ་སི་ཀོ་ཡར་མི་ཊར་70་བྱས། ཨ་ནི་འདི་ཚོ་ལས་ཁུངས་རེད། གཅིག་གཉིས་གསུམ་བཞི་ལྔ། ཨ་ནི་ཆེ་ཆུང་དེ་ག་བྱས། འཛུལ་ས་ལྟེ་བ་ཨ་མ་དེ་འདི་རེད། དུག་ལོག་བརྗེ་ས་དང་གསང་སྤྱོད་བྱས། གསུམ་དེ་ལ་གསང་སྤྱོད་གཉིས། དེ་ལ་གསང་སྤྱོད་གཉིས། དེ་ལ་གཅིག་བྱས། ཨ་ནི་སྒང་ཐོག་ཏུ་གསང་སྤྱོད་བདུན། འདི་ཚོ་དེ་ཚ་གློག་དང་གློག་ད་ཁང་པ་ལྟེ་བ་དེ་གི་རེད། ཐོག་ཚད་གཉིས་དེ། ད་ང་ཚོའི་གི་བེད་སྤྱོད་དེ་ག་འདྲ་ཡོང་མེད་ཟེར་ཏེ་དེ་དཔེ་འདྲ་ཞིག་བ། ད་བེད་སྤྱོད་ད་ལྟ་སྣ་བདག་པོ་དེ་བྱེད་དུས་སྒང་ལ་ཁོ་ཁྲིམས་ཐོག་ནས་ལས་ཀ་བྱས་ཞིག་མང་པོ་ཞིག་རེད། དེ་ལ་བརྒྱ་ཆ་2་དེ་ཆགས་ཐུབ་དེ་4800་འགྲོ་འདུག་ད་ལྟ་དེ་ཕ་གི་དེ་ནང་ལ་ཁོང་ཚོའི་གི་དེ་གི་ཁོང་ཚོ་ཇ་འཐུང་ས་དེ་ལ་སུ་དེ་མ་གཞི་ཐབ་ཚང་ངོ་ལ་མངོན་སུམ་ཅིག་ཞེ་དྲག་བེད་སྤྱོད་མི་འདུག་དེ་ཚོ་དེ་སྒང་ལ་ཕ་གི་ཐབ་ཚང་གཅིག་གང་ཡིན་མེད་ན་ཡར་རྒྱས་བཏང་དགོས་ཟེར་གི་རེད། དེ་ཚོ་དུས་སྒང་ལ་ཐོག་ན་50་བརྒྱབ་ཡིན། ཨ་ནི་ཚང་མ་བསྡོམས་ནི་ས་ཡ་2་དང་འབུམ་3་ལྷག་སོང་འདུག་ད་དེ་གོང་དུ་ཚོགས་གཙོ་ལགས་ཀྱིས་ཞུས་པ་ནང་བཞིན་རེད། སྐབས་16་པ་ད་ལྟ་དེ་ཆོས་འཁོར་རྡོ་རྗེ་ཁོང་ཚོ་སྔོན་མའི་དུས་ཚོད་སྐབས་དུ་སྤྱི་ཁང་སྐོར་ཤུགས་ཆེན་པོ་ཞིག་ལས་འགུལ་ཅིག་རྩོམ་ཐུབ་དུས་སྒང་ལ་དེ་དུས་འབུམ་གཉིས་དང་སྟོང་ཕྲག་12་ལྷག་ཅིག་སྤྱི་ཁང་སྐོར་ལ་མ་རྩ་བཞག་ཡོད་རེད། ད་ལྟ་དེ་ང་ཚོའི་མི་སྒེར་པ་གཅིག་གིས་སྔོན་མ་ཁས་ལེན་བྱས་པ་དེ་ད་ཁོ་གིས་ང་ཚོའི་དེ་སྤྱི་ཁང་སྒང་ལ་དེ་ཞལ་འདེབས་རྒྱག་སོང་། ཞལ་འདེབས་རྒྱག་དུས་སྒང་ལ་སུད་སི་མི་གཅིག་རེད། འབུམ་གཅིག་བྱས། ད་ལྟ་དེ་དགའ་ལྡན་ཕོ་བྲང་གི་སྔོན་མ་ང་ཚོ་སྐྱབས་མགོན་རིན་པོ་ཆེ་ཛུ་རིག་ལ་ཕེབས་དུས། དངུལ་ལྷག་འཕྲོ་འབྱོར་བ། དངུལ་ལྷག་འཕྲོ་སྟོང་ཕྲག་30་ལྷག་ཞིག་འདུག་འོ་འདི་སྤྱི་ཁང་ཐོག་ལ་ཡིན་ཟེར་ང་ཚོ་དེ་ཞལ་འདེབས་རག་བྱུང་། དེ་ཚོ་དུས་སྒང་ལ་འབུམ་གསུམ་དང་སྟོང་ཕྲག་43་བྱུང་། ད་འདི་སྒང་ལ་ད་སྔོན་མ་སྐབས་17་16་པ་ལས་ལས་འགུལ་ག་རེ་རྩོམ་རེད་ཟེར་ན། ང་ཚོ་སུད་སི་མི་མང་གི་ལས་འགུལ་འཁྲུངས་སྐར་དང་། ནོ་བེལ་གཟེངས་རྟགས་དང་དུས་ཆེན་མང་ཚོགས་དེ་གའི་དངུལ་ལྷག་འཕྲོ་ལབ་ན་རེད། ཁེ་བཟང་ལབ་ན་རེད། ཕ་ནི་བརྒྱ་ཆ་15་15་དེ་ག་དུས་ནས་སྤྱི་ཁང་ཁག་འགྲོ་བསྡད་ཡོད། དེ་ད་ལྟ་ཚུར་རྒྱག་ཡོད་མ་རེད། དེ་ཚུར་རྒྱག་ན་འབུམ་གསུམ་དང་ཕྱེད་ཀ་ཆགས་ཡོད། དེ་ད་ལྟ་ཚུར་ཕྱི་ལོ་གསུམ་པའི་ཟླ་བཞི་ད་ཕ་ནི་ད་ཆགས་འགྲོ་འདུག་ཚུར་སླེབས་ཡོད་དེ། དེ་ཟེར་དུས་སྒང་ལ་ང་ཚོའི་གི་ཁང་པ་དེ་ཉོས་ཐུབ་ཡས་ལ། ས་ ས་ཡ་1་དང་འབུམ་9་ལྷག་ཅིག་ཐབས་ཤེས་ཞུ། ད་འདི་དཔེ་མཛོད་འདྲ་ཞིག་ཡིན། དཔེ་རང་ཡིན། ང་ཚོའི་གི་དཔེ་དེ་ག་རེ་བཞག་པ་ཟེར་ན། ད་ང་ཚོ་ས་ཡ་2་མ་ཟིན་ཅིག་ཐབས་ཤེས་བྱེད་དགོས་ཡོད་དུས། ང་ཚོ་སུད་སི་ལ་ད་གི་7800་ལྷག་ཅིག་ཡོད་རེད་ཟེར་བོད་པ། 7500་ལྷག་ཅིག་ད་ཕྲུ་གུ་དང་ཚང་མ་ཕར་འཐེན་པ་ཡིན་ན། ཨ་ནི་དེ་4000་གི་རྩིས་རྒྱག་ན་ཟེར། 4000་གི་སྒོར་མོ་500་500་ཞིག་ཞལ་འདེབས་རག་པ་ཡིན་ན་ས་ཡ་2་ལོངས་ཀྱི་འདུག་ཞུས། དཔེ་མཚོན་གཉིས་པ་དེ། སྒོར་མོ་500་མེད་པ་བྱས་སྒོར་མོ་350་བཞག་རེད། མི་4000་གི། སྒོར་མོ་350་ལབ་ཡ་གང་ཟེར་ན་ང་ཚོའི་གི་དེ་ཅིག་ད་དེ་རིང་ནས་འགོ་བཙུགས་པ་ཡིན་ན་སོ་སོ་སུས་སུས་སྒོར་མོ་རེ་རེ་ཅིག་ཟུར་དུ་བཞག་པ་ཡིན་ན། བསགས་པ་ཡིན་ན་ལོ་གཅིག་ནང་ལ་350་ལོངས་ཀྱི་འདུག་ཟེར་འདི་འདྲ་དཔེ་ཆ་བཞག་མི་རེ་རེ། ད་དེ་དཔེ་དེ་མི་350་སུ་བཞག་པ་ར། དཔེ་350། དེ་ཟེར་དུས་སྒང་ལ། ས་ཡ་1་དང་འབུམ་4་སླེབས་འདུག་ཨ་ནི་ད་དུང་འབུམ་5་ལྷག་ཅིག་ང་ཚོ་དངུལ་ཁང་ནས་ང་ཚོ་བུ་ལོན་ལེན་དགོས་ས་རེད། ད་ཡང་འདི་ཏིས་བུ་ལོན་ལབ་དུས་སྒང་ལ་བོད་པའི་འདི་སྒང་ལ་ཚིག་འདི་ཏིས་ཅིག་ག་ཚོད་ཡིན་ན་ཏིས་ཅིག་ནེ་ག་ཊིབ་འགྲོ་བསྡད་འདུག་སུད་སི་གང་ཚང་ལ་ཁང་པ་གི་འགྲོ་སོང་ཆ་ཚང་སྟེར་མཁན་ཕལ་ཆེར་1%་ཡོད་མ་རེད། ཁང་པ་དེ་ཟེར་དུས་སྒང་ལ་བུ་ལོན་དེ་ག་འགྲོ་བསྡད་ཡོད་རེད། འདི་མི་སྒེར་པ་ཡིན་ན་རེད། གཞུང་ཡིན་ན་རེད། ཁོ་བུ་ལོན་མ་གཞི་ཆ་ཚང་སྟེར་མཁན་དེ་ཧ་ཅང་ཁག་པོ་རེད། འགྲོ་གི་ཡོད་མ་རེད། ཁ་གཅིག་དེ་ནི་ལུང་པ་བརྟན་པོ་རེད། གཉིས་ནི་ག་ལབ་དགོས་རེད། བུ་ལོན་ལབ་དུས་སྒང་ལ་ཁོ་ཁྲལ་ཐོག་ནས་ཁྱད་པར་ཡོད་རེད། གཉིས་ནི་ཁང་པ་ཁོ་རང་ལ་དེ་ག་ས་ཝེ་ལུ་བརྗོད་དུས་ང་ཚོ་ཁང་གླ་སྟེར་བ་ནང་བཞིན་ཁོ་ཁྲལ་སྟེར་བ་གཅིག་པ་ལ་ཆགས་བསྡད་ཡོད་པ། དེ་ཟེར་དུས་སྒང་ལ་འབུམ་5་ཅིག་བུ་ལོན་ལེན་པ་ཡིན་ན། ང་ཚོ་དེ་རིང་ཁ་སང་གནས་སྟངས་ལྟ་བ་ཡིན་ན་ལོ་10་རིང་ག་ལོ་10་སྐོར་བརྟན་པོ་བཟོས་བཞག་པ་ཡིན་ན་བུ་ལོན་དེ་ང་ཚོ་1%་དང་ཕྱེད་ཀ་བྱུང་། ད་ལོ་རེ་ལོ་10་ཁོ་རང་བརྟན་མ་དགོས་ཚེ་ད་ལྟ་རང་གནས་སྟངས་ལྟ་བ་ཡིན་ན་1%་ལས་ཉུང་བ་རེད་ད་ལྟ། ད་ཡང་ང་ཚོའི་སྤྱི་པའི་སྐད་ཆ་ཅ་ལག་ཡིན་དུས་ཁོ་ལོ་10་བརྟན་པོ་མ་བཟོས་ན་ཁོ་ཡང་ཡར་མར་འཕར་འགྲོ་ན་ཁག་པོ་ཅིག་རེད་བ། དེ་བྱས་ནས་ང་ཚོ་ལོ་10་ལ་གཏན་འབེབས་བྱས་ནས་དཔེ་བཞག་པ་ཡིན། ལོ་10་ལ་དཔེ་བཞག་དུས་སྒང་ལ་སྐྱེད་ཀ་ལོ་རེ་ལ་8500་སླེབས། སྐྱེད་ཀ། སྐྱེད་ཀ་དེ་འོ་དེ་དངུལ་ཁང་ལ་8500། ད་ལྟ་ང་ཚོ་གི་སུད་སི་མི་མང་གི་ཁང་གླ་དེ་ལོ་རེ་ལ་16,000་སྟེར་གྱི་ཡོད། ཁོ་སྐྱེད་ཀ་དེ་གཅིག་པ་རེད་ཟེར་བ། ད་ལྟ་ཁོ་ཁང་གླ་སྟེར་བཞག་གི་ཡོད་རེད། ད་ལྟ་དངུལ་ཁང་འབུམ་5་ལྷག་ཅིག་སྐྱེད་ཀ་ལེན་པ་ཡིན་ན་ཁོ་དེ་ག་འགྲོ་གི་འདུག་ཞུས་ཡིན། ད་ཁང་པ་ཞིག་ཉོ་དུས་སྒང་ལ་འགྲོ་སོང་མང་ཉུང་ཞིག་ཡོད་རེད། ད་དེ་ག་ལབ་དགོས་རེད། ང་ཚོ་གི་ཚ་གློག་དང་གློག་རིན་དང་སྣ་ཚོགས་ཤིག་དེ་ལ་ཁོང་ཚོ་གི་ད་ལྟ་དེ་བེད་སྤྱོད་བཏང་མཁན་དེ་ཚོ་གི་ཕྱེད་ཀ་ལྷག་ཙམ་བརྒྱབ་མི་འདུག་ང་ཚོ་ཡང་དེ་ཅིག་སྤྱི་ཚོགས་ཆེ་ཡིན་ཙང་མང་ང་བེད་སྤྱོད་ཡོང་གི་རེད་བསམ་གི་འདུག་ཨ་ནི་གློག་རིན་དང་ཚང་མ་ང་ཚོ་ལྡབ་ལྷག་ཙམ་བརྒྱབ་བཞག་ཡོད། ལོ་25་བྱས། ཨ་ནི་ཡང་ཅིག་ལྕགས་ཀྱོག་དང་དེ་མང་ཉུང་ཡོང་གི་རེད། དེ་ཁྲི་1་བརྒྱབ་བཞག་ཡོད། ཨ་ནི་ཁང་པ་ལྟ་རྟོག་བྱེད་མཁན་ཅིག་ཁང་པ་ལྟ་རྟོག་བྱེད་མཁན་ལ་12,000་རྒྱག་ཡ་དེ་ངེད་ཀྱི་ད་ལྟ་དམིགས་བསལ་ཁང་པའི་སྐོར་ལ་སློབ་སྦྱོང་བྱེད་མཁན་ཅིག་མ་བཞག་པ་ཡིན་ན་ཁོ་གློག་གི་ཅ་ལག་དང་མང་པོ་ཅིག་འཕྲུལ་ཆས་ཁོ་ཚོས་མེད་ན་ཡང་ཁོ་འཕྲོ་བརླག་འགྲོ་སྲིད་རེད་བ། དེ་ལ་12,000་བརྒྱབ་བཞག་རེད། ད་ལྟ་ཁང་པ་བདག་པོ་དེ་གིས་ང་ཚོ་ལ་དཔེ་ག་རེ་བཞག་སོང་ལབ་ན་ནི་ཁོང་ཚོས་ཀྱི་ད་ལྟ་དེ་ཁང་པའི་འཁྲིས་ལ་ད་ལྟ་བློག་མང་པོ་ཞིག་འདུག་འོ་དེ་ཁང་བདག་དེ་ང་ཚོའི་ཁང་པ་དེ་མཉམ་དུ་བཏབ་པ་ཡིན་ན་ཟླ་བ་ལ་སྒོར་མོ་500་ཙམ་བཏང་གི་ཡིན་ཟེར་སོང་། ད་དེ་ང་ཚོ་གི་ཡང་ད་གཏན་འབེབས་བྱས་ནས་སྒོར་མོ་500་མེད་པ་བྱས་1000་བཞག་ཡིན། དེ་ཟེར་དུས་སྒང་ལ་ལོ་ལ་འགྲོ་སོང་47,000་སླེབས། 47,000་དེ་ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་དེ་ག་འདྲས་ཅིག་ང་ཚོས་འགྲོ་སོང་བཏང་ཐུབ་ཟེར་ན། ད་ལྟ་ང་ཚོའི་གི་ཁང་གླ་སྐོར་ལ་16,000་དེ་སྤྲད་བསྡད་ཡོད་རེད་པ། ཨ་ནི་འདི་16,000་མ་བརྒྱབ་པ་བྱས་ང་ཚོ་གི་ད་མི་བེད་སྤྱོད་བཏང་སོ་སོ་བེད་སྤྱོད་བཏང་ན་རེད། ཨ་ནི་ཚོགས་པ་བེད་སྤྱོད་བཏང་16,000་ཙམ་ཅིག་བརྒྱབ་བཞག་ཡོད་རེད། ཨ་ནི་ང་ཚོ་གི་ད་ལྟ་དུས་ཆེན་ཁག་གསུམ་དེ་ལ་ད་ལྟ་ཡོང་འབབ་འདི་ག་ཙམ་ཅིག་སླེབས་ཀྱི་འདུག་ལོ་རེ་ལ། དེ་འདྲ་ཡིན་དུས་སྒང་ལ་འགྲོ་སོང་འདི་ག་ཙམ་ཆ་ཚང་ཞིག་འགྲོ་བ་ཡིན་ན་ང་ཚོའི་མི་མང་གི་ད་ག་འདི་ལོ་རེའི་འགྲོ་སོང་འདི་ད་ག་རང་ཅིག་བརྒྱབ་ཐུབ་ཀྱི་འདུག་ཞུ་ཡིན། དེ་དཔེ་མཛོད་རེད། ད་གིན་16,000་དེ་ག་འདྲས་བེད་སྤྱོད་བཏང་མ་བཏང་ཞིག་ད་ད་ལྟ་ང་ཚོ་གནས་སྟངས་དེ་སྟེ་དང་པོ་དེ་སླེབས་ཏེ་མི་མང་ལ་གསལ་བཤད་བྱས་ཏེ་ད་དེ་བརྒྱ་ཆ་85་ལྷག་ཙམ་གྲུབ་ཚར་སོང་། དེ་ཟེར་དུས་སྒང་ལ་ད་ ཚོ་ཏིས་ཅིག་ཛ་དྲག་དེ་ག་རེ་ཆགས་ཡོད་ཟེར་ན། ད་ང་ཚོ་དུས་ཚོད་མང་པོ་ཞེ་པོ་ཅིག་སྤྱི་ཁང་ངོ་སྤྲོད་བྱས་དེ་ལ་འགོར་ཙང་། ད་ང་ཚོ་དེ་དཔལ་འབྱོར་དེ་གང་མགྱོགས་མགྱོགས་ཅིག་ཞལ་འདེབས་དེ་བསྡུ་ཡས་དེ་འགོ་བཙུགས་ཏེ། ག་ཟེར་ན་ཁོ་ཁང་པ་བདག་པོ་དེ་ཡས་ད་ལོ་གཅིག་ལྷག་ཅིག་སྒུག་བསྡད་ཡོད་རེད་བ། ཨ་ནི་ང་ཚོ་ད་ལྟ་དེ་ཡིག་ཐོག་ཐོག་ལ་ས་ཡིག་དང་གང་རྒྱག་ཡོད་མ་རེད་དེ། ཡིན་ན་ཡང་ཁོ་ཏིས་ཅིག་ཡང་ང་ཚོ་གི་ད་ཁང་པ་གཉིས་པ་དེ་རྒྱག་མ་ཐུབ་ན་ཨ་ནི་ཁོ་ཡང་ཏིས་ཅིག་ང་ཚོ་ལ་ཡ་ཅིག་མ་རེད་བ། དེ་འདྲ་ཡིན་ཙང་དཔལ་འབྱོར་ཐབས་ཤེས་བྱས་ཏེ་ད་གསལ་བཤད་ཚར་བ་དང་གང་མགྱོགས་མགྱོགས་བྱས་ང་ཚོ་མི་མང་ནང་ནས་ཞལ་འདེབས་བསྡུ་ཡས་དེ་འགོ་བཙུགས་ཀྱི་ཡིན། འདིའི་གནས་སྟངས་ལ་དཔག་པའི་ཨ་ནི་གཞུག་ལ་ང་ཚོ་གི་ཞལ་འདེབས་མང་ཉུང་ག་ཚོད་རག་གི་མེད་དེ་ལ་དཔག་པའི་ཨ་ནི་ཁོ་མཉམ་དུ་ཡིག་ཆ་བཟོས་མ་བཟོས་ཤིག་དེ་སྒང་ལ་རག་ལས་ཀྱི་འདུག་ཨ་ནི་བཞི་པ་དེ་སྒྲུབ་ཐུབ་ན་འགོ་འཛུགས་རེད་ཞེས། ད་ལྟེ་བ་དཀའ་ངལ་དེ་ད་འདི་སྒྲུབ་ཐུབ་འདུག་ད་གཉིས་པ་དེ་ད་ལྟ་འདི་སྒང་ལ་སླེབས་ཡོད། བདུན་ཕྲག་གཉིས་ཟིན་ནས། འོ་ད་རང་ཡིན། ཐུགས་རྗེ་གནང་། དེ་བཞིན་རང་གི་བོད་རིགས་མི་མང་གི་ཨ་ནི་ཚོགས་གཙོ་དང་ཚོགས་གཞོན་ཨ་ནི་ཚང་མ་འདི་ཕེབས་པ་ལ། ང་རང་སྒེར་ངོས་ནས་ཚང་མ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་ང་འདི་སྤྱིར་བཏང་སྤྱི་ཁང་ཡོད་པ་དང་ཨ་ནི་ཡིན་པ་དགོང་དག་གི་གསང་ཚིག་ཟེར་ན་རེད། དགོང་དག་ཁ་ཤས་ཀྱིས་བཤད་འདུག་ཡིན་ན་ང་འདི་ག་ཟེར་སྐད་ཆ་བཤད་དུས་མི་མང་པོ་ནས་སྐད་ཆ་བཤད་དུས་ཡར་ལངས་ནས་སྐད་ཆ་དེ་བཤད་ཤེས་ཐུབ་ཀྱི་མ་རེད། ག་རེ་ཟེར་ན་གཅིག་ལ་ང་ཆུང་ཆུང་སྒང་གི་ད་ཁྲག་ཤེད་འདྲ་ཅིག་ག་རེ་ཡིན་ན་སེམས་ཐོན་ནས་གང་གི་དེ་འདྲ་ཡིན་དུས་ང་འདི་སྐད་ཆ་བཤད་དེ་མ་བསྡད་ནས་བཤད་ཆོག་ཅེས་ངས་ཁྱོད་ཚོ་ལ་ཅིག་གུས་ཞབས་མེད་འཇོག་དང་རང་རིགས་ཀྱི་རྣམ་འགྱུར་ཅིག་ངས་རྩ་བ་མིན་ཟེར་ནས་ཐོག་མ་ཅིག་གསལ་བཤད་ཡིན། མ་ཞུ་ན། ངས་སྤྱི་ཁང་སྐོར་ལ་ག་རེ་བཤད་སྙིང་འདོད་འདུག་ལབ་ན། སྤྱི་ཁང་འདི་ང་ཚོ་སུད་སི་དང་ད་སྔོན་མ་དང་པོ་སུད་སི་བར་གཅིག་པོ་ཡིན་ས་རེད། འདི་དེ་ཞིག་ལ་སོང་མ་རེད། གང་ལྟར་འདི་སྤྱི་ཁང་འདི་ཅིག་དགོས་འདུག་ལབ་ནས་ད་སུད་སི་ནང་ལ་ཡོད་མཁན་གྱི་བོད་པ་དེ་ཚོས་དེ་ཅིག་ལས་གཞི་འདྲ་མོ་ཅིག་འགོ་བཙུགས་ནས་ད་ནི་སྐད་བཏང་བྱས་ན་ལོ་40་ཙམ་ཅིག་འགྲོ་ཡོད་ས་རེད། ཡིན་པ་ཡིན་ན་ད་སྐབས་16་པའི་བར་དུ་ཅིག་དངོས་སུ་ལག་བསྟར་འདྲ་པོ་ཅིག་བྱུང་ཡོད་ས་མ་རེད། ཨ་ནི་དེ་ནས་བང་རིམ་ལ་མ་བྱུང་ཡག་གི་རྒྱུ་རྐྱེན་ཅིག་ག་ཐུག་པ་རེད། ཨ་ནི་ལོ་40་ཙམ་ཅིག་གི་རིང་ལ་སྤྱི་ཁང་གི་ཆེད་དུ་ལས་གཞི་དེ་འདྲ་ཅིག་ད་བསམ་ཚུལ་མང་པོ་ཅིག་འགྲོ་འདུག་གི་ཡོད་ཡིན་ན། དེ་ཡི་ཆེད་དུ་ངས་བསམ་བློ་གཏོང་དུས་ནང་མེད་ན་མ་མཐའ་ས་ལ་ཅིག་སྤྱི་ཁང་ལ་དམིགས་བཞག་འདོད་ཀྱི་སྒོར་མོ་ཅིག་ཉུང་མཐའ་ཅིག་གསོག་ཡ་ཞིག་བསམ་གྱི་འདུག་སྐབས་དེ་དུས་སྐབས་བབ་ཀྱི་ཅིག་ཚོགས་མི་ཟེར་ན་རེད། ད་འཐུས་མི་ཟེར་ན་རེད། བོད་རིགས་མི་མང་གི་ད་ཅིག་ཚོགས་གཙོ་དང་ཚོགས་གཞོན་སྐབས་དེ་སྐབས་ཀྱི་དེ་སྲིད་སྐབས་ཟེར་ན་ཅིག་རྒྱུན་ལས་རེ་རེ་རྗེས་མ་འབྱོར་དུས་སྤྱི་ཁང་ཆེད་དུ་ཡིན་ལབ་མཁན་ཅིག་གསོག་ཏུ་བཞག་ཡ་ཞིག་བསམ་གྱི་འདུག་ཡིན་ན་ད་ལྟ་ཅིག་མ་ངོ་སྤྲོད་བྱས་ཡོང་དུས་ད་སྐབས་16་པའི་རྒྱུན་ལས་ཀྱི་བཞག་ཡ་འཇོག་གི་ད་ག་ཚོད་རེད། དུང་འདྲ་ད་མོ་གཉིས་ཟེར་རེད། དེ་འདྲ་ཅིག་མ་གཏོགས་དེ་སྔོན་མ་གི་དེ་སྲིད་ཅིག་གི་བཞག་ཡ་འཇོག་ཟེར་གྱི་མཐོང་མ་སོང་། ཨ་ནི་དེའི་སྐོར་ལ་ག་འདྲ་ཅིག་རེད་ཟེར་གྱི་ཞུ་ཡ་ཡིན། གཉིས་པ་དེ་ལ་ང་རང་ཉིད་ཀྱི་བསམ་བློ་གཏོང་སྟངས་བྱས་ན། སུད་སི་ནང་ལོགས་ལ་བོད་པ་དཔེ་མང་པོ་རེད། ཨ་ནི་སྤྱི་ཁང་དགོས་ཡ་དེ་དངོས་ཡོད་གནས་ཚུལ་རེད། ཨ་ནི་སྤྱི་ཁང་ཡོད་ད་ང་ཚོ་གི་ཅིག་ལས་ཀ་ག་རེ་ཡིན་ན་ལག་པ་ལ་ཤ་ཡོད་ན་ནམ་མཁའ་ལ་བྱ་ག་དུས་འབྱོན་འབྱོན་ཟེར་བའི་དཔེ་ནང་བཞིན་རེད། ཅིག་སོ་སོ་ལ་ཅིག་ཡོད་ཚད་ཞོར་ལ་ལས་ཀ་ག་རེ་བྱས་ན་སྟབས་བདེ་བོ་ཡོད་རེད། ཡིན་ནའང་ཅིག་ད་རྒྱལ་ཁབ་ཀྱི་ན་ཨ་རི་འདྲ་མོ་དང་ད་ཅི་མང་པོ་ཞིག་ཅིག་ལ་ས་གནས་བོད་རིགས་ཚོགས་པ་དེ་ཚོ་ཆ་ཚང་ལ་སྤྱི་ཁང་ཡོད་གི་ཡོད་རེད། ཡིན་ནའང་ཁོ་ཚོ་གི་ལས་འཆར་དེ་སྤྱིར་བཏང་དེ་ང་ཚོ་གི་ལས་འཆར་འགྲོ་སྟངས་ཀྱི་ནང་འགྲོ་གི་འདུག་ངས་ལྟ་འདུག་ཡིན་ནའང་མི་མང་གི་ནང་ལོགས་ལ་ཞལ་འདེབས་ཀྱི་ཕོ་མོ་ཆེ་དེ་འདྲ་མང་པོ་ཞིག་ཅིག་བསྡད་པ་ཡིན་ན། ང་རང་ཉིད་བསམ་པ་ཡིན་ན་སུད་སི་ནང་ལོགས་ལ་བོད་པ་མང་པོ་རེད། ཡིན་ན་ལ། མང་པོ་གཅིག་ལ། ཁ་ཤས་གཅིག་ལ་རིགས་གཅིག་ལ་ལས་ཀ་ཡོད་ཀྱི་རེད། རིགས་གཅིག་ལ་ལས་ཀ་ཡོད་ཀྱི་མ་རེད། རིགས་གཅིག་ལ་ཡིག་ཆ་ཡིན་ན་ལ་རེད། འོ་ད་སོ་སོ་སྒེར་གྱི་གནས་སྟངས་ག་རེ་ཡི་ཐོག་ནང་ལོགས་ལ་ཅིག་འདྲ་མི་འདྲ་མང་པོ་ཡོད་རེད། ཆུ་ཆེན་པོ་ནས་ཉ་ཆུ་བུད་སོང་ཡོད་ཟེར་ནང་གི་རེད། དེ་སུ་ཅིག་ག་འདྲ་ཅིག་ཡིན་ན་བསམ་གྱི་རང་ཅིག་ག་འདྲ་དེ་འདྲ་ཅིག་སླེབས་སོང་། གསུམ་པ་དེ་ད་ང་སྤྱི་ཁང་སྐོར་ལ་ཡིན་དམིགས་བསལ་ཟེར་ན་དེ་གི་ཡ་ས་མ་རེད་བསམ། ད་དགོང་དག་ང་ཚོ་སྤྱི་ཁང་འདིའི་ནང་ལོགས་ལ་ཅིག་ག་ཚོད་དཔལ་འབྱོར་འདོན་མཁན་དེ་གལ་ཆེན་པོ་རེད། དེ་ཡིན་དུས་བུ་ལོན་ནང་ལོགས་ཅིག་ཡོང་ཡིན་ད་འབེན་ནང་ལོགས་ཅིག་གཡར་ཡིན་ན་འདི་ག་ལོ། ལོ་མང་པོ་མ་འགོར་བ་ཅིག་ངས་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན། སོ་སོ་ལ་སྤྱི་ཁང་དེ་འདྲ་བྱས་ཚར་དུས་ད། ཚོགས་པ་ཁག་ཡིན་ན་རེད། ལུང་ཚན་ཁག་ཡིན་ན་རེད། ད་ཆང་ས་དང་ད་མང་པོ་ཞིག་ཅིག་གཏོང་དགོས་རེད། པར་ད་པར་ཊི་ལབ་ན་རེད། ད་སྤྲོ་སྐྱིད་ལབ་ན་རེད། དེ་གྲ་རྒྱས་པོ་དེ་འདྲ་གཏོང་དགོས་རེད། སྐབས་དེ་དུས་ཀྱི་ཕར་གླ་ཆོག་མཁན་འདྲ་མོ་དང་དེ་འདྲ་ཅིག་བྱས་ཡིན་ན། ཚིག་ཡོང་སྒོ་དེ་ངས་བརྒྱ་ཆ་གི་ལོ་གཅིག་ལ་ཅིག་ཨོ་ཙམ་ཡོང་ས་རེད་བསམ་ངས་འདྲ་པོ་ཅིག་ང་ཚོ་ཅིག་དྲན་སོང་། དེ་ནས་ཡིན་དུས་ང་རང་ཚོ་གི་མི་མང་གི་ནང་ལོགས་ལ་ཅིག་ཞལ་འདེབས་འདི་རེད་དེ་ང་ཡི་གནས་ཚུལ་རེད། ཡིན་ན་ལ་ག་ལོག་པར་ཅིག་ཤུགས་ཆེ་ཅིག་ད་འབེན་འདོན་ནི་རེད། ད་ཡི་དངུལ་ཁང་ཚིག་བུ་ལོན་གཡར་བཞག་ན་ག་འདྲ་འདྲ་ཅིག་ཡོད་རེད་ཟེར་དེ་ཅིག་ཡིན། གསུམ་པ་དེ་ལ་ནི་ངས་ག་རེ་བཤད་སྙིང་འདོད་སོང་ན། ད་སུད་སི་དང་ལི་ཁུན་ཤི་ར་གི་བོད་རིགས་མི་མང་གི་ད་བཟོ་ཡང་འདྲ་གི་སྒྲིག་གཞི་འདི་རེད། ལེའུ་ག་ཚོད་རེད་30་འདྲ་མོ་ཅིག་དང་ནི་ནང་ལོགས་ལ་ད་དོན་ཚན་མང་པོ་ཞེ་པོ་འདུག་ཡིན་ནའང་འདི་ཡི་ནང་ལོགས་ལ་ག་རེ་ཟེར་རེད། ལེའུ་གཉིས་པ་ཡི་ནང་ལོགས་ལ་ད་དོན་ཚན་གསུམ་འདྲ་མོ་ཅིག་བཤད་བཞག་ཨ་ནི་ཚོགས་པ་བཙུགས་དགོས་ཀྱི་དམིགས་ཡུལ་དང་། ཨ་ནི་ཚོགས་པའི་ཁ་ཕྱོགས་དང་། ཨ་ནི་མ་འོངས་པ་ག་འདྲ་ཅིག་འགྲོ་ཕྱོགས་དང་ལས་ཀྱི་ཆ་ད་ཅི་ཟེར་ལས་འགུལ་ཟེར་གི་རེད། ད་དེའི་ཐོག་ནང་ལོགས་ལ་འདི་ཚོ་མང་པོ་ཅིག་བཤད་འདུག་ད་ཡིན་ན་ལ་ག་ལ་ད་ཅི་ད་བོད་པ་གི་ད་ཅི་སྲོལ་འདྲ་མོ་དེ་ཆོས་དང་རིག་གཞུང་ཟེར་ན་རེད། ད་ཆོས་ཟེར་ན་དེ་འདྲ་རེད། ཡིན་ན་སྐད་དང་ཡི་གེ་གཉིས་དེ་གཙོ་བོ་འདྲ་མོ་རེད། སྐད་དང་ཡི་གེ་གཉིས་གཙོ་བོ་ཡིན་དུས་འདི་ཡི་ནང་ལོགས་ལ་ག་རེ་བཤད་བཞག་ན་ན། ད་སྐད་ཡིག་གི་ཅི་མི་ཉམས་གོང་འཕེལ་ཡི་ཆེད་དུ་སུད་སི་ནང་ལོགས་ལ་ཚགས་ཤོག་ཡིན་ན་རེད། ཡང་ན་དུས་དེབ་ཡིན་ན་རེད། མང་པོ་ཅིག་བྱས་ཀྱི་ཡོད་རེད་ལ་ཤ། འདིའི་ནང་ལོགས་དེ་ཅིག་གཉིས་ཡོད་རེད་ལ་ཤ། ཡིན་ན་ང་འདི་སུད་སི་ནང་ལ་སླེབས་ནས་ད་ལོ་ངོ་གཉིས་དང་ད་ཟླ་ཁ་ཤས་ཟིན་ཡོང་འདུག་དེའི་རིང་ལ་ངས་ཚགས་པར་ཐེངས་མ་གཉིས་མཐོང་སོང་། ཚགས་ཤོག་ཡིན་ན་དུས་དེབ་ཅིག་མཐོང་མ་སོང་། ངས་འདུག་སེ་བ་ཅིག་ཡོད་དུས་སུད་སི་ནང་ལོགས་ལ་བོད་པ་སླེབས་ནས་ལོ་མང་པོ་འགྲོ་ཚར་ལ། ཨ་ནི་བོད་རིགས་མི་མང་གི་ཚོགས་པ་དེ་བཙུགས་ཏེ་ལོ་མང་པོ་འགྲོ་ཚར། འདི་དོན་ཚན་གཉིས་པ་ཡི་སྒྲིག་གཞི་ཡི་ད་མིང་ཅིག་དུས་དེབ་དང་མང་པོ་ཆོས་དང་རིག་གཞུང་སྐད་ཡིག་ལ་ངེས་ཀྱི་འདི་ཁོ་སྙིང་མ་སྙིང་མ་ནང་ལོགས་ལ་ཡོང་བཞག་རྒྱུ་ཅིག་ཡིན་ས་རེད། ཡིན་ན་ལ་དེ་སྲིད་ཅིག་ལག་བསྟར་རམ་ཅིག་བྱུང་མི་འདུག་དེ་ག་རེ་བྱས་ནས་བྱུང་མ་ཐུབ་པ་རེད། རྒྱུ་རྐྱེན་ག་རེ་ཐུག་པ་རེད་ཅེས་ལ་དེ་ཅིག་ཨ་ནི་གསུམ་པ་འདིའི་ནང་ལོགས་ལ་ཅིག་དོན་ཚན་ཅིག་འཇོག་ཚར་ཅིག་འདུག་ད། བོད་པ་བུ་གཅིག་ད་ཤི་ཨིན་ཇི་ཀོང་འདྲ་མོ་གཅིག་ང་ཚོ་ལ་ཆང་ས་རྒྱག་ཡིན་ན། ད་དཔེར་ན་ང་འདྲ་མོ་གཅིག་ཆང་ས་རྒྱག་ཡིན་ན། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་2004་ལ་གཅིག་གཏན་ལ་ཕབ་ཡང་ཅིག་ད་རྩ་ཁྲིམས་ཟེར་གི་བཅའ་ཁྲིམས་ལ་གི་བྱས་ལ་ད་ང་ཚོ་འདྲ་ཞིག་དེ་གཉིས་འདྲ་མོ་གཅིག་དེའི་ལེའུ་གཉིས་པ་ཡི་ནི་དོན་ཚན་བདུན་པ་ནང་གཅིག་ཡི་ནང་ལོགས་ལ་ནི་ག་རེ་ཟེར་གི་ལོ་གསུམ་ཡི་ནང་ལོགས་ལ་ཁྲིམས་མཐུན་ཡི་ནང་ལོགས་ལ་ནི་ཕར་ཕྱོགས་ཀྱི་ད་ང་འདྲ་མོ་གཅིག་ཆང་ས་རྒྱག་ས་བུ་མོ་དེ་ལ་ནི་དེ་བཟོ་ཡ་ཅིག་ཡོད་རེད། ག་རེ་ཟེར་གི་རེད། ཅིག་བཅའ་ཁྲིམས་ལག་དེབ་སྟེར་དང་ད་རང་བཙན་ལག་དེབ་ཟེར་ན་རེད། དེ་ཀྱང་དུ་བཟོ་ཆོག་ཡ་དང་བོད་པ་ཡི་ཅིག་ངོ་བོ་ལ་ཅིག་ད་བོད་པ་ཡི་མི་སེར་ཆགས་འགྲོ་ཡ་གི་ཅིག་དེ་འདྲ་ཁྲིམས་དེ་འདྲ་བཟོ་བཞག་ཅིག་བྱས་རེད། ཡིན་ན་དེ་ངས་ཏག་ཏག་ཅིག་བསྡད་གི་མི་འདུག་བསམ་སོང་། ཁྲིམས་དེ་འདིའི་ནང་ལོགས་ལ་སྐད་ཆ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་སྐད་ཡོད་རེད། དེ་ག་རེ་བྱས་ནས་བསྡད་གི་མི་འདུག་ལབ་ན་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་གསུང་གི་ཡོད་རེད། ང་ཚོ་བོད་པ་བུ་མོ་ཚོ་ལ་མི་རིགས་སྲུང་སྐྱོབ་བྱེད་ཆེད་ཀྱི་དམིགས་བསལ་གྱི་འགན་ཡོད་རེད། ག་རེ་ཡོད་རེད་ཟེར་ན། སོ་སོའི་གི་ཤ་ཁྲག་རིག་པ། ཤ་དང་རིག་པ་གཅིག་ལ་བྱེད་པ་ཨ་ནི། དེ་འདྲ་གཅིག་ཡིན་ན་འདི་ལ་ཆང་ས་རྒྱབ་སྤུ་གུ་དེ་སྐྱེས་པ་ལ་སྤུ་གུ་གཙང་མ་གཙང་རྐྱང་སྐྱེ་གི་རེད་ད། བོད་པ་གཙང་མ་གཙང་རྐྱང་སྐྱེ་གི་རེད་ད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ཡང་དང་ཡང་གསུང་གི་ཡོད་རེད། ཡིན་ན་ལ་ང་ཚོ་གི་སྒྲིག་འཛུགས་འདི་སྲིད་ནང་ལོགས་ལ་ཁྲིམས་ག་རེ་ཅིག་བླུགས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་ཏག་ཏག་ཅིག་མཐུན་གི་མི་འདུག་འདི་ནང་ལ་སྐད་ཀྱང་ཅིག་འདི་སྒྲིག་གཞི་དེ་ད་ལྟ་ལག་བསྟར་བྱེད་དགོས་ཡོད་མེད་ཡོད་མ་རེད་ན། འདི་སུད་སི་ནང་ལོགས་ལ། རྒྱ་གར་ནང་ཡིན་ན་འདི་དོན་ཚན་དེ་ལག་བསྟར་བྱེད་ཏོག་ཙམ་དཀའ་ལས་ཁག་པོ་འདུག་ག་རེ་ཟེར་ན་ཉི་མ་ང་ཚོགས་འདུ་གཅིག་ལ་འགྲོ་མྱོང་ཡོད། བོད་ལྗོངས་མང་གཙོ་ཚོགས་པ་གི་ཟབ་སྦྱོང་གཅིག་ནང་ལོགས་ལ་ད་འབྱུང་འགྱུར་མི་རབས་གསར་པའི་འགོ་ཁྲིད་ཟབ་སྦྱོང་ལ་གཅིག་ལ། སྐབས་དེ་དུས་ད་བཙན་བྱོལ་བོད་མི་གི་སྒྲིག་གཞི་འགྲེལ་བཤད་རྒྱག་མཁན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ཕེབས་སོང་། ཨ་ནི་སྐབས་དེ་དུས་འདིའི་སྐོར་ལ་ད་དྲི་བ་འདྲ་མོ་དང་མང་པོ་ཅིག་སླེབས་སོང་ད། ཡིན་ན་ལ་འདི་ས་གནས་ཁག་གི་ཁྲིམས་ནང་ལོགས་ལ་མང་པོ་ཅིག་བྱུང་ཡོད་རེད། ཡིན་ན་ལ་ཨི་ཁྲིམས་ཁག་ལ་བྱུང་ཡོད་མ་རེད། གལ་སྲིད་འདི་དངོས་སུ་ལག་བསྟར་བྱེད་དགོས་ཡིན་ན་ཁོ་ཚོ་གི་དཔེ་དཀའ་ལས་ཁག་པོ་མཐོང་གི་འདུག་ཡིན་ན་ལ་འདི་ཡི་ཐོག་ལ་ཁོ་ཚོ་གི་ཅིག་གཞན་ཡིན་ལ་ཞེ་ད་བསམ་བློ་ནང་ཅིག་གཏོང་གི་ཡིན། མ་འོངས་པར་འགྱུར་བཅོས་གཏོང་དགོས་མི་དགོས་ལ་སྐབས་དེ་དུས་པད་མ་འབྱུང་གནས་སྐད་ཆ་དེ་འདྲ་ཅིག་བཤད་སོང་། དེ་འདྲ་ཅིག་སྐད་ཆ་བཤད་བཤད་བཤད་ལ་ཡང་བསྐྱར་ང་ཚོ་གི་འདི་ཡི་སུད་སི་དང་ལི་ཏིན་ཤི་ར་གི་དེ་ཡི་སྒྲིག་གཞི་ནང་ལ་ཡང་བསྐྱར་དེ་བཅའ་དེ་ག་རེ་བྱས་ནས་བསྐུར་བ་རེད། ཡང་ནི་ཕར་ཕྱོགས་ཀྱི་ད་ག་ལ་རེད། སུ་ཨི་ཡོད་དེ་ལྷན་ཁང་གི་ད་འདི་ཡི་སྒྲིག་གཞི་འདི་ལ་བཅའ་ཡིག་ནང་བྱས་ཡ་ཟེར་ནས་བཏང་གི་རེད། ཡང་ནི་ཁོ་ཚོས་ཡང་བསྐྱར་དེ་འདྲ་ཅིག་ད་ལ་ཡང་བསྐྱར་ང་ཚོ་འདི་ལ་ག་རེ་བྱས་ནས་ཆོག་ཤེས་ཀྱི་ཅི་ཡ་རེད། དེའི་ནང་ལོགས་ལ་ང་ཚོས་ཅིག་མང་པོ་ཅིག་དཀའ་ངལ་འཕྲད་ས་རེད་བསམ་གྱི་འདུག་དེ་གཅིག་ཡིན། ཨ་ནི་གསུམ་པ་དེ་ལ་ད་ང་ཚོ་སྤྱི་ཚོགས་ནང་ཚོགས་པ་འདྲ་མོ་ཆ་བཞག་ན་ཚོགས་པ་ཉུང་ཉུང་རེད། ཨ་ནི་ད་ཡག་ཤོས་ཅིག་འགྲོ་དགོས་ཡིན་ན་ལ་དཔེ་ཐག་རིང་པོ་རེད། ད་རྣམ་པ་ཚོ་གིས་མཁྱེན་གྱི་རེད། ཡིན་ན་ལ་དགུང་ལ་བསྡད་མཁན་དེ་ཚོ་གིས་ཅིག་ཡག་ཤོས་ལ་ད་ལས་ཀ་མང་པོ་རེད། ད་འཁྲུངས་སྐར་ཡིན་ན་རེད། སྐྱབས་མགོན་རིན་པོ་ཆེ་འདིར་ཕེབས་ན་རེད། ད་དམངས་གཙོ་དུས་ཆེན་དང་ད་མང་པོ་ཞེ་པོ་ཅིག་ལ་ད་ང་ཚོ་བོད་རིགས་མི་མང་གི་ཡོང་སྒོའི་ཆེད་དུ་ལས་ཀ་མང་པོ་ཞེ་པོ་ཅིག་བྱེད་དགོས་ཡོད་རེད། ནས་ང་ཚོ་འདི་ནས་ད་ལྟ་བར་དུ་ཡོང་ཐུབ་པ་མ་རེད། གཅིག་ལ་ང་ཚོ་ས་ཐག་རིང་པོ་རེད། གཉིས་ལ་ད་ཅིག་དཀའ་ངལ་མང་པོ་ཅིག་ཡོང་འདུག་སྟེ། ད་ལྟ་བར་དུ་གོང་མ་གི་ག་ཚོད་ཚོགས་གཙོ་ཚོགས་གཞོན་དེ་ཚོས་ཀྱིས་ད་ལྟ་བར་དུ་ང་ཚོ་ལ་ཅིག་བསམ་ཤེས་དེ་འདྲ་ཅིག་གནང་བ་རེད། ཡིན་ན་མ་འོངས་པ་ཡང་དེ་ལ་ཅིག་བསམ་ཤེས་ཅིག་གནང་ཐུབ་ཡ་གི་ངས་སྙིང་ཐག་པ་ནས་ཅིག་རེ་བ་ཞུ་གི་ཡོད། དེ་ནས་གསུམ་པ་དེ་ག་རེ་ཟེར་ན་འདི་ཐོག་མ་ཅིག་ལ་ཟེར་ན། ང་ཅིག་ཤེས་ཚད་ཞུ་ལོ་མང་པོ་ཅིག་ཤེས་ཤོར་བཞག་པ་རེད། ག་རེ་ཟེར་ན་ང་ཅིག་སེམས་ལ་བསམ་པ་དེ་ཤེས་མ་ཐུབ་ན་ང་ཅིག་བསྡད་མ་ཐུབ་ནི་དེ་ཅིག་རེད། ཨ་ནི་ང་ཚོ་བོད་པ་ལ་གཏམ་དཔེ་ཡོད་ར། ཆོས་ཤེས་ས་མང་ན་བླ་མའི་འདི། ཁྲིམས་ཤེས་ས་མང་ན་དཔོན་པོའི་འདི། ཨ་ནི་ནད་བཅོས་ས་མང་ན་ཆི་ཟེར་རེད། ད་སྨན་པའི་འདི་འདྲ་ནས། དེ་ནས་ཡིན་ཏེ་སྒྲུབ་འགན་འདི་ཡི་ནང་ལོགས་ལ་ལོ་གཅིག་ལ་ཨ་ནི་བོད་རིགས་ཀྱི་ད་ག་ལོ་ས་གནས་ཚོགས་ཆུང་21ཡོད་རེད། དེའི་ཚོགས་འདུ་དེ་ཉུང་མཐའ་ཡང་ཨ་ནི་ཐེངས་དགུ་ཚོགས་དགོས་ལབ་ཤག་ཨ་ནི་སྐབས་རེ་དམིགས་བསལ་གྱི་ཚོགས་འདུ་འདྲ་མོ་བྱུང་དགོས་བྱུང་ཡིན་ན་ཅིག་ཚོགས་ཡས་ཀྱི་ཅིག་ད་ཟབ་ཀྱི་སྒྲིག་འཛུགས་ཅིག་འདུག་ཡིན་ནའང་ངས་གོ་ཐོས་ལ་ཨ་ནི་ལོ་གཅིག་ལ་ཚོགས་འདུ་ཐེངས་མ་12ལ་ཚོགས་དགོས་ཡོད་ཟེར། ཟླ་རེ་ལ་ཚོགས་འདུ་རེ་དེ་ག་རེ་བྱས་ནས་ཚོགས་དགོས་ཡོད་རེད། སྒྲིག་གཞི་དེ་མ་འཐེན་ཡང་། གསུམ་པ་དེ་ལ་ག་རེ་རེད་ཟེར་ན་ཨ་ནི། ད་རྒྱུན་ལས་ཀྱི་ཚོགས་འདུ་དེ་ག་དུས་ནས་ཚོགས་ན་འགྲིག་པ་ཡིན་ན་མི་མང་གི་འདི་ཚོགས་འདུ་དེ་ཟླ་རེ་ཐེངས་མ་ག་རེ་བྱས་ནས་ཅིག་ཚོགས་དགོས་ཀྱི་ཡོད་རེད། ངས་ད་ནི་ཚོགས་འདུ་ཏོག་ཙམ་མང་དྲགས་པ་འདུག་བསམ་འདུག་ག་རེ་ཟེར་ན་ང་ཚོ་དཔེ་དགའ་ས་མང་པོ་ཡོད་རེད། བཙན་བྱོལ་བོད་མི་ལ་ཆ་མཚོན་ཡིན་ན་ལ་ཅིག་མི་མང་གི་གདམ་ཡང་འགྲོ་གི་ད་སྤྱི་འཐུས་ག་ཚོད་རེད། 40 50བྱས་རེད། དེ་ལོ་གཅིག་གི་ཐེངས་མ་གཉིས་མ་གཏོགས་ཚོགས་ཀྱི་ཡོད་མ་རེད། ལོ་ལོ་བྱས་ནས། ཡིན་ན་རྒྱུན་ལས་ཀྱི་ཚོགས་འདུ་ག་ཚོད་ཚོགས་ཀྱི་ཡོད་མ་རེད། རྒྱུན་ལས་ལས་ཀ་མང་པོ་ཡོད་རེད། དེ་སྲིད་དང་གཅིག་ཨ་ནི་ད་རྒྱ་ནག་འདྲ་མོར་ཆ་བཞག་ཡིན་ན་རེད། དེ་མི་མང་འཐུས་མི་ཚོགས་ཆེན་ནང་དེ་ལོ་ལྔ་རེ་བཞི་མ་གཏོགས་ཚོགས་པ་མ་རེད། ད་རྒྱལ་ཁབ་གཞན་དང་གཞན་དང་ད་ག་རང་རེད། ཡིན་ན་ང་ཚོ་འདི་ལ་ཅིག་བོད་རིགས་མི་མང་གི་ཨ་ནི་འཐུས་མི་དེ་ཟླ་རེ་ལ་གོ་སྐབས་རེ་བྱས་ནས་ཚོགས་དགོས་དེ་ག་རེ་བྱས་ནས་ཚོགས་ཡོད་རེད། དེ་དང་འབྲེལ་ནས་ནི་ཕྱི་འབྲེལ་དང་ཨ་ནི་ག་ལ་གསར་འགོད་ཀྱི་སྐོར་ལ་མང་པོ་ཅིག་འདུག་འདི་ནང་ལོགས་ལ། ཡིན་ན་དེ་ཚོ་ཅིག་ལ་ཅིག་མཐོང་གི་མི་འདུག་སུད་སི་ནང་ལོགས་ལ། ན་ནིང་2012ཡི་2015ཡི་16ཡི་དེར་སླེབས་ཞི་ཅིན་ཕིང་དེར་ཡོང་རེད། རྒྱ་ནག་གི་སྲིད་འཛིན། ཁོ་དེ་དུས་ད་ཕར་ཕྱོགས་ལ་སྐད་འབོད་བྱུང་ཡོད་མང་པོ་ཞིག་ཡོང་ཡོད་རེད། དེ་དུས་སྐབས་སུ་ལ་ང་ཚོའི་ལས་འགུལ་དེ་ད་ཝོ་ས་ཨ་མི་རི་ཀ་ལས་འགུལ་ན་རེད། ད་ཅི་ས་གནས་རྒྱུན་ལས་ཁང་ཅིག་མཐོང་སོང་མ་གཏོགས་གཞན་དག་སུད་སི་ནང་ལ་ལས་འགུལ་འདྲ་དང་རིང་པོ་མང་པོ་ཞིག་སྤེལ་གྱི་ཡོད་རེད། དམངས་གཙོ་དེ་ཅི་ད་ཚོད་གང་འཚམ་ཅིག་ཡོང་ཐུབ་ཀྱི་མི་འདུག་ད་གསར་འགྱུར་དེ་ཚོའི་ནང་ལ། ས་གནས་གཞན་དག་འདྲ་མོ་དང་ད་ཕ་རན་སི་དང་ཨ་ནི་སྦེལ་ཇམ་དང་དེ་ཚོ་གང་འཚམ་ཅིག་མི་མང་གི་ཅིག་གསར་འགྱུར་ཟེར་གི་ནི་རེད། ལས་འགུལ་གང་སྤེལ་པ་དེ་ཡང་གསར་ཁང་དེ་ཚོའི་ནང་ལ་ཡོང་ཐུབ་གི་མི་འདུག་ང་སུད་སི་ནང་ལ་ཡོང་ཐུབ་གི་མི་འདུག་དེ་འགག་རྩ་ག་ལ་ཐུག་ཡོང་མ་ཐུབ། ཨ་ནི་ཕྱི་འབྲེལ་གྱི་ཐོག་ནས་ད་ལྟ་འགན་འཛིན་འདྲ་མོ་ཅིག་ཡོད་པ་ཟེར་རེད། དེ་སུད་སི་དང་བོད་རིགས་མི་མང་བར་ལ། ཡིན་ན་ལ་དེའི་ལས་ཀ་དེ་ཆེ་ད་ང་ཚོ་མི་མང་གི་ད་བདེ་སྡུག་ཚེ་ད་བོད་ཀྱི་བདེ་སྡུག་ཚེ་ཆེད་དུ་སྐད་འབོད་ནང་དོན་བརྗོད་དེ་ད་སུད་སི་གི་ཨ་ནི་གསར་འགོད་པ་མང་པོ་ཅིག་སྐད་བཏང་དང་འདྲ་བྱས་བྱས་ཟེར། ཡིན་ན་ང་ད་ལྟ་བར་དུ་སྐད་འབོད་དང་དེ་འདྲ་ལས་འགུལ་སྤེལ་ས་ཐེངས་མ་མང་པོ་ཞིག་འགྲོ་མྱོང་། ཡིན་ན་ངས་དེ་འདྲ་གསར་འགོད་པ་ཅིག་མཐོང་མ་སོང་། ད་གཞན་དག་གིས་དེ་འདྲ་ཅིག་གསར་འགྱུར་བཤད་ས་དང་ཕར་ཚུར་དེ་ག་རེ་ཀྱང་ཡོང་ཐུབ་པ་མ་རེད། གལ་སྲིད་དེ་འདྲ་བྱེད་མ་ཐུབ་ཡིན་ན་ཨ་ནི་ཁོ་ལ་དམིགས་བསལ་གྱི་ཁོ་ལ་དེ་འདྲ་སྐུལ་ལྕག་ཅིག་རྒྱག་དགོས་མི་འདུག་དེ་ཚོ་ག་འདྲ་བྱས་ནས་ཅིག་ཡོང་ཐུབ་པ་མ་རེད་ལ། དེ་འདྲ་ཅིག་ཡིན། ད་ངའི་སྐད་ཆ་དེ་དེ་ཡིན་ཙང་ཡག་ཡིན་རྣམ་པ་ཚོ། དེ་རུ་བ་དེ་ད་ལྟ་གཅིག་ན་དེ་ཆོས་རྡོ་རྗེ་ལགས་ཀྱིས་ཡག་མཁྱེན་གྱི་རེད། དེ་སྐོར་ལ་ཡང་དེ་དེ་འདྲ་གནང་སྲིད་པ་རེད། དེ་བྱས་ད་སྒྲིག་གཞིའི་སྐོར་དེ་ཞིབ་ཕྲ་བོ་མར་འགྲོ་མ་དགོས་བྱས། ཞིབ་སྒྲིག་གཞིའི་སྐོར་དེ་ད་ང་ཚོ་དངོས་གནས་བཀའ་མོལ་གནང་མཁན་ནི་ང་ཚོ་དེ་དུས་ཚོད་བཏང་དགོས་རེད་བ། ད་དེ་ཆུ་ཚོད་གཉིས་གསུམ་བཏང་བྱས་ང་ཚོ་མར་ཀློག་ད་དེ་གི་དོན་དག་ག་རེ་ཡིན་མིན་དུ་གང་ག་དེ་ཚ་པོ་ཞིག་བལྟ་བྱས་ནི་དེ་ད་ལྟ་མ་གཞི་ད་ག་བཟོ་ཚོད་འདྲ་བོ་ཞུས་ཤག་འགྲིག་མ་རེད་བ། མ་ནི་ཡ་དྲི་བ་ཞིག་བཏང་བྱས་ང་ཚོ་ད་ག་ད་དེ་དེ་འདྲའི་འདྲ་བོ་རེད། དེ་གི་ཞུས་པ་ཏག་ཏག་འགྲིག་གི་མ་རེད། དེ་གི་ད་ངས་ཀྱི་སྒྲིག་གཞི་སྐོར་དུ་དམིགས་བསལ་གང་ཞུ་གི་མེད། རྗེས་ལ་ནི་ཡང་ཆོས་རྡོ་རྗེ་ལགས་ཀྱིས་གསུང་ཡ་ནི་གསུང་བ་ནང་དེ་སྐོར་ཆོས་རྡོ་རྗེ་ལགས་སྔོན་མ་ད་ལྟ་དེ་སྒྲིག་གཞི་དེ་བཟོས་གནང་དུས་ཆོས་རྡོ་རྗེ་ལགས་སྔོན་མ་དེ་ཕྱག་ལས་ཞུ་གནང་ཡོད་རེད། དེའི་ཐོག་ནས་མར་གསུང་ཡ་ཡོད། དེ་གི་སྒྲིག་གཞི་སྐོར་དམིགས་བསལ་ཞུ་མ་དགོས་བྱས། ད་དེ་ནས་གཞན་པ་དེ་དངུལ་གཅིག་གསུང་རོགས། སྔོན་མ་ད་ལྟ་དེ། སྐབས་སྔོན་མ་དེ་འདྲའི་སྐབས་སུ་ཕ་གིར་ད་ཕྱག་ལས་གནང་ཡོད་རེད། དེ་ལོ་40ནས་མར་གནང་ཡོད་གསུངས་དུས་དངུལ་དེ་འདྲའི་དམིགས་བསལ་དེ་འདྲ་ག་ས་མི་འདུག་ད་ང་ཚོ་ཕ་གིར་ལག་པ་རག་པ་བྱེད་རོགས། འདི་ད་ཅི་དེ་ཅིག་དེ་བསྟན་སོང་བ། འདི་དེ་རང་རེད། འདི་མ་གཞི་ག་མི་འདུག་འདི་སྔོན་མ་སྔོན་མ་དུ་བ་ཅིག་ཡང་ཅིག་ཐབས་ཤེས་ཅིག་གནང་ཡ་གནང་ཤག་འདི་ཡང་དངུལ་དེ་འདྲའི་ཅིག་གི་སུ་བྱུང་བ་བྱས། འདི་ཡང་ཅིག་བོད་རིགས་མི་མང་དང་དོན་གཅོད་ཁང་དུ་མཉམ་དུ་གནང་ཤག་འདི་ཡང་ མི་མང་གི་དེ་རྒྱབ་སྐྱོར་གནང་ཡ་མ་གཞི་དངུལ་གྲ་སྒྲིག་གནང་ཡ་དང་དེ་ཚོ་གང་ག་དོན་གཅོད་ཁང་གི་བརྒྱུད་གནང་འདུག་བ། དེ་གི་དེ་དུས་གནང་བའི་དངུལ་དེ་གི་ད་དེ་ག་པར་ཕུལ་དགོས་ན་ཕུལ་ཚར་ཤག་དེའི་སྐོར་གསལ་བཤད་དེ། ད་ལྟ་དེ་ང་ཚོ་སྤྱི་ཁང་གི་གསལ་བཤད་གནང་ག་ཕེབས་ཀྱི་འདུག་བ། དེ་གི་ཡུ་ཊུབ་ནང་གཟིགས་གནང་དང་། མི་མང་གི་ཡུ་ཊུབ་ཛུ་རིག་ལ། ད་ལྟ་དེ་སྐུ་ངོ་དོན་གཅོད་ཟུར་པ་དངོས་གྲུབ་རྡོ་རྗེ་ལགས་ཀྱིས་གསལ་བཤད་ཅིག་གནང་ཡོད། སྔོན་མ་དངུལ་ཅིག་ཡོད་རེད་བ། དངུལ་ཏོག་ཙམ་ཅིག་ཡོད་རེད། ད་དེ་དོན་གཅོད་ག་འདྲ་བཏང་མེད་ཅིག་ཡོད་རེད་བ། དེ་གསལ་བཤད་དེ་ནང་གནང་བཞག་དེ་གཟིགས་རོགས་གནང་། དེ་ནང་ཏག་ཏག་ཡོད་རེད། ད་འདི་གི་དེ་མ་གཞི་དེ་དངུལ་གཞན་པ་དེ་འདྲ་ག་མི་འདུག་ང་ཚོ་དེ་ང་ཚོ་དེ་རག་པ་དེ་དེ་རང་རེད། ད་འདི་ཡང་འདི་སྐོར་གྱི་གཅིག་བྱས་ན་ཡང་དེ་ཕུན་ཚོགས་ལགས་དེ་འདྲས་གཅིག་བྱས་ན་གསུང་ཡ་ཡོད་ཀྱི་རེད། ཕུན་ཚོགས་ལགས་དེ་ལོ་40ལྷག་བཞུགས་ཚར་བ། ང་ཡིན་ན་དེ་94ལོ་ལ་དེ་སླེབས་པ་ཡིན། དེ་གི་ཡང་དེ་94ནས་མ་གནས་ཚུལ་ད་དེ་རོབ་ཤེས་ཀྱི་ཡོད་རེད། མ་གཞི་ཡང་དེ་ཞིབ་ཕྲ་པོ་དེ་འདྲ་ག་ཤེས་ཀྱི་མེད། ད་ལྟ་བར་དུ་ཡིན་ནའི་འཐུས་མི་དེ་འདྲ་ག་བྱེད་མྱོང་མེད། འཐུས་མི་བྱེད་མྱོང་མེད། ད་རེས་འདི་བྱེད་དུས་ཧོབ་ཏག་ག་ཡ་ཚོགས་གཙོ་སླེབས་བསྡད་པ་དེ་ཡིན་དུས། ད་དེ་ཞིབ་ཕྲ་པོའི་གནས་ཚུལ་ང་ཞུ་ཡས་མེད། ཡིན་ནའི་ད་ལྟ་དངུལ་ང་ཚོ་རག་པ་བྱེད་རོགས་འདི་དང་དེ་གང་བསྟན་པ་དེ་རང་ཡིན། འདི་བྱས། དེ་ནས་ད་མི་མང་ནས་ཞལ་འདེབས་གསུང་ཡ་བྱེད་རོགས་འདི་ད་རྣམ་པ་ཚོས་དེ་གསུང་ཡ་བྱས་པ་ན་དེ་དངུལ་ཁང་བརྒྱུད་ནས་བུ་ལོན་ཅིག་གཡར་བ་ན་རྗེས་མ་དེ་དཀའ་ངལ་འཕྲད་ཀྱི་མ་རེད། ད་དེ་ལོ་གཅིག་ནང་ལ་ཡང་གཅིག་འདུག་བ། མཛད་སྒོ་ཆུང་བའི་རེད། ཡང་གཅིག་བཀྲ་མ་རེད། དེ་རེད། ལས་འགུལ་དེ་འདྲ་བརྩམས་གནང་ན་དངུལ་དེ་ཚུར་རག་ཡས་ཀྱི་རེ་བ་ཡོད་གསུང་གི་ཡོད་རེད་བ། ད་དེ་དགོངས་ཚུལ་གཅིག་རེད་བ། ད་ཡང་ཚོགས་ཆུང་གཞན་པ་དེ་ཚོ་ན་ག་རེ་གསུངས་ཟེར་ན། དངུལ་དེ་གང་ཐུབ་ཐུབ་ཀྱི་ཕ་གིར་ཐབས་ཤེས་གནང་བྱས། བྱུང་ན་ཕ་གིར་སུད་སི་དང་ལི་ཏན་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་ཡོད་པ་དེ་ལ་བུ་ལོན་མེད་པ་ཅིག་བྱེད་རོགས་གནང་། དེ་འདྲའི་ཁོ་ཚོ་གི་སེམས་འཚབ་བྱེད་ཀྱི་འདུག་བ། དེའི་གས་ད་ང་ཚོ་ཕྱོགས་གཞན་པ་འདུག་བ། ད་དེ་གཉིས་ཀ་ཡོང་གི་འདུག་ནི་ཡང་དེ་ལོ་གཅིག་ནང་ལ་གལ་སྲིད་ཚོགས་ཁང་དེ་བེད་སྤྱོད་བཏང་བྱས་དངུལ་འདྲ་བོ་ཅིག་རག་པ་ཡིན་པ་ཡིན་ནའི། ད་ཅིག་ལོ་གཅིག་ནང་ལ་འགྲོ་སོང་ཡོད་རེད་བ། ཚོགས་ཁང་ཁོ་རང་གི་འགྲོ་སོང་ཆེན་པོ་རེད། དེ་ཆུ་དང་གློག་དང་། ད་དེ་ཁང་པ་བཟོ་སྐྱོར་རྒྱག་ཡ་དང་དེ་ཚོ་ཐོག་ནས་ཕར་འགྲོ་སོང་ཅིག་ཁ་ཐོག་ཞིག་དགོས་རེད་བ། དེ་ཡང་ཅིག་ཁང་པ་བེད་སྤྱོད་བཏང་སྟངས་བཏང་བ་དེ་ནས་ཚུར་རག་པ་ཞིག་དེ་གི་ཡང་ཅིག་གི་ཏག་ཏག་ཞིག་འགྲོ་ཐུབ་དགོས་རེད་བ། ད་ག་ད་ཁང་པ་ཁོ་རང་གི་རིན་པ་དེ་ཞལ་འདེབས་ཐོག་ནས་ཕ་གིར་འབད་བརྩོན་གནང་རོགས་གནང་། ད་དེ་ཚོགས་ཆུང་གཞན་པ་དེ་འདྲས་ཀྱི་གསུང་གི་འདུག་བ། དེ་ཡས་རེད། ཕྱོགས་གཅིག་ནས་ད་ལྟའི་གསུང་ཡས་དེ་རེད། ད་དེ་དངུལ་ཁང་ནང་ཕྱིན་པ་ཡིན་ན་དངུལ་ཅིག་གཡར་བ་ཡིན་ན་རྗེས་མ་དཀའ་ངལ་འཕྲད་ཀྱི་མ་རེད་གསུང་གི་འདུག་བ། ད་དེ་ང་ཚོ་དེ་རྗེས་མ་བསྐྱར་ཞིབ་ཞུས་རྗེས་ད་དེ་དུས་ལ་ཡང་ཁང་པ་ག་འདྲས་རྒྱག་དགོས་མེད་ཟེར་བ་དེ་བསྐྱར་ཞིབ་ཞུས་རྗེས་ད་རྗེས་མ་གསལ་བསྒྲགས་ཞུ་གི་ཞུ་གི་ཡིན། ད་དེ་ནས་ད་དྲི་བ་མང་པོ་ཞུ་འདུག་ད་ཅི་ངས་ཞུས་ཚར་བ་སྒྲིག་གཞི་དེ་ད་ནི་དེ་བོད་པ་ཅིག་ད་ལྟ་ཕྱི་རྒྱལ་ཅིག་ལ་དེ་གཉེན་སྒྲིག་བྱས་པ་ཡིན་ན་ད་དེ་དངུལ་བསྡུ་བའི་གསུང་སྐོར་ལ་ད་དེ་ངས་ཏག་ཏག་ཞུ་ཐུབ་མི་འདུག་དེ་ང་སྒྲིག་གཞི་ད་ལྟ་ཆ་ཚང་མ་མཐོང་ན་མ་ཤེས་ར་བ། ད་དེ་ད་ལྟ་ད་ང་རང་སྒེར་གྱི་དེ་ཡིན། ད་ཚོད་དཔག་རོགས་ད་དེ་པར་རྒྱག་གི་ཡོད་ནས་དེ་ང་རང་སྒེར་གྱི་རང་ཡིན། ད་དེ་ངས་སྒྲིག་གཞི་ལྟ་གི་ཡོད་མ་རེད། ད་དེ་འདྲས་ཡིན་པ་ཡིན་ན་ཕལ་ཆེར་འདི་རེད་བསམ་གྱི་འདུག་ཕྱི་རྒྱལ་བྱེད་རོགས་བ། དེ་དེབ་ལྗང་ཁུ་བཟོ་བའི་བཀའ་མོལ་གནང་གི་ཡོད་རེད་བསམ་གྱི་འདུག་དེབ་ལྗང་ཁུ་མིན་པ་ཡང་དེབ་གཞན་པ་ཞིག་འདུག་བ། དེབ་སྔོན་པོ་ལ་ཡོད་ཅིག་ཡོད་མ་རེད། ཡ། སྔོན་པོ་ཅིག་ཡོད། དེ་གི་རེད་བསམ་གྱི་འདུག་དེབ་སྔོན་པོ་དེ་བོད་པ་ཡིན་དགོས་ཀྱི་མ་རེད། ད་ད་ལྟ་དེ་ད་ལྟའི་དེ་དཔེ་མཚོན་གསུང་བ་རེད་བ། དེ་ད་ཕྱི་རྒྱལ་བོད་པ་ཚོར་རྒྱབ་སྐྱོར་གནང་མཁན་ཁོང་ཚོས་ཕ་གིའི་བོད་པ་གི་ད་དེ་ང་རང་ཚོ་ཕ་གིའི་ཕྱག་ལས་ལ་རྒྱབ་སྐྱོར་གནང་མཁན་འདོད་པ་ཡོད་པ་ཡིན་ན་དེབ་སྔོན་པོའི་ཐོག་ནས་གནང་ཡ་ཡོད་རེད། དེ་འདྲས་ཅིག་ཡོད་རེད་བསམ་གྱི་འདུག་ད་ཕལ་ཆེར་དེ་ཚོད་དཔག་འདྲ་བོ་ཞུས་ན་དེ་འདྲས་ར་ཞིག་མིན་ན་བསམ་ཚུལ་འདྲ་བོ་ཞིག་འདུག་ད་ཡིན་ན་དེ་ངས་དེ་ང་རང་སྒེར་གྱི་ཡིན། ད་ང་སྒེར་གྱི་ཚོད་དཔག་ཡིན། ད་ངས་དེ་དེབ་ནང་ཡོད་ཀྱི་མ་རེད། གཅིག་ཚོད་ནང་དུ་དེ་ཆོག་འདུག་ཅེ་རང་རྗེས་ལ་དེ་སྐོར་གསལ་བཤད་གནང་གི་རེད། དེ་བྱས་ད་དེ་ནས་ས་ཐག་རིང་པོ་གསུངས་སོང་བ། རྣམ་པ་ཚོ་དེ་ས་ཐག་རིང་པོ་དེ་ཨ་ནི་ད་ལྟ་བར་དུ་དེ་དམིགས་བསལ་ད་ལྟ་མི་མང་གི་ཐོག་ནས་ཕྱག་ལས་གནང་གི་ཡོད་མ་རེད་བ། ཕྱག་ལས་གནང་གི་ཡོད་མ་རེད་ཟེར་ན་ད་དེ་ས་གནས་ཚོ་ད་དེ་གནང་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོ་ཡི་གེ་ཛུ་རིག་ཕྱོགས་དང་དུ་བ་ལས་འགུལ་བརྩམས་གནང་དུས་རྣམ་པ་ཚོ་དེ་ལས་འགུལ་གནང་གི་ཡོད་མ་རེད། དེའི་ཐོག་ནས་ད་ལྟ་བར་དུ་འདུག་གནང་བ་རེད། ད་དུང་ཡིན་ནའི་ད་ལྟ་ང་ཚོའི་གི་སྐབས་སུ་འདུག་བསྡད་ཡས་ཀྱི་ད་ལྟ་བསམ་བློ་ཡོད། ད་ལོ་ཡིན་པ་ནས་ད་ལོ་གི་ལས་ཀའི་ལས་བགོས་འདི་ཁ་ཅིག་ང་ཚོ་དེ་ཚོགས་གཙོ་གཞོན་བྱས། ད་ལྟ་དབྱིན་དྲུང་ང་ཚོ་གསུམ་དེ་བཀའ་མོལ་བྱུང་། དེ་ན་རེ་ཡོད་མ་རེད། རྗེས་མ་ལོ་གི་ང་ཚོ་རྣམ་པ་ཚོ་གི་དེ་ན་ད་ལྟ་ལས་ཀའི་ཡོད་མ་རེད། ད་དེ་དངོས་ཡོད་གནས་ཚུལ་ཐོག་ནས་དེ་འདྲ་རྣམ་པ་ཚོ་གི་ཛུ་རིག་ཕ་གིའི་སྐུའི་འཁྲུངས་སྐར་སྐབས་སུ་ ལས་ཀ་འདྲ་བོ་ཞིག་ཕ་གིར་བཏང་བ་ཡིན། དེ་ང་ཚོ་ལས་ཀ་བྱས་པ་ཡིན་ནའི་རྣམ་པ་ཚོ་ཡར་ཕེབས་ཐུབ་ཡ་ཡོད་མ་རེད་བ། ཐག་རིང་པོ་ཞེ་པོ་རེད། ཨ་ནི་དེ་ཡར་ཕེབས་པ་ཡིན་ནའི་ཨ་ནི་ཡང་དེ་ཚོགས་ཆུང་ལ་གོང་ཆེན་པོ་འདེགས་ཀྱི་རེད། དེ་ལམ་གྲོན་དེ་ཚོ་ཆ་ཚང་གནང་དགོས་རེད། ཡང་ཡི་གེ་ཕྱག་ལས་དེ་ཚོ་ཕ་གིར་སྔ་པོ་སྔ་པོ་དང་ཕྱི་པོ་ཕྱི་པོ་དེ་འདྲ་བྱས་པ་ན་ཡང་ནས་ཡར་ཞུ་དགོས་འདུག་བྱས་པ་ན་ཁོ་ཡང་འགྲོ་སོང་དང་གང་ཅིའི་ཐོག་ནས་ཕ་གིར་སྐུ་ངལ་འཕྲད་ཀྱི་ཡོད་སོང་ཙང་། སྔས་མ་ད་ལྟ་འཐུས་མི་སྔས་མ་སྐབས་སྔས་མའི་སྐབས་སུ་རྣམ་པ་ཚོས་དམིགས་བསལ་གནང་མི་འདུག་ད་ལན་ཀ་ང་ཚོའི་སྐབས་སུ་དེ་འདྲའི་ད་ལྟའི་ཆ་ལ་དམིགས་བསལ་དེ་འདྲའི་ལས་ཀ་ལས་བགོས་རྒྱག་ཡས་དང་དེ་འདྲའི་འཆར་གཞི་ག་མེད་བ། དེ་བྱས་ད་དེ་ནས། ཚོགས་འདུ་ཁ་འདྲ་བོ་ཞུ་དགོས་ན། དེ་ད་ལྟ་རང་གི་གྲངས་ཀ་ཅིག་གསུང་གི་འདུག་བ། གྲངས་ཀ་དེ་ཉུང་མཐའ་འདྲ་བོ་རེད་གསུང་གི་འདུག་ཉུང་མཐའ་ད་ཉུང་ཤོས་ཅིག་རེད་བ། ཉུང་ཤོས་ཅིག་ཉུང་ཤོས་སྒང་ལ་ད་དགུ་ཡོད་ན་10་ཡོད་ན་ད་ཉུང་ཤོས་དེ་ཡིན་པ་ཡིན་ན། ད་དེ་ནས་ཡར་11 12 20 30་ག་ཚོད་ཚོགས་ཐུབ་པ་ཡིན་ན་ཁོ། ང་ཚོ་དེ་ཚོགས་འདུ་ཚོགས་ཡས་དེ་ད་ག་སེ་ཕ་གིའི་དུས་ཚོད་མཉམ་དུ་སྐྱེལ་ཡས་ད་ག་སེ་དུས་ཚོད་འཕྲོ་བརླག་གཏང་དགོས་མ་རེད་བ། དེ་དོན་དག་ཡོད་ཙང་ང་ཚོ་དེ་གནང་གི་ཡོད་རེད། ཟླ་བ་གཅིག་ནང་ཚོགས་འདུ་ཐེངས་མ་གཅིག་གནང་ཡས་དེ་ཞོགས་ཀས་ཆུ་ཚོད་10་པ་ནས་ཉིན་གུང་རྒྱབ་ཆུ་ཚོད་4་པ་5་པ་བར་དུ་འགོར་གྱི་འདུག་སྐབས་རེ་ནི་ཚོགས་འདུ་ནང་བཀའ་མོལ་མ་ཚར་བྱས་དགོང་དག་ཆུ་ཚོད་7་པ་8་པ་དེ་འདྲས་འགོར་བསྡད་ཀྱི་འདུག་ཨ་ནི་སྐབས་རེ་ནི་7་པ་8་པ་བར་དུ་ཚར་བྱས་དེ་ཚར་ད་ད་དུང་དེའི་བཀའ་མོལ་མ་ཚར་བྱས་ད་དུང་ང་ཚོ་དེ། ཐད་ཀར་འབྲེལ་བ་ཡོད་མཁན་གྱི་འཐུས་མི་དེ་ཚོ་ད་དུང་ཞུགས་བྱས་སྐབས་རེ་ཆུ་ཚོད་མ་ཕྱི་པོ་ཞེ་པོ་ཆགས་འགྲོ་འདུག་དེ་ཡིན་ཙང་ཅིག་གི་ཚོགས་འདུ་གནང་ཡ་དེ་ཚོ་གི་ད་སྒྲིག་གཞི་ནང་ལ་ཅིག་གསལ་ཡོད་རེད། ད་དེ་ད་ལྟ་རྗེས་ལ་གསལ་པོ་ད་ལྟ་ཆོག་འདུག་ཞུ་ལ་ཡིན་གསུང་གནང་གི་རེད། དེ་བྱས་ད་དོན་དག་དངོས་ཡོད་གནས་སྟངས་ཐོག་ནས་ང་ཚོ་དེ་ཚོགས་འདུ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ག་ཡིན་ན། ས་ཐག་བར་དུ་ཐག་རིང་པོ་ད་དེ་བ་ཆ་བཞག་པ་ཡིན་ན་རྣམ་པ་ཚོ་ཐག་རིང་པོ་རེད་བ། ང་ཚོ་དེ་ཕྱག་ལས་གནང་དུས་ད་དེ་ཕྱག་ལས་དེ་ཡག་པོ་ཡོང་དང་མ་ཡོང་དེ་ང་ཚོ་ཚོགས་འདུ་སྒང་ལ་རག་ལས་འདུག་བ། ད་དེ་ཚོགས་ཆུང་25་ཡིན་དུས་ང་ཚོ་དེ་སྐད་འཕྲིན་སྐད་གཅིག་པོ་སྒང་ལ་ཡར་མར་སྐད་བཤད་བསྡད་ན་དེ་ཡོང་ཡ་ག་མི་འདུག་ད་དེ་ཕྱག་ལས་ག་རེ་གནང་པ་ཡིན་ནའི་རེད། ཚོགས་འདུ་ག་རེ་གནང་པ་ཡིན་ནའི་གང་ག་དེ་ཡིག་ཐོག་སྒང་ལ་གོ་དགོས་པ་སོང་ཙང་ལས་ཀ་དེ་ཚོ་དེ་གའི་གཞུང་འབྲེལ་དང་བརྟན་པོ་ཡོང་དགོས་པ་སོང་ཙང་ཚོགས་འདུ་དེ་གལ་ཆེན་པོ་འདུག་དེ་ཚོགས་འདུ་དེ། སོ་སོའི་ཕ་གིའི་ད་སྒེར་གྱི་ཚོར་བ་ཞུ་ནས་མི་འདུག་འཐུས་མི་རྣམ་པ་ཚོ་གི་ཕ་གིའི་ད་དགོངས་ཚུལ་བྱས་པ་ན་ཚོགས་འདུ་ཚོགས་པ་ད་དུང་ཉུང་དྲགས་ངེས་འདྲ་བོ་ཞིག་འདུག་དེ་དུས་ཚོད་དེ་ཉུང་དྲགས་ངེས་འདྲ་བོ་ཞིག་ཞོགས་ཀའི་ཆུ་ཚོད་10་པ་འཛོམས་དགོས་རེད་བ། དེ་ནས་མར་གཅིག་འགོ་བཙུགས་དུས་གྲོས་གླེང་གཅིག་ལངས་བྱས་དུས་སྐབས་རེ་ནི་དཔེ་གཅིག་འགོ་བཙུགས་ན་ནི་ཚར་ཡ་མེད་རྒྱུ་དེ་འདྲ་འདུག་བ། དེ་འདྲའི་ཐོག་ནས་ཁག་པོ་རེད་ཤག་ཨ་ནི་ཡང་དེ་སྟངས་འཛིན་དང་དེ་ཚོ་ད་ཡག་པོ་བྱེད་ཀྱི་ཡོད་རེད་དེ། དེ་དུས་ཚོད་ཀྱིས་འདང་གི་མི་འདུག་གནང་ཡས་དེ་ད། ང་རང་ཚོ་གི་ཕ་གིའི་དུས་ཚོད་ཁོམ་ན་ད་རྦད་དེ་མང་ཙམ་གནང་དགོས་ཡ་དེ་འདྲ་འདུག་བ། དེ་འདྲས་རེད། དེ་གི་ཐོག་ནས་ད་སྒྲིག་གཞི་ནང་ག་འདྲས་གསལ་མེད་དེ་ངས་ད་ལྟ་གསལ་འགྲེལ་ཞུ་ཐུབ་མི་འདུག་རྗེས་ལ་འདི་གི་བཀའ་མོལ་ཡོང་གི་རེད་བ། ད་ག་དངོས་ཡོད་གནས་ཚུལ་ཐོག་ནས་བརྗོད་ན་ཚོགས་འདུ་གནང་ཡས་དེ་གལ་ཆེན་པོ་རེད་ཤག་དེ་ང་ཚོ་དེ་ཚོགས་འདུ་ཡག་པོ་གནང་པ་ན་ལས་ཀ་རྗེས་མ་ལས་ཀ་བྱེད་དུས་ཡག་པོ་ཡོང་གི་འདུག་བ། ཚོགས་འདུ་ཡག་པོ་མེད་པ་ན་རྗེས་མ་ལས་ཀ་བྱེད་དུས་ཁག་པོ་འདུག་བ། དེ་དམིགས་བསལ་ད་ལྟ་སྐུའི་འཁྲུངས་སྐར་སྐབས་སུ་ང་ཚོ་དེ། ཟླ་བའི་ཟླ་བའི་ཚོགས་འདུ་ཚིག་མ་རེད། འདི་ག་ཚོགས་འདུ་མང་པོ་མཉམ་དུ་ཐེ་བ་བྱས་ཡོད་རེད། དེའི་ཐོག་ནས་ལས་ཀ་དེ་ཚོ་དེ་ཚགས་ཚུད་ཡོང་སོང་བ་དེ་འདྲས་རེད། ལོ་ད་དེ་ངའི་ལན་གསུམ་པ་དེ་ཚར་སོང་། ད་དེ་ནས་དེ་ད་དེ་ཚོ་དེ་ཕྱི་འབྲེལ་གྱི་ཕྱག་ལས་ཕྱི་འབྲེལ་ཕྱག་ལས་དེ་ཚོ་མང་པོ་རེད། ཕྱི་འབྲེལ་དེ་ད་ལྟ་དེ་ཚོགས་ཁང་ཆེན་པོ་དེ་ཚོ་གཡར་ཡས་ད་དེ་ཚོ་གང་ག་ཕྱི་འབྲེལ་བརྒྱུད་གནང་དགོས་རེད། ཨ་ནི་ཆོག་མཆན་ཞུ་ཡས་ད་དེ་ཚོ་ཡོད་རེད་བ། ཚོགས་གཙོ་གཞོན་གྱིས་གང་ག་གནང་བསྡད་ན་ང་ཚོ་དེ་དུས་ཚོད་ཁོམ་ཡས་མི་འདུག་དེ་བྱས་ནས་ཡང་དེ་ཕྱི་འབྲེལ་གྱི་ཐོག་ནས་ད་ལྟ་དེ་སུད་བོད་མཉམ་དུ་འབྲེལ་བ་གནང་ཡས་རེད། ཡང་གཅིག་གི་སུད་བོད་བརྒྱུད་ནས་ཡང་གཅིག་གི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་མཉམ་དུ་འབྲེལ་བ་གནང་ཡས་རེད། དེ་མཉམ་དུ་ང་ཚོ་དེ་ཚོགས་གཙོ་གཞོན་གཉིས་རྟག་པར་མཉམ་དུ་བཅར་ན་ནི་དུས་ཚོད་དང་དེ་འདྲ་འཁྱོག་གི་མི་འདུག་ནི་ཁོ་རང་བརྒྱུད་ནས་ཁོ་རང་ཕ་གིར་ཚོགས་འདུ་ཕེབས་ཡས་དང་དེ་འདྲ་བྱས་ང་ཚོ་དུས་ཚོད་ཁོམ་སོང་ན་མཉམ་དུ་ཕ་གིར་བཅར་གི་ཡོད། དེ་བྱས་ཨ་ནི་ཡང་ད་ལྟ་དེ་སྐད་འབོད་དང་དེ་འདྲ་གནང་དུས། དམིགས་བསལ་དེ་འདྲ་དེ་ས་འགུལ་རྒྱག་མཁན་དང་དེ་འདྲ་ཞེ་དྲག་མི་འདུག་གསུང་གི་ཡོད་རེད་བ། ད་དེ་ཕྱི་རྒྱལ་ས་འགུལ་རྒྱག་མཁན་ནི་དེ་ད་དྲང་པོ་ཞུས་ན་ད་ལྟ་བར་དུ་དམིགས་བསལ་དེ་འདྲའི་བཏང་ཡས་དེ་འདྲ་གང་བྱུང་ཡོད་མ་རེད། དེ་གའི་ཐོག་ནས་ང་ཚོ་ཡར་རྒྱས་ཤིག་གཏང་དགོས་ཀྱི་འདུག་དེ་བཀའ་ཟུར་སྐུ་ངོ་དོན་གཅོད་དང་ང་ཚོ་དེ་བཀའ་ཟུར་སྐུ་ངོ་དོན་གཅོད་ཟུར་པ་ཕར་ཕེབས་སྐྱེལ་ཞུ་ཡས་ཀྱི་ཞལ་ལག་ཞིག་བཏང་ཡོད་པ་དེ་དུས། དོན་གཅོད་ཁང་ནས་ལས་བྱེད་ཕེབས་ཡོད་རེད། ཨ་ནི་སུད་བོད་གཞོན་ནུ་བུད་མེད་འཐུས་མི་རྣམ་པ་ཚོ་བྱས། དེ་ཡུ་རོབ་བོད་རིགས་མི་མང་གི་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ་ཚོ་མཉམ་དུ་འཛོམས་བྱས་ང་ཚོ་དེ་བཀའ་མོལ་ད་དེ་བཞུགས་མོལ་བཀའ་མོལ་འདྲ་བོ་ད་དེ་གཞུང་འབྲེལ་རང་ད་མ་རེད། ད་བཀའ་མོལ་འདྲ་བོ་ཚོ་གནང་དུས་དེ་གས་ང་ཚོ་དེ་བཀའ་མོལ་བྱུང་སོང་། ད་དེ་སྐད་འབོད་གནང་དུས་དེ་གས་ཚགས་ཚུད་ག་འདྲ་བཏང་དགོས་མེད། དེའི་སྐབས་སུ་གསར་འགོད་གསལ་བསྒྲགས་དེ་ཚོ་ག་འདྲ་བྱེད་དགོས་མེད། དེའི་སྐབས་སུ་གསར་འགོད་པ་ཚོ་སྐོང་ཡས་དང་དེ་འདྲའི་ཐོག་ནས་ག་འདྲ་བྱེད་དགོས་མེད་དེ་ཚོ་སྐོར་ལ་ཡར་རྒྱས་གཏང་དགོས་ཏན་ཏན་འདུག་ད་དེ་ཚོ་ང་ཚོ་དེ་རྗེས་ལ་བཀའ་མོལ་ཞུས་ནས་དེ་བྱེད་ཀྱི་ཡིན། ཐབས་ཤེས་ཞུ་གི་ཡིན། དེ་གཅིག་ཐོག་ཅིག་ནས་ ད་ང་ཡིན་པ་ཡིན་ན་དེ་སྔོན་ཞུས་སོང་། ད་ལྟ་བར་དུ་འཐུས་མི་བྱེད་མ་མྱོང་། དེའི་ཐོག་ནས་ཡང་ཅིག་དེ་འདྲའི་ཐོག་ནས་ཡང་ཅིག་ད་བི་གའི་ཤེས་ཡོན་གྱི་ཕྱོགས་ནས་རེད། དེ་འདྲའི་ཐོག་ནས་མ་འདང་བ་དེ་འདྲ་ཡོང་སྲིད་པ་རེད། དེའི་ཐོག་ནས་ད་ཅིག་གཞན་པ་ལ་བཀའ་མོལ་ཞུས་བྱས་སྦྱང་དགོས་ཡ་ད་དེ་འདྲ་འདུག་དེ་ཚོའི་ཐོག་ནས་བི་གའི་ད་འབད་བརྩོན་ཞུ་ཡས་རེད། དེའི་རྗེས་ནི་ང་རང་ཚོ་བོད་པའི་གསར་འགྱུར་རྒྱག་མཁན་ཚོ་ནི་རྟག་པར་དེ་ཉིན་ཐོ་ཕིག་འདུག་བ། དེ་ད་ལྟ་Radio Free Asia དང་ནོར་ཝེ་རླུང་འཕྲིན་ཁང་དང་ད་ཅིག་གི་ང་རང་ཚོ་དེ་སུད་སི་རང་གི་ད་ལྟ་དེ་པར་པ་ཚགས་པར་རྒྱག་མཁན་ཡོད་རེད། ཁོ་ཚོ་ཉིན་ཐོ་ཕིག་ཡོད་རེད། དེའི་རྗེས་ནི་ད་ཅི་ངས་གསུངས་སོང་དེ། བོད་རིགས་མི་མང་གི་ཚགས་པར་དང་སྔོན་མ་དུ་བས་ན་དེ་ལོ་གོ་གསུང་མཁན་ཡོད་རེད། ད་དེ་ཨུ་ཚུགས་རྒྱབ་བྱས་ད་ལ་གནང་འདི་དགོས་རེད། དེའི་ཐོག་ནས་ནང་དོན་གྱི་ཆ་ནས་ཡིན་པས་ནས་ད་ལྟ་དེ་འགན་འཛིན་གསར་པ་རེད་ནི་ཁོ་ཚགས་པར་གྱི་ད་ལྟ་ཚོགས་ཆུང་ཡོད་རེད་བ། ཚགས་པར་དང་དྲ་རྒྱ་གྱི་མཉམ་དུ་གནང་གི་ཡོད་རེད། དེ་གི་ཚོགས་ཆུང་རྣམ་པ་ཚོ་གི་དེ་བསམ་བློ་འདྲ་བོ་གསར་པ་བཏང་བྱས་ནི་ཡག་པོ་གནང་གི་འདུག་ཅིག་གི་གསར་འགྱུར་གཅིག་པུ་ཡིན་པ་བྱས་ཡང་འདི་ན་ལ་མི་རྒན་པ་ཚོ་བྱས་དེ་བ་ཚང་མ་བྱས་པ་བྱས་སློབ་གྲྭ་བོ་སྐད་ཆ་བྱས་དེ་འདྲ་བྱས་ཡང་ཅིག་གི་ཁ་ཤས་ཁ་ཚིག་ཚགས་པར་ནང་ཟིན་ཡོད་ན་ནི་དེ་བ་སུད་སི་ནང་ལ་ཡིན་པ་ན་ད་ལྟ་མི་གསར་པ་ཕེབས་མཁན་ཚོ་ཡིག་ཆའི་ཐོག་ནས་དཀའ་ངལ་འཕྲད་པ་ཡིན་ན་དེ་འདྲའི་སྐབས་སུ་ག་དེ་ག་དེ་གནང་དགོས་མེད་དེ་འདྲའི་གི་བྲིས་གནང་ཤག་དེ་ཚོ་ཡང་ཅིག་རྣམ་པ་ཚོ་གཟིགས་གནང་དང་ཡག་པོ་འདུག་དེའི་ཐོག་ནས་ཁོ་ཚོ་གི་འབད་བརྩོན་ཡག་པོ་གནང་གི་འདུག་ཨ་ནི་དེ་ག་ལ་ང་ཚོ་དེ་དྲ་རྒྱ་ཡོད་རེད། དྲ་རྒྱ་དེ་ཆ་ཚང་བོད་ཡིག་ནང་ཡོད་རེད། ཨ་ནི་རྣམ་པ་ཚོས་དོ་སྣང་གནང་བ་ན་བོད་ཡིག་འཇར་མན་དབྱིན་ཇི་བྱེད་དུས་ད་ང་ཚོ་དེ་གསར་འགྱུར་གསར་པ་འདྲ་བོ་ཆ་ཚང་འདྲ་བོ་ཞིག་མང་ང་ད་བོད་ཡིག་ནང་སྟོན་ཐུབ་འདུག་དབྱིན་ཇི་དང་འཇར་མན་གཉིས་དེ་ད་ལྟ་ལམ་སང་དུ་སྟོན་ཐུབ་མི་འདུག་དེ་འདྲའི་ཐོག་ནས་ཁོ་རང་ཚོ་འབད་བརྩོན་གནང་གི་འདུག་འབད་བརྩོན་གནང་གི་འདུག་དེ་ཡང་ཅིག་གི་དགག་པ་རྒྱག་མཁན་དེ་འདྲའི་ཡོང་གི་འདུག་ཁ་ཤས་གསར་ཤོག་དེ་གསར་ཤོག་དེང་སང་ཀློག་མཁན་ཡོད་མ་རེད། ཨ་ནི་ཚང་མ་བི་གའི་དྲ་རྒྱའི་སྒང་ལ་བཀོད་བཞག་ན་འགྲིག་གི་འདུག་དེ་འདྲའི་མཐོང་མཁན་དེ་འདྲའི་འདུག་དེ་གི་ཐོག་ནས་ཡང་ང་ཚོ་གིས་འབད་བརྩོན་ཞུ་གི་གསར་ཤོག་དེ་གལ་ཆེན་པོ་རེད། གསར་ཤོག་དེའི་ཐོག་ནས་ང་ཚོ་དེ་རྒྱ་གར་སློབ་གྲྭ་ཁག་རེད། དགོན་པ་ཁག་རེད། དེ་ཚོ་ལ་ཨ་ནི་བོད་གཞུང་གི་ཡིག་ཚང་ཡན་ལག་དེ་ཚོ་ནང་ལ་ང་ཚོ་དེ་གསར་ཤོག་དེ་རིན་མེད་གཏང་རྒྱུ་དེའི་ཐོག་ནས་ཁོ་རང་ཚོ་དེ་ཕན་ཐོགས་འདུག་གསུང་གི་འདུག་དེ་བ་དེ་ད་ལྟ་རྒྱ་གར་ནས་མཛད་གཙོ་རྣམ་པ་ཚོ་དང་བཀའ་བློན་རྣམ་པ་ཚོ་དེ་ཕེབས་དུས་གསུང་གི་འདུག་དེ་རྣམ་པ་ཚོ་གིས་གསར་ཤོག་དེའི་བརྒྱུད་ནས་ང་ཚོ་དེ་གནས་ཚུལ་གོ་གི་འདུག་ཡག་པོ་འདུག་ད་དེ་གསུང་གི་འདུག་འདི་ཕྱོགས་གཅིག་ནས་ཡིག་ཐོག་སྒང་ལ་ཡོད་དུས་སོ་སོ་དེ་གའི་ནང་ལ་ལེན་པ་ཡིན་ནའི་པར་རུ་པར་རུ་ཀློག་ཡས་དང་དེ་འདྲ་བྱེད་དགོས་ར། དྲ་རྒྱའི་སྒང་ལ་དེང་སང་མང་པོ་རེད་དེ། ད་ཡིན་ན་ཡིག་ཐོག་སྒང་ལ་ཡོད་པ་དེ་ཉུང་ཉུང་བྱས་དེ་ཡང་ཅིག་གི་ཕྱི་རྒྱལ་ལུང་པའི་ནང་སྟོན་ཡས་དེ་ང་ཚོ་དེ་སྟོན་ཐུབ་པ་དེ་ཡང་གཟི་བརྗིད་རེད་བ། དེ་ཕྱག་ལས་མང་པོ་དང་དེ་འདྲ་ཡོད་གི་ལ། ཨ་ནི་གསར་ཤོག་དེ་སྟོན་ཐུབ་དེ་ཡང་ཕྱག་ལས་གནང་མཁན་ཚོ་ཚང་མ་འདི་གའི་རིན་མེད་ཐོག་ནས་གནང་ཡས་དེ་གཟི་བརྗིད་ཡིན་པ་སོང་ཙང་ད་དེ་འབད་བརྩོན་དེ་འདྲ་འགྲོ་བསྡད་ཀྱི་འདུག་ཨ་ནི་ཡང་རྣམ་པ་ཚོ་དེ་དུ་བ་ཡང་དེ་གའི་དེ་འདྲའི་ནང་དོན་ཐོག་ནས་ཡར་རྒྱས་གཏང་དགོས། ཡང་གཅིག་གི་ལས་ཀ་གནང་སྟངས་ཐོག་ནས་ཚགས་པར་ནང་མཉམ་དུ་བཤད་རྒྱ་འབྲེལ་བ་ཡོད་པའི་ཐོག་ནས་དེ་འདྲའི་གནང་ཡས་ཡོད་ན་ང་ཚོ་དེ་ང་ཚོ་ད་རེས་དེ་གསུངས་པ་རེད། ཨ་ནི་ཡང་གཅིག་གི་གསར་འཕྲིན་དང་དྲ་རྒྱའི་འགན་འཛིན་ད་ལྟ་ང་ཚོ་གི་དྲ་རྒྱའི་སྒང་ལ་ཁོ་རང་གི་མཚན་ཡོད་རེད། དེའི་སྐབས་ལ་ཡང་ཁྱེད་དེ་གའི་འབྲེལ་བ་གནང་བྱས་དེ་འདྲའི་དེ་འདྲ་གནང་དགོས་འདུག་བྱུང་ན་ནི་དེ་གའི་སོ་སོ་རང་གི་ང་གིས་ད་དེ་འདྲའི་དེ་འདྲའི་ཐོག་ནས་ང་བོད་ཡིག་ཡག་པོ་ཡོད། དེ་འདྲའི་ཡི་གེ་བྲིས་ཡས་དེ་འདྲ་ཡག་པོ་ཡོད། དེ་འདྲའི་ཐོག་ནས་ངས་ཀྱིས་དེ་འདྲའི་དེ་འདྲ་གནང་ཐུབ་ཀྱི་འདུག་གསུངས་པ་ཡིན་ན་ཁ་ཡོད་ལག་ཡོད་ཀྱི་དེ་གའི་ནི་བསམ་འཆར་གནང་བ་རེད། སོ་སོ་གིས་མཉམ་དུ་ཕྱག་ལས་གནང་ཡས་ཞུ་དགོས་རེད་བ། ལགས་སེ། དེ་མ་གནང་སྔོན་ལ་ངེད་ཀྱིས་དེ་ད་ལྟ་ཚོགས་གཙོ་ལགས་ཀྱིས་ད་ལྟ་དེ་ད་ལོ་དེ་ད་ལྟ་ང་ཚོ་སྐབས་17པ་གི་རིང་དེ་ལ་ང་ཚོ་ད་ཨ་ནི་གུ་ཡངས་བཏང་བ་ཡིན་ཟེར་ལས་ཀ་ལ་ནི་ལས་རིམ་ར་ཡར་ཕེབས་དགོས་ཀྱི་མ་རེད་གསུངས་སོང་། ཨ་ནི་དེ་ལ་ཨ་ནི་མི་མང་ཆ་ཚང་ལ་ཚབ་བྱས་ནས་ཐུགས་རྗེ་ཆེ་ཟེར་ཞུ། རྒྱ་ཇོ་ར་ལི་ཀ་ཡོང་ངུ་ན་ཅོ། མི་མང་ཕེབས་དགོས་ཀྱི་མ་རེད་དེ་ཡང་ང་ད་ལྟ་བར་དུ་ཆད་མ་མྱོང་ཟེར་ཞུ་ཡ་ཡིན། ད་ང་རང་ཡང་ག་དུས་ན་ཕར་འདུག་དེ་དེ་ཟེར་གྱི་ཡོད་རེད། མི་མང་མེད་ན་ཡང་ང་མི་མང་གི་ཚབ་བྱས་ནས་ཡོང་འདོད་རེད་ཟེར། ཕ་གི་ཚ་ར་བར་དུ་བསྡད་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ཚ་ལོག་ནས་ཡོང་ཐུབ་ཀྱི་མི་འདུག་ད་དགོང་དག་འཛུལ་གྱི་ཡིན་འགྲོ་དེ་ལ་ནི་ཚ་ཡར་བྱས་བསྡད་བྱས་ནས་དེ་ལས་བྱས་ནས་གནང་ཡོད་ཟེར་ཞུ་ཡ་ཡིན། དེ་ནས་ད་ལྟ་ད་སྒྲིག་གཞི་གི་སྐོར་དེ་རེད། ད་ལྟ་གི་སྤྱིར་བཏང་ང་ཚོ་སུད་སི་ནས་མི་མང་ཚོགས་པ་ཟེར་མ་ཤེས་གི་སྤྱིར་བཏང་གི་ང་ཚོ་ད་ལྟ་གི་དེ་ཚོགས་པ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། ང་ཚོ་དེ་སུད་སི་ལ་འདྲ་ཞིག་བོད་རིགས་མི་མང་ཟེར་འདི་སྒྲིག་འཛུགས་འདྲ་ཆགས་ཀྱི་ཡོད་རེད། ད་ལྟ་འདི་གང་ལྟར་སྒྲིག་འཛུགས་ཟེར་ནས་བྲིས་ཡོད་རེད། ད་སྒྲིག་འཛུགས་འདི་གི་འོག་ལ་ནི་ས་གནས་ཀྱི་ཚོགས་ཆུང་ད་ལྟ་25ཡོད་རེད། 25། ད་25ཡོད་དེ་ང་ཚོས་དེ་ག་འདྲ་རུ་ཆོག་པ་རེད་ཟེར་ན་ཨ་རི་དང་དེ་ཚོ་ལ་ཡོད་པ་གི་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་དང་འདྲ་གི་ཡོད་རེད་ཟེར་ན་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད། ང་ཚོ་གི་ད་ལྟ་གི་ཐ་ན་ང་ཚོ་ས་གནས་ཀྱི་འཐུས་མི་རང་འདེམས་ཏེ་དབུས་འོས་བསྡུ་ལྷན་ཁང་གི་ཨ་ནི་སྟངས་འཛིན་གྱི་འོག་ནས་ཨ་ནི་ས་གནས་ཀྱི་འཐུས་མི་འདེམས་ཀྱི་ཡོད་རེད། རེད་བ། ང་ཚོ་འདི་ལ་འདི་དོན་གཅོད་ལས་ཁུངས་ཀྱི་འགན་འཁྱེར། དོན་གཅོད་ལས་ཁུངས་ཀྱི་འདི་ལ་མི་དང་འཐུས་མི་འདེམས། འདི་གི་འོས་ཤོག་དེ་ཚོ་དཔེ་སྲིད་སྐྱོང་དང་སྤྱི་འཐུས་ཀྱི་དེ་ཚོ་གི་འོས་ཤོག་ལ་ནང་བཞིན་འདི་ནང་བཞིན་ང་ཚོ་ཡར་ཛུ་རིག་ལ་འཁྱེར་ནི་ཕ་གི་ལ་དོན་གཅོད་ལས་ཁུངས་འགན་འཁྱེར་ནི་གྲངས་བཤེར་བྱས། འོ་དེ་ཐོན་རྒྱུའི་འཐུས་མི་25་དེ་གི་ནང་ལོགས་ནས་གཞུག་ནས་ཚོགས་གཙོ་ཚོགས་གཞོན་ཅིག་འདེམས་དགོས་རེད། དེ་ནས་ཚོགས་གཙོ་ཚོགས་གཞོན་འདེམས་ཚར་ནས་གྲུབ་ཚར་ནས་གཞུག་གུ་དེ་ལ་དེ་རྗེས་ལ་ནི་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ད་ལྟ་སྤྱི་འཐུས་ལྷན་ཁང་གི་ག་ས་དམ་བཅའ་ཕུལ་བ་ནང་བཞིན་གྱི་དམ་བཅའ་ཕུལ་དགོས་རེད། འདི་རྒྱབ་ལོགས་ལ་ཡོད་རེད། ད་ལྟ་སོ་སོ་གི་ལས་དོན་དེ་ཚོ་སྤེལ་ཏེ་ངོ་ལྐོག་རྒྱུ་མཚན་མེད་ནས་ལས་ཀ་བྱེད་ཀྱི་ཡིན། སོ་སོ་དཀོན་མཆོག་གསུམ་པོ་དཔང་ལ་བརྩིས་ནས་བྱེད་ཀྱི་ཡིན་ཟེར་གི་དེ་འདྲ་གི་དམ་བཅའ་བཞག་དགོས་རེད། རྒྱལ་ཡོངས་སྤྱི་ཁུལ་འདི་ལ། དེ་གྲུབ་ཚར་གཞུག་གུ་རྒྱུན་ལས་འདེམས་དགོས་རེད། རྒྱུན་ལས་འདེམས་ཚར་གཞུག་གུ་དེ་ལ་དེ་ནས་ད་ལྟ་ཚོགས་གཙོ་ཚོགས་གཞོན་གཉིས་ལྟ་བུ་ད་ས་གནས་25་ནང་ནས་ཚོགས་གཙོ་ཚོགས་གཞོན་འདེམས་ཚར་སོང་ན་ཨ་ནི་ཁོ་གཉིས་ས་གནས་གཅིག་ནས་ཡོང་རྒྱུ་རེད་བ། ད་ཁོ་གཉིས་ཚོགས་གཙོ་ཚོགས་གཞོན་ཆགས་ཚར་སོང་ན་ཁོ་གཉིས་ཀྱི་ཚབ་ལ་ཡང་བསྐྱར་མི་གཞན་པ་གཅིག་ཡར་ཚོགས་གཙོ་ཚོགས་ད་ལས་ཀ་བྱེད་ཀྱི་ཡོང་དགོས་རེད། འཐུས་མི་ཚབ་ལ། འོ་དེ་རེད། ད་ད་ལྟ་འདུག་ག་ཅིག་ལ་ང་ཚོ་ད་རྒྱུན་ལས་རྒྱུན་ལས་བྱེད་དགོས་ཀྱི་རེད། འཐུས་མི་འཐུས་མི་བྱེད་དགོས་ཀྱི་རེད། དེ་ཅི་སྟེ་ད་ང་ད་རླུང་རྟ་བྱེད་ཀྱི་ཟེར་དགོས་རེད། མ་བྱེད་ཀྱི་ཟེར་དགོས་རེད། ད་ལྟ་སུད་སི་བླ་བྲང་སྤྱི་ཁྱབ་བོད་རིགས་མི་མང་གི་ལས་ཀ་དེ་ངའི་སྒང་ལ་བཞག་བཞག་རེད། དེ་ཅི་སྟེ་ད་ང་ཚོ་དེ་སྐད་ཆ་ད་ལྟ་ངས་སོང་ལ་སྐད་ཆ་དྲུག་པ་གི་སྐད་ལ་སྒྲིག་གཞི་གི་དེ་ནང་ལ་བཟོ་བཅོས་བྱས་ནས་འདི་སྒང་ལ་བསྐྱར་བཅོས་བྱས་ཀྱི་འགན་གཙོ་བོ་ལེན་མཁན་གྱི་གྲས་ཅིག་ཡིན། ད་ལྟ་གི་ང་ཚོ་གི་སྒྲིག་འཛུགས་ཀྱི་དེབ་འདི་ག་འདྲ་བ་རེད་ཟེར་ན་ནི། སྐབས་ཐོག་ངོ་མ་ངོ་མ་ནས་བཟོས་ནས་ད་མ་པང་བསྒྲིགས་ནས་ཡོང་བ་རེད། ང་ཚོ་གི་སྒྲིག་གཞི་དེ་ས་གནས་ལ་སྒྲིག་གཞི་བཟོས་བྱས་ནས་ད་ག་རང་ང་ཚོ་ཉར་བསྡད་མ་རེད། ང་ཚོ་འདི་ག་ནས་དབུས་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལྷན་ཁང་གི་སྟངས་འཛིན་འོག་ལ་ཡོད་སོང་ཙང་ང་ཚོ་གི་སྒྲིག་གཞི་དེ་ག་དུས་བསྐྱར་བཅོས་བྱས་ཚར་རེད་གཞུག་གུ་དེ་ལ། ཨ་ནི་ས་གནས་ཀྱི་གྲོས་ཚོགས་ཟེར་ཅིག་ཚོགས་ཀྱི་ཡོད་རེད། ང་ཚོ་ས་གནས་ལ། དེ་ཚོགས་དེ་སྒང་ལ་གཏན་འབེབས་བྱས། དེའི་ཚར་རྒྱུ་དེ་ག་པར་བཏང་དགོས་ཟེར་ནས། འདི་བོད་གཞུང་གི་སྤྱི་འཐུས་ལྷན་ཁང་ལ་ཡར་བཏང་དགོས། སྤྱི་འཐུས་ལྷན་ཁང་ལ་བཏང་། སྤྱི་འཐུས་ལྷན་ཁང་གི་མགོ་ནས་མཇུག་བར་དུ་ཞིབ་འཇུག་བྱས་ལྟ། ཨ་ནི་ཁོ་ཚོ་གིས་འགྲིག་གི་འདུག་ཟེར་ནས་ཆོག་མཆན་གྱི་ཡི་གེ་ཅིག་སྤྲད་དགོས་རེད། བཟོ་དགོས་ན་བཟོ་བཅོས་བྱ་དགོས། བཟོ་བཅོས་འགྲིག་ན་འགྲིག་མེད་ཀྱི་ཆ་ཚང་ཡི་གེ་ཅིག་གཏོང་དགོས་རེད། དེ་བཏང་ཚར་གཞུག་གུ་ད་གཞུག་ནས་དེབ་འདི་མི་མང་ནང་ལ་བཀྲམ་ཡ་མ་གཏོགས་ཨ་ནི་ཁྲིམས་ཆགས་ཀྱི་ཡོད་མ་རེད། ད་ང་ཚོ་འདི། ཅི་སྟེ་དེ་རེད། སྒྲིག་གཞི་གི་སྐོར་བྱས་ན་དེ་རེད། དེ་ནས་སྒྲིག་གཞི་གི་ནང་ལོགས་ལ་ད་ལྟ་ཁྱོད་འདི་བཤད་སོང་། རིག་གཞུང་གི་སྐོར་དེ་མང་པོ་ཞིག་གསུངས་ཤག་དེ་ཅི་སྟེ་ཨ་ནི་དེ་སྒང་ལ་མ་རིག་གཞུང་སྐོར་བཤད་སོང་། ཚགས་ཤོག་དེ་དེ་ཚོ་ཉུང་ཉུང་རེད་དེ་གསུངས་སོང་། ཚགས་ཤོག་ཁོ་ཚོ་གི་འདོན་གི་ཡོད་རེད་ཟེར་ཞུས་ཡིན། ལོ་གཅིག་ལ་ཚར་གསུམ་ར། ཚར་གསུམ་ན་ཚར་བཞི་ན་གཅིག་ལ་འདོན་གི་ཡོད་རེད། ད་ད་རེས་དེ་ང་ཚོ་ངོ་མ་ཡིན་ངས་ཚར་ཁ་ཤས་ཅིག་ཞུ་མྱོང་ཡོད། ད་ལྟ་ང་ཚོ་དུས་ཆེན་ནང་གི་ཚགས་ཤོག་གི་རིན་པ་སྤྲད་ཡས་དེ་ང་ཚོ་ཚོགས་ཆུང་བཙུགས་ནས་བྱས་ནས་ད་རེས་བར་དུ་ད་རེས་ཐོག་མ་དང་པོ་ཆགས་ཡོད་རེད། ད་ལྟ་ཚགས་ཤོག་གི་རིན་པ་སྤྲད་ཡས་དེ། ཚགས་ཤོག་དེ་རིན་མེད་བྱས་ནས་སྤྲད་ཐུབ་ཀྱི་ཡོད་མ་རེད། ཕ་གི་ལ་དེ་ཁོ་ཚོགས་ཆུང་ཅིག་ཡོད་ར། ཁོ་ཚོ་གིས་བཟོ་དགོས་རེད། བཟོས་བྱས་ནས་ནི་རྒྱ་གར་ལ་ང་ཕ་གི་ལ་བཟོས་ནས་ཚར་གཞུག་ལ་ཚར་ཡོང་། ཨ་ནི་ས་གནས་ཚོགས་ཆུང་གི་གང་ཟག་ལ་བགོ་བཤའ་བྱས་ནས་མར་ཐོན་དགོས་རེད། ཡ་དགོང་སྒང་ལ་དཀའ་ངལ་ཤོད་ཡིན། ང་ཚོ་ས་གནས་ཚོགས་ཆུང་ཚོགས་ཆུང་ཆུང་ཆུང་རེད། ཡོང་འབབ་ཉུང་ཉུང་རེད། ཨ་ནི་དེ་བྱས་ཏེ་ཨ་ནི་འཐུས་མི་དེ་རྒྱུན་དུ་ནས་ཚོགས་འདུ་ཚོགས་གི་འགྲོ་དགོས་ཀྱི་འདུག་ཨ་ནི་དེ་ལ་འགྲོ་སོང་དགོས་ཀྱི་འདུག་དེ་བྱས་ཏེ་ཨ་ནི་ང་ཚོ་འགྲོ་སོང་གི་ནང་གི་མི་འདུག་ད་འགྲོ་སོང་གང་ཚང་མ་ཚང་ཚང་མ་བཏང་ན་འཐུས་མི་ཨ་ནི་ཁོ་རང་རང་གི་འགྲོ་སོང་བཏང་ན་ཚོགས་འདུ་ཚོགས་གི་ཡོང་ཐུབ་ཀྱི་མ་རེད། དེ་བྱས་ཏེ་ཁོས་ཅིག་ད་ཚགས་ཤོག་དེ་སྤྲད་ཐུབ་ན་རིན་མེད་བྱས་ནས་ཅིག་གནང་རོགས་གནང་། ད་སྤྲད་མི་ཐུབ་ན་དེ་ང་ཚོ་ལ་མེད་ན་ཡང་འགྲིག་ས་རེད། ག་རེ་ཟེར་ན་ཚགས་ཤོག་གི་ད་ལྟ་སྒང་ལ་ཐོན་བསྡད་ཀྱི་གནས་ཚུལ་མང་པོ་ཅིག་དྲ་རྒྱ་ནང་ལ་ཐོན་ཡོང་གི་འདུག་འོ་དེ་ལབ་རེད། དེ་ལབ་ནས་སྐབས་16་ཕེབས་སྐབས་ལ་ད་ཐར་རེད་ཡང་། དེ་ནས་ང་ཚོ་བཞག་ད་འགྲིག་གི་འདུག་ཟེར་ནས་ནི་མཚམས་མཚམས་ན་ཚགས་ཤོག་ལྷག་སོང་ན་ཚོགས་ཆུང་གཞན་པ་ལ་མི་དགོས་དེ་འདྲ་ན་ངའི་ལག་པ་རག་སོང་ན་ངས་མར་འཁྱེར་ཡོང་རྒྱུ། ད་མི་སུ་ལ་ཐུག་ན་ལག་པ་ལག་པ་སྤྲད་བཞག་དགོས་རེད། དེ་མ་གཞི་ཚགས་ཤོག་མེད་མ་རེད། ད་ཚགས་ཤོག་ཡོང་གི་ཡོད་རེད། ད་ཁ་སང་རྗེས་ལ་སེམས་ཚབས་མང་པོ་བཏོན་ནས་ད་ད་རེས་ཀྱི་ཚགས་ཤོག་དེ་ཏོག་ཙམ་ངོ་མ་དང་བསྡུར་ན་ཡར་རྒྱས་གང་ལ་གང་འཚམ་འགྲོ་ཚར་རེད། དེ་གི་སྤྱི་མ་ལྟེ་བ་ལ་ལྟ་ད་སུད་སི་ནང་གི་ཁྲིམས་ཀྱི་འགྲོ་སྟངས་དང་སྐྱབས་བཅོལ་ཞུ་སྟངས་དང་དེ་འདྲའི་སྒང་ལ་མང་པོ་ཅིག་ཐོན་ཡོད་རེད། ད་དེ་འདྲ་འགྲོ་ན་ང་ཚོ་གནས་ཚུལ་རྙིང་པ་ཆགས་ཡོད་མ་རེད་བ། ཁོ་ཁྲིམས་ཟེར་དེ་ག་དུས་དེ་ནས་ཁྲིམས་ཀྱི་དེ་གི་ཟིན་མ་ཞིག་གི་ཟླ་བ་ཁ་ཤས་ཅིག་ལ་ཁྲིམས་མེད་རྒྱུ་ཆགས་འགྲོ་གི་མ་རེད་བ། དེ་བྱས་ཏེ་ནི་ད་རེས་ནས་བྱས་ནས་ང་ཚོ་དུས་ཆེན་ནང་གི་ཡ་ནི་ཚགས་ཤོག་ལྔ་ལྔ་སྤྲད་དགོས་རེད། ང་ཚོ་ལ་ས་གནས་གཞན་པ་ལ་མི་གྲངས་དཔེ་གི་མང་སྤྲད་དགོས་རེད། ང་ཚོ་ལ་ཚགས་ཤོག་ལྔ་བྱས་ཚགས་ཤོག་རེ་རེ་ལ་སྒོར་མོ་གསུམ་གསུམ་བྱས། སྒོར་མོ་15་15་སྤྲད་དགོས་རེད། ད་ཐེངས་རེ་རེ་ལ་ད་ཁ་སང་སྒོར་མོ་15་དེ་ང་ཚོ་ཡར་སྤྲད་ཚར་རེད། ང་ཚོ་ཚགས་ཤོག་ལྔ་འཁྱེར་ཡོང་ཚར་རེད། ད་འདི་ནས་བྱས་ནས་ནི་ང་ཚོ་ལ་ཚགས་ཤོག་མུ་མཐུད་ནས་རག་གི་རེད་ཟེར་བཤད་ཡིན། ད་ཕ་གི་ལ་དེ་སྒྲིག་གཞི་ནང་ལོགས་ལ་ད་ལྟ་གི་རིག་གཞུང་དང་དེ་འདྲ་གི་སྒང་ལ་ཅིག་བྱེད་དགོས་གི་རེད་ཟེར་ཏེ་ཁོ་ཚོས་བྱེད་ཀྱི་བསྡད་ཡོད། ད་ཡང་ངས་འདི་ནས་ང་ཚོ་ཚགས་ཤོག་མ་རག་ནས་བྱེད་དགོས་མ་རེད་ལབ་ན་ཡང་ང་མ་རག་འགྲོ་ཆགས་རུ་གོ་ར། འོ་དེ་རེད། དེ་ནས་ཆང་ས་རྒྱག་གི་སྐོར་དེ་ལ་དེ་བོད་གཞུང་གི་ནི་བཅའ་ཁྲིམས། ང་ཚོ་ད་བཅའ་ཁྲིམས་གཏན་འབེབས་བྱས་ཤག་དེ་གཞིར་བཞག་བྱས་ནས་དེ་ལེན་བྱེད་མ་ཤེས་གི། དེ་ལས་ཕར་བརྒལ་ཅིག་རྩ་བ་ཉིད་ནས་ང་ཚོ་འདི་ལ་ལེན་ཆོག་གི་ཡོད་མ་རེད། བརྒལ་བསྡད་ཡོད་ན་ཁོ་ཚོ་གིས་ང་ཚོ་འདི་ཕར་བཏང་། སྤྱི་འཐུས་ལྷན་ཁང་བཏང་ཡོང་ན་ལམ་སང་དགག་བྱ་བྱེད་ཡོང་གི་རེད། འགྲིག་གི་མ་རེད་དེ་བཟོ་དགོས་ཟེར། ད་ལྟ་ང་ཚོ་གི་འདི་གཞིར་བཞག་ས་ཨ་མ་དེ་ག་རེ་ཟེར་ན་ནི་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་དང་མ་འགལ་བྱས་ནས་བཟོས་བཞག་རེད། ད་ལྟ་དེ་ཁོ་ཚོ་བོད་གཞུང་གི་བཅའ་ཁྲིམས་ནང་ལོགས་ལ་ད་ག་རང་བསྡད་ཡོད་རེད། བཅའ་ཁྲིམས་འགྱུར་བ་ཐེབས་སོང་ན་ང་ཚོ་འདི་རང་བཞིན་འགྱུར་བ་ཐེབས་ཀྱི་རེད། བཅའ་ཁྲིམས་ཀྱི་ར་མ་འཐད་ན་ང་ཚོ་གི་ཕ་གི་སྤྲད་གི་ཡིན་ཟེར་ཏེ་ང་ཚོ་འདི་ནས་སྤྲད་གི་མེད་ཟེར་དེ་འདྲ་ལབ་ས་ཡོད་མ་རེད། ག་རེ་ཟེར་ན་ང་ཚོ་ད་ལྟ་ས་གནས་ཀྱི་ས་གནས་གཅིག་གི་སྒྲིག་འཛུགས་རུ་ཆགས་བསྡད་ཟེར་ན་གཅིག་གི་བོད་གཞུང་སྤྱི་བདེ་ལྷན་ཁང་ཆགས་ཀྱི་ཡོད་མ་རེད་པ། དེ་གཅིག་གི་ཨ་ནི་ཁོ་ཚོ་གི་ཕ་གི་གི་བཅའ་ཁྲིམས་ལ་གཞིར་བཞག་བྱས་ནས་ནི་ང་ཚོ་འདི་བཟོ་རྒྱུ་རེད་ཟེར་དེ་ཤོད་ཀྱི་ཡོད། དེ་ནས་གཞན་པ་གཅིག་དེ་ད་ཚོགས་འདུ་གི་སྐོར་དེ་གཅིག་གསུངས་སོང་། ཚོགས་འདུ་གྲངས་ཀ་མང་ཡ་དང་ཉུང་ང་ཟེར་གི་འདུག་ཨ། བོད་གཞུང་སྤྱི་བདེ་ལྷན་ཁང་འདྲ་བོ་ཡིན་ན་ད་ཟླ་བ་ག་རེ་ལོ་གཅིག་ལ་ཚར་གཉིས་རེད་བ། ལོ་གཅིག་ལ་ཚར་གཉིས་ཚོགས་དགོས་རེད། ཨ་ནི་ང་ཚོ་འདི་འདྲ་བོ་ཡིན་ན་ཚར་མང་པོ་ཚོགས་དགོས་འདུག་ཟེར་དེ་བསམ་ཚུལ་ལ་སོགས་དེ་བདེན་པ་རེད། ཡིན་ན་ཡང་ད་ལྟ་གི་ང་ཚོ་བོད་གཞུང་འདྲ་བོ་ཡིན་ན་འཛིན་སྐྱོང་ལྷན་ཚོགས་ཟེར་གཅིག་དང་ཨ་ནི་གྲོས་ཚོགས་ཟེར་གཉིས་ཡོད་རེད། དེ་གཉིས་ཀྱི་ལས་ཀ་བྱེད་མཁན་མི་གཅིག་པ་མ་རེད། མི་ལོགས་ལོགས་རེད། ད་ལྟ་གི་སྲིད་སྐྱོང་དང་འདི་ཚོ་ལས་ཁུངས་ཁག་གི་བཀའ་བློན་རྣམ་པ་འདི་ཚོ་འཛིན་སྐྱོང་སྡེ་ཚན་རེད། ཉི་མ་རྟག་པར་ལས་ཀ་བྱས་ནས་ལག་ལེན་འཁྱེར་ནས་ལས་ཀ་བྱེད་དགོས། ད་གྲོས་ཚོགས་དེ་ག་རེ་ཟེར་ན་ནི་ཁོ་རང་ཁྲིམས་བཟོ་མཁན་རེད། དེ་བྱས་ཏེ་ཁོ་ལོ་གཅིག་གི་ནང་ལ་ཚར་གཉིས་མ་ཞིག་ཚོགས་དགོས་ཀྱི་ཡོད་མ་རེད། དེ་རྒྱུན་དུ་སོ་སོ་གི་ས་གནས་ལ་བསྡད་བསྡད་རེད། ད་ད་ལྟ་གི་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་སྒྲིག་འཛུགས་འདི་ནང་གི་ལས་ཀ་བྱེད་མཁན་བོད་རིགས་དེ་ཚོ་ག་རེ་ཆགས་པ་རེད་ཟེར་ན་ནི་འཛིན་སྐྱོང་དང་གྲོས་ཚོགས་གཉིས་ཆ་གི་ལས་ཀ་ཁོ་ཚོས་བྱེད་དགོས་ཀྱི་རེད། དེ་བྱས་ཏེ་ང་ཚོ་གི་ཕ་གི་འཛིན་སྐྱོང་བཀའ་བློན་རྣམ་པ་དང་ཕ་གི་ལྷན་ཁང་ཁག་གི་ལས་ཀ་བྱེད་མཁན་དེ་ཚོ་བདུན་ཕྲག་བདུན་ཕྲག་ནས་ཚོགས་འདུ་ཚོགས་པ་དང་དཔེ་དེ་མང་པོ་ཅིག་ཚོགས་དགོས་ཀྱི་ཡོད་པ་དེ་འཛིན་སྐྱོང་གི་ཆེད་ལ་ལས་ཀ་བྱེད་ཀྱི་ཆེད་ལ་ཚོགས་འདུ་ཚོགས་དགོས་ར། དེ་བྱས་ཏེ་ད་ལྟ་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ཚོགས་འདུ་ཚོགས་པ་འདི་འཐུས་མི་ཚོགས་འདུ་ཚོགས་པ་འགྲོ་བ་འདི་ལས་ཀ་གི་ཆེད་ལ་ད་འཛིན་སྐྱོང་གི་རྣམ་པ་སྒང་ནས་ཚོགས་འདུ་ཚོགས་དགོས་རེད། གྲོས་ཚོགས་ཀྱི་ཚོགས་འདུ་ཚོགས་པ་ཡོད་རེད་ཟེར་ན་ཡོད་རེད། ཡང་གྲོས་ཚོགས་ཀྱི་ཚོགས་འདུ་ལོ་གཅིག་གི་ནང་ལ་ཚར་གཉིས་ལ་ཚོགས་པ་རེད། སྤྱི་ཟླ་2་པ་དང་སྤྱི་ཟླ་8་པ་ལ་གྲོས་ཚོགས་ཚོགས་པ་རེད། ད་དེ་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ས་གནས་གྲོས་ཚོགས་ཟེར་གི་རེད། ད་དེ་ཉིན་མོ་དེ་ཞོགས་པའི་གྲོས་ཚོགས་ཚོགས། ཨ་ནི་ཆུ་ཚོད་1་2་ཙམ་ཚོགས། ཨ་ནི་དེ་གི་རྗེས་ལ་ཡང་འཐུས་མི་གི་ཚོགས་འདུ་ཚོགས་པ་རེད། དེ་བྱས་ཏེ་མི་མང་པོ་ཅིག་འཁྲུག་འགྲོ་གི་རེད་ནས་ང་ཚོ་ད་ད་ལྟའི་གི་ཆ་ལ་གི་སྤྱིར་བཏང་བྱས་ན་ས་གནས་ཀྱི་ད་འཐུས་མི་ཟེར་ལོགས་ཀ་གཅིག་དང་ས་གནས་གྲོས་ཚོགས་ཀྱི་འཐུས་མི་ཟེར་ལ་གཉིས་དགོས་ཀྱི་རེད། དངོས་གནས་བྱས་ན་ལོགས་ཀ་ལོགས་ཀ་རེད། ད་ད་ལྟའི་གི་ཆ་དེ་ལ་ག་རེ་ཡོད་རེད་ཟེར་ན་ནི་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་འཐུས་མི་དེ་ཚོ་ག་རེ་ཆགས་པ་རེད་ཟེར་ན་ནི་མི་གཅིག་གི་མགོ་ལ་ད་ཞྭ་མོ་གསུམ་གཡོགས་བཞག་འགྲོ་གི་ཡོད་རེད། ད་གཅིག་ས་གནས་འཐུས་མི་གི་འགན་འཁྱེར་བ་རེད། གཅིག་ས་གནས་གྲོས་ཚོགས་འགན་འཁྱེར་བ་རེད། གཅིག་ས་གནས་འོས་བསྡུ་ལྷན་ཁང་འགན་འཁྱེར་བ་རེད། འོས་བསྡུ་མ་ཟད་དེ་རང་བཙན་ཚོགས་ཆུང་། རང་བདེན་ཚོགས་ཆུང་། ད་ལྟ་རང་བཙན་རང་བདེན་མུ་མཐུད་ཅིག་འོ་འདི་སུམ་ཆ་འཐུས་མི་རང་གི་འགན་ལེན་དགོས་རེད་ད། དེ་སུམ་ཆ་མི་གཅིག་རེད། དེ་བྱས་ཏེ་མི་མང་པོ་ཅིག་འཁྲུག་ཡ་དེ་འཁྲུག་འགྲོ་གི་རེད། ད་ད་ལྟ་འདི་ལ་ཚར་དགུ་ལ་འདི་དེ་ཉུང་མཐའ་ལ་ཚར་དགུ་རེད། ད་སྐབས་འགའ་ལ་ཡང་མ་ཚོགས་པ་དེ་འདྲ་ཡོང་གི་རེད། ད་དེ་ཚོ་བྱས་ན་ལས་ཀ་འཐུས་ཤོར་འགྲོ་གི་ཡོད་སོང་ཙང་ད་ཉུང་མཐའ་ལ་དགུ་ཡིན་གཅིག་མིན་གཅིག་ཚོགས་དགོས་རེད་ཟེར་ཏེ། ད་ཁ་སང་ང་ཚོ་གི་རྩིས་པ་ད་ཆོས་སྐྱོང་རེད། ང་ཚོ་གི་རྩིས་གཅིག་བྱས་དེ་ལ་མ། ཕལ་ཆེར་ད་ཁ་སང་གི་ན་ནིང་གི་ཕྱི་ཟླ་3་པ་ནས་བྱས་ནས་ད་ཁ་སང་གི་ཕྱི་ཟླ་དང་པོ་གཉིས་པ་དེའི་བར་དུ་ང་ཚོ་རིགས་ལ་ཚར་ཕལ་ཆེར་20་ལྷག་ཙམ་འགྲོ་ཚར་ཤག་ཚོགས་འདུ་རེད། ལས་འགུལ་སྤེལ་ཡ་རེད། ད་རྒྱལ་བ་རིན་པོ་ཆེ་གི་ཚར་ཆོས་སྒྱུར་ཅིག་བསྐྱང་དགོས་ན་དེའི་སྐད་ལ་དཔེ་དེ་ལས་དཔེ་མང་པོ་ཡོད་ད། དེ་ནས་དེ་སྒང་ལ་ཚོགས་འདུ་ཚོགས་པ་དང་ཚོགས་འདུ་ཚོགས་འདུ་མ་ཚོགས་ན་ད་ག་བྱས་ཡོད་མ་རེད་བ། དེ་བྱས་ཏེ་ཚར་དགུ་ཙམ་ཕར་ཞོག་ཚར་20་ལྷག་ཙམ་འགྲོ་ཚར་ཤག་ར། དེ་ཨ་ནི་དེ་ཚོགས་པ་དེ་སྐབས་གང་ཟག་ཚང་མ་ག་རེ་གི་ཆ་ལ་རེད་ཟེར་ན། འདི་གི་ཆ་ལ་རེད། ག་ས་འཛིན་སྐྱོང་གི་ཆ་ལ། ད་ད་ལྟ་བོད་གཞུང་གི་མ་ཅིག་ད་ནི་ང་ཚོ་གི་འགྲོ་སྟངས་དེ་ཨ་རི་དང་དེ་བ་འདི་ར་ཡིན་ན་ང་ཚོ་གི་འགྲོ་སྟངས་དེ་མ་འདྲ་ཞུ་ཆོག་ད་བོད་གཞུང་གི་བཀའ་ཅིག་བཏང་ནས་དོན་གཅོད་ལས་ཁུངས་ལ་ལེན་དགོས་རེད། དོན་གཅོད་ལས་ཁུངས་ཀྱིས་ཨ་ནི་ད་ལྟ་ང་ཚོ་གི་ས་གནས་ཀྱི་རྒྱུན་ལས་དག་གི་དེ་སུད་སི་བོད་རིགས་མི་མང་སྒྲིག་འཛུགས་ལ་བཏང་ཡོད་རེད། སྒྲིག་འཛུགས་ཨ་ནི་ཚོགས་འདུ་ཅིག་ཚོགས་བྱས་ཏེ་འཐུས་མི་སོ་སོ་གི་ས་གནས་སོ་སོ་ལ་ཁྱེར་ནས་འགྲོ་བཞག་གི་རེད། ད་ས་གནས་སོ་སོ་གི་བསམ་ཚུལ་དང་ག་རེ་ཡོད་པ་དེ་འཐུས་མི་གིས་ཁྱེར་སོང་ཡང་མི་མང་ཚོགས་པ་ལ་ཁྱེར་དགོས་རེད། དེ་ནས་ཚོགས་འདུ་གཅིག་ཚོགས་འདུ་རྡོག་རྡོག་གཅིག་ཡོད་པ་ཡིན་ན་བསམ་ཚུལ་དེ་དོན་གཅོད་ལས་ཁུངས་ལ་བཏང་གི་རེད། དོན་གཅོད་ལས་ཁུངས་ཡར་བོད་གཞུང་ལ་འགྲོ་བཞག་གི་རེད། ད་ལྟ་རང་བཙན་ལག་དེབ་ཀྱི་ངོ་བསྡུ་ཡས་དེ་ཡང་ད་ག་རང་བསམ་ཚུལ་ནི་མི་གཅིག་གིས་ཁོ་རང་གིས་ཐག་གཅོད་བྱེད་ཐུབ་མ་རེད་བ། ཐག་གཅོད་བྱེད་མ་ཐུབ་ན་དེ་འགྲོ་སོང་ཡང་ལྟ་དགོས་རེད། ཡང་གཅིག་ལས་འགན་ཆེན་པོ་དེ་འདྲ་ན་ང་འདི་ཡིན་ད་ཟེར་ངས་ཐག་གཅོད་བྱེད་དེ་འདྲ་ཁེལ་ཡོད་མ་རེད་བ། དེ་བྱས་ཏེ་ཡང་ཚོགས་འདུ་ཚོགས་དགོས་དེ་འདྲ་ལས་དགོས་རེད། ད་ཕྱི་འབྲེལ་གྱི་སྒང་ལ། ད་ད་ལྟ་གི་ཚོགས་གཙོ་གི་འགྲེལ་བཤད་བརྒྱབ་ད་ག་རང་དེ་གི་སྒང་ང་ལ་དམིགས་བསལ་གྱི་འགྲེལ་བཤད་བརྒྱབ་ཡོད་མ་རེད། ཨ་ནི་སོ་སོ་ལ་ལས་འགན་རེ་རེ་རེ་ཡོད་རེད། དེ་སྒང་ལ་ཕལ་ཆེར་འགྲོ་གི་ཡོད་པ་གི་རེ་བ་ཡོད། ད་དེ་རེད་ཅི་རེད། དེ་མ་ཤེས་གཞན་པས་ད་དེ་རེད་རེད། ད་སྒྲིག་གཞི་ཁོ་ར་ཁྲིད་ཡོང་། དེ་ལུགས་ཀྱི་སྔོན་མའི་གི་ད་ལྟ་བར་དུ་དེ་སྤྱི་ཁང་སྐོར་དང་ད་ལྟ་དེ་མ་རྩ་འདྲ་བོ་ཞིག་དེ་ཅིག་དྲི་བ་ཞིག་སླེབས་སོང་། ད་དེ་ངས་གོང་དུ་ཞུས་པ་ནང་བཞིན་ད་ང་ལོ་46་དེ་སླེབས་འདུག་སུད་སི་སླེབས་ནས། འདི་སུད་སི་གི་གནས་སྟངས་འདི་ག་འདྲ་རེད་ཟེར་བ་ཡིན་ན། ད་60་ནས་བོད་པ་དེ་སླེབས་ཚར་བ་རེད་སུད་སི་ལ། དེ་དུས་ནས་ཡོང་དུས། ང་ཚོ་བོད་པ་ཚོ་ག་ལབ་དགོས་རེད། ཕྱི་ལོ་1998་བར་དུ་མི་2000་ཙམ་ཞིག་ཡོད་མ་རེད། ད་འདི་ 60་ནས་98་བར་དུ་ག་ལེ་ག་ལེ་ཡར་བྱས། ང་ཚོ་དེ་ང་རང་ཡང་དེ་ལྟར་ལོ་46་འགྲོ་གི་འདུག་བ། ཡིན་ན་ཡང་རྒྱ་གར་ནས་ཚུར་ཡོང་དུས་ང་ཚོ་གུ་རུབ་གཞུག་ཤོས་ཡིན། 1000་དེ་ནས་74་ལོ་ལ། ཨ་ནི་སྤུན་ཀྱག་དེ་ཚོ་ཁ་བྲལ་རྒྱུ་དང་དེ་འདྲ་ཡོད་རྒྱུ་གང་ལ་ཁོང་ཚོ་གཞུག་ལ་ཅིག་ཡོང་ཡ་ཅིག་དུས་ཚོད་སླེབས་རེད། དེ་གཞུག་ལ་ཨ་ནི་དེ་སུད་སི་གཞུང་གིས་བོད་པ་དེ་སུད་སི་ལ་ལེན་དེ་འདྲས་བྱས་ནས་རྫོགས་རེད། དེ་སུད་སི་གང་དང་པོ་ཉིད་ལ་ང་ཚོ་བོད་པ་ཉུང་ཉུང་ཞིག་མ་ཞིག་ཡོད་མ་རེད། ཉུང་ཉུང་ཡོད་དུས་ཤིག་གང་ལ། ང་ཚོ་གྲོས་ཚོགས་འདི་95་ལ་གཞི་ནས་བཙུགས་པ་རེད། དེ་དུས་ང་རང་དེ་95་ནས་98་བར་དུ་ང་རང་འཐུས་མི་ཡིན། གྲོས་ཚོགས་སྒང་ལ་ལམ་ཁ་འགྲོ་རྒྱུ་དང་ཤོས་ང་ཚོ་འཁེལ་བསྡད་ཡོད་ང་རང་། འདི་གོང་དུ་ང་ཚོ་འདི་ག་ལ་བ་རེད། དེ་སྒྲིག་གཞི་དང་དེ་འདྲའི་གྲོས་ཚོགས་དེ་འདྲ་གང་ཡོད་མ་རེད། འདི་སྒང་ལ་ང་ཚོ་བོད་པ་ཉུང་ཉུང་བྱས། ཨ་ནི་ཛུ་རིག་ཕྱོགས་ནས་ཁ་ན་སང་ག་ལིང་ཕྱོགས་ལ་ཡར་མ་གཞི་བོད་པ་སུད་སི་གང་ཚང་ཁྱབ་པ་ཡོད་མ་རེད། ད་ག་ནང་བཞིན། འདི་སྒང་ལ་བོད་པ་ཉུང་ཉུང་མ་ཞིག་མེད་པ་ཡིན་ན་ཡང་། སུད་སི་མི་མང་གིས་འདི་སྔོན་མ་སྐྱབས་མགོན་རིན་པོ་ཆེ་ཐེངས་མང་པོ་གསུང་གི་འདུག་དང་བླངས་དཔྱ་ཁྲལ་འདི་ཕན་ཐོགས་པོ་ཡིན། དེ་དུས་སྒང་ལ་ང་ཚོ་བོད་པའི་སྤྱི་ཚོགས་འདི་མི་མང་པོ་ཞིག་ཕྱི་ལོགས་མེད་ཙང་དཔལ་འབྱོར་ཁག་པོ་ཡོད་ཙང་། ཨ་ནི་སུད་སི་དེ་ལ་གོམས་གཤིས་རེ་ག་རེ་ཡོད་ཟེར་ན། ཞལ་འདེབས་ཞུ་དུས་ག་ལེ་རེད། ཚོགས་པ་ཡིན་ན་རེད། སྒེར་པ་ཡིན་ན་རེད། དགོན་པ་ཡིན་ན་རེད། ཞལ་འདེབས་དུས་ངན་ལེ་ལེ་བ་བསྡད་ཀྱི་ཡོད། ང་ཚོ་མི་འབོར་ནི་མི་1000་ལྷག 1500 200 2000 ཟེར་ཡོད་མ་རེད། ཞལ་འདེབས་ལེ་ལེ་བ་རེད། ད་ང་ཚོའི་མི་མང་གི་སྒྲིག་གཞི་ཐོག་ནས་སུད་སི་ཁོ་རང་ལ་བསམ་བློ་མ་བཏང་བ་བྱས། ཚང་མ་ཕར་རྒྱ་གར་རང་རེད། ད་དེ་འདི་ལ་དེ་བསམ་བློ་ཞེ་དྲག་འཁོར་གྱི་ཡོད་མ་རེད་དེ་གང་། ད་དེ་ལ་ཅི་གང་དེ་ཚང་མ་དགོས་ཡོད་རེད་དེ། ད་ཡིན་ན་དེ་ཕ་ག་ལ་ཛ་དྲག་ཆེ་ཡོད་དུས་གང་ལ་མང་ཆེ་དེ་ཕར་འགྲོ་གི་འདུག་ཞལ་འདེབས་བསྡུ་མཁན་སླེབས་ན་སུད་སི་གང་ཚང་སྐོར་ར་རྒྱབ། འཁྲུངས་སྐར་སྒང་ལ་སྐོར། འཁྲུངས་སྐར་སྒང་ལ་ག་དུས་ནས་ཞལ་འདེབས་བསྡུ་མཁན་མང་ཉུང་ཞིག་ཡོད་པ་རེད། སློབ་གྲྭ་བཙུགས་ཀྱི་ལབ་པ་དང་ཨ་ནི། དགོན་པ་དང་མང་པོ་ཞིག་ཨ་ནི་ཞལ་འདེབས་ལེ་ལེ་བ་བསྡད་དུས་གང་ལ་ཨ་ནི། ང་ཚོ་སུད་སི་ཐོག་ནས་ད་མང་པོ་ཞེ་དྲག་མ་རེད། ཡང་ཁོ་རྫ་བབས་དུས་གང་ལ་མང་པོ་ཞིག་ཆགས་འགྲོ་གི་འདུག་ཕ་ག་ཨ་ནི་འདི་འདྲ་འདྲ་བྱས། ཨ་ནི་དང་པོ་ཉིད་ལ་རྒྱ་གར་དང་བལ་ཡུལ་གཅིག་པ་རེད། ཨོ་སི་ནི་བོད་ལ་ཁ་ཤས་ཤིག་འགྲོ་སོང་། བོད་ཡིག་སློབ་གྲྭ་བཙུགས་ཡས་དང་སྤུ་གུ་ལ་འདི་འདྲ་ཡིན་ན་མང་པོ་ཞིག་ད་དེ་ཁ་ཤས་དེ་ཉུང་དུ་ཕྱིན་ཤག་འདི་འདྲ་ཡིན་ཙང་དེ་ལ་ཏིས་ཅིག་ག་ལ་འོ་རེད། ང་ཚོ་སུད་སི་ཁོ་རང་དེ་ད་མ་གཞི་ང་རང་ཡང་ལབ་ན་འགྲིག་གི་འདུག་དེ་དུས་ང་ཚོ་སུད་སི་ལ་དེ་འདྲའི་རྒྱུན་རིང་པོ་དེ་བསམ་བློ་ཞིག་ལ་ཡོད་མ་རེད། ང་ཚོ་གཞོན་ནུའི་སྐབས་ལ་ཕར་ལོག་ཡས་མ་གཞི་ང་ཚོ་ཕ་མ་དེ་ཚོ་ད་དཔེ་ད་རྒན་གསོ་མ་གཏོགས་སུ་ཕར་ལོག་ཡས་རེད་མ་གཞི་དེ་སུ་གང་ཡོད་མ་རེད། དམིགས་ཡུལ་དང་དེ་འདྲ་འཆར་གཞི་སྐོར་ཡོད་མ་རེད། མང་ཆེ་བོད་པ་ཚང་མས་འདྲ་ལབ་ཀྱི་འདུག་དེ་དུས་གང་ད་ལོ་དཀོན་མཆོག་60་བར་དུ་བསྡད་ཀྱི་མེད། ལས་ཀ་བྱས་ནས་གང་ཡིན་ན་ཁོ་བོད་པ་ནི་ཚེ་རིང་པོ་བསྡད་ཀྱི་མི་འདུག་ཕར་ལོག་ཡས་རང་བསམ་དང་། ད་དངོས་གནས་ཚུལ་དེ་ནི་སྔ་མོ་ཅིག་དེ་ལ་སྤུ་གུ་འཚར་ལོངས་བྱས་དེ་བྱེད་དུས་གང་ལ་ཕར་འགྲོ་མ་ཐུབ་ཚུར་མ་ཐུབ་ཨིན་འདྲ་འདྲ་ལུས་བསྡད་ཀྱི་འདུག་བ། ད་དེ་ཨིན་འདྲ་འདྲ་ཨིན་འདྲ་འདྲ་ཆགས་སོང་། དེ་སོང་དུས་གང་ལ་ད་ང་ཚོ་དེ་ལ་ལོ་15་རིང་ལ་ང་ཚོ་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་འདི་འགྱུར་བ་ཆེན་པོ་ཞེ་པོ་ཅིག་ཐེབས་སོང་། མི་འབོར་ཐོག་བལྟས་པ་ཡིན་ན་ད་བརྒྱ་ཆ་ད་4་མ་ཟིན་སླེབས་འདུག་ཨ་ནི་ད་ལྟ་དེ་དཔལ་ལྡན་སྲིད་སྐྱོང་གིས་དང་བཙན་བྱོལ་གཞུང་གིས་གསུངས་འདུག་ད་ནུབ་ཕྱོགས་རྒྱལ་ཁབ་ལ་མང་པོ་ཞེ་པོ་ཅིག་བོད་པ་ཚོ་ཕར་འགྲོ་དུས་སྒང་ལ་ཕལ་ཆེར་ལོ་ཁ་ཤས་ཕྱིན་ན་ད་བཅུ་ཕྲག་ཙམ་ལ་རྒྱ་གར་དང་ནུབ་ཕྱོགས་རྒྱལ་ཁབ་50་50་ཆགས་ཚར་རེད། མི་འབོར་ཐོག་ནས། ད་དེ་ལོ་བསྟུན་དུས་ཅིག་ལ་ད་ང་ཚོ་དེ་འདྲའི་དེ་སྤྱི་ཚོགས་དེ་འདྲ་ཅིག་ཆེན་པོ་ཆགས་དུས་སྒང་ལ། ད་ང་ཚོ་གི་ད་ལྟ་གི་མི་མང་གི་སྒྲོམ་དེ་སྔོན་མའི་ག་ཅིག་རང་བསྡད་དེ་ཞིག་དེ་ལ་འགྱུར་བ་བཏང་མ་ཐུབ། དེ་འདྲ་ཡིན་ཙང་ངེད་ཀྱི་དེ་ལ་དེ་ཛ་དྲག་ཞིག་མཐོང་གི་འདུག་དེ་འདྲ་ཡིན་ཙང་ང་ཚོའི་ལས་ཀ་དེ་ཚོ་ཡིན་ན་ཅིག་དཔེ་ཧབ་སུ་མ་ཐུབ། སྤྱི་ཁང་ཡིན་ན་མེད། ཨ་ནི་དྲུང་ཡིག་ཅིག་མེད། དེ་ཚོ་དུས་གང་ལས་ཀ་དེ་ཧབ་སུ་དུས་ཐུབ་ཡག་པར་མི་འདུག་དེ་འདྲ་ཡིན་ཙང་ང་ཚོས་ད་ལྟ་འཆར་གཞི་གསུམ་དེ་བཏོན་ཡོད་པ་གང་མགྱོགས་མགྱོགས་ཤིག་ད་ད་ལྟ་ཅིག་འཆར་གཞི་བཏོན་མ་ཐུབ། ཨ་ནི་ལས་འགུལ་མང་པོ་བྱས་དེ་འདྲའི་བྱས་ནས་ལོ་གསུམ་མ་ཞིག་དུས་ཚོད་ཡོད་མ་རེད། འཐུས་མི་ཁོ་རང་བདམས་ཚར་དེ་ཚོགས་གཙོ་ནོར་བུ་ལགས་གསུང་ཡ་ད་ག་རང་རེད། ཁོ་མི་ལ་སོ་སོ་དེ་ཉམས་མྱོང་དེ་ཚང་མ་མེད་དུས་གང་ལོ་གཅིག་ཙམ་ད་ག་རང་འགྲོ་བསྡད་ཀྱི་འདུག་ཨ་འདི་སྒང་ལ་ད་བཙན་བྱོལ་གཞུང་ནས་ང་ཚོ་སྔོན་མ་ལོ་བརྩིས་པ་ཡིན་ན་ནི་སྲིད་སྐྱོང་ཐེངས་གཉིས་ཕེབས། ཆོས་རིག་བཀའ་བློན་ཕེབས། ནང་སྲིད་བཀའ་བློན་ཕེབས། ད་ཁ་ཤས་ཕེབས་ཡོད་རེད། ང་ཚོ་ནུབ་ཕྱོགས་རྒྱལ་ཁབ་བོད་པ་མང་པོ་ཡོད་ཙང་ཨ་ནི་བོད་པ་ཡོད་སར་ཕེབས་དགོས་པ། མི་ཁ་ན་དེ་ང་ཚོ་དེ་ག་ལ་བ་རེད། མི་མང་ཚོར་ཕེབས་དགོས་ཡོད་རེད་བ། ད་ང་ཚོ་བོད་པའི་གི་བཙན་བྱོལ་གཞུང་ལ་ད་ཕྱག་ལས་མང་པོ་ཞེ་པོ་ཆགས་ཤག་ད་དེ་ལ་ང་ཚོའི་གི་སུད་སི་ལ་ད་7500་ལྷག་ཡོད་དུས་སྒང་ལ་བཙན་བྱོལ་གཞུང་གི་འགྲོ་མང་ཉུང་ཞིག་དེ་ལ་མེད་པ་ཡིན་ན་ལས་ཀ་ཨབ་སོ་དུས་ཐོག་ཡག་པོ་མ་རེད་ཤག་འཐུས་ཤོར་ཆེན་པོ་འགྲོ་ཡ་ཤག་ད་གི་ཆོས་གོ་རྡོ་རྗེ་ལགས་སོང་ད་ར་རེད། འཐུས་མིའི་ལས་ཀ་སྒང་དུ་ཟུར་དུ་ལས་ཀ་བྱེད་ཀྱི་ཡོད་པ། ད་ང་ཚོའི་ལས་ཀ་འདྲ་བོ་བྱས་ན་སུད་སི་གཞུང་ལ་ལས་ཀ་བྱེད་ཀྱི་ཡོད་པ། ད་འཐུས་ཤོར་ཞིག་འགྲོ་གི་རེད། སོ་སོ་ལས་ཀ་བྱེད་ས་ལ། སོ་སོ་ལས་ཀ་བྱེད་ས་ལ་འཐུས་ཤོར་འགྲོ་གི་རེད། ནང་མི་ལ་དཀའ་ངལ་ཞིག་སྟེར་གི་རེད། དེ་བཟོ་དུས་སྒང་ལ་དེ་འདྲའི་སྒང་བསྡད་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་དེ་ཚགས་ཚུད་ཡོང་ཡ་མ་རེད་ཤག་དེ་འདྲ་ཡིན་ཙང་ད་ལྟ་བར་དུ་ཚོགས་དངུལ་བསྡུ་ཡས་ཀྱི་སུད་སི་ཁོ་རང་ལ་འགྲོ་སོང་ཡོད་རེད། འོ་དེ་ད་ལྟ་བར་དུ་བསྡུས་ཡོད་མ་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་ཚོགས་དངུལ་ཅིག་ཕྱི་དངུལ་ཅིག་མ་རྩ་ཞིག་མེད་པའི་ལས་ཀ་བྱེད་ཐུབ་མི་འདུག་ཟེར། འོ་དེ་འདྲ་ཡིན་ཙང་ད་ལྟ་ཟླ་བ་ལ་མི་རྒན་པ་རྩ་ནས་སུད་སི་སྒོར་མོ་རེ་རེ་ཅིག་ད་གོམས་གཤིས་ཐོག་ནས་ད་དངུལ་མང་པོ་མ་རེད་བ། ང་ལ་མང་པོ་ཅིག་གིས་ཁྱོད་རང་འཆར་གཞི་དེ་འདྲ་བཏོན་ནས་ག་རེ་སྒོར་མོ་1་འཆར་གཞི་བཏོན་ནས་ག་རེ་ཡིན་པས་ཟེར། ད་མི་གཅིག་ལ་ལྟ་དུས་ཉུང་ཉུང་རེད་པ། ཨ་ནི་མི་5000་ཙམ་གྱིས་བསྡུས་ན་ཡང་60,000་སླེབས་ཀྱི་རེད། ཨ་60,000་བཟོས་དུས་སྒང་ལ་ང་ཚོ་ལས་ཁུངས་ནང་ལ་ད་ཀོམ་པུ་ཊར་རིགས་ཡོད་རེད། པི་རིན་ཊར་ཡོད་རེད། འགྲོ་སོང་མང་པོ་ཡོད་རེད། འདི་ཚོ་ལ་ཡང་ཕན་ཐོགས་ཆེན་པོ་རེད་བ། ཨ་ནི་མ་འོངས་པ་དྲུང་ཡིག་ཅིག་བརྒྱ་ཆ་མང་ཤོས་བཞག་པ་ཡིན་ན། ད་གིན་ཚགས་པར་མཉམ་དུ་འབྲེལ་བ་བྱེད་ཡས་དང་ཅི་གང་ང་ཡས་དང་མང་པོ་ཅིག་ཚགས་ཚུད་པོ་འགྲོ་ས་རེད། འོ་འདི་ག་ལབ་དགོས་རེད། ང་ཚོ་ད་ག་ཟུར་དུ་ལས་ཀ་བྱེད་བསྡད་དུས་སྒང་ལ་ཧ་ཅང་ཁག་པོ་རེད། སྐུ་ངོ་དོན་གཅོད་ཁོང་ཚོ་ཡིན་ན་མ་གི་ལ་ཕྱག་ལས་གནང་མཁན་མི་ཉུང་ཉུང་རེད། མི་ཉུང་ཉུང་དེ་གི་འདི་ཚོ་ལས་ཀ་ཚང་མ་ཧབ་སུ་བསྡུ་ཐུབ་པ་གོ་ཡོད་མ་རེད། ང་ཚོས་ཀྱི་མཉམ་དུ་སྐུ་ངོ་དོན་གཅོད་ཀྱི་ཕྱག་ལས་གནང་མཁན་ང་ཚོ་གི་མི་མང་གི་མཉམ་དུ་མ་བྱས་ན་སེམས་ཐག་རེད། ཨ་ནི་དེ་ལུང་པ་འགྲོ་སྟངས་དང་ཚང་མ་དེ་ང་ཚོས་ཤེས་ཀྱི་ཡོད་རེད། ཁོང་ཚོ་ཕ་ནི་སྐུ་ངོ་དོན་གཅོད་དེ་ཕེབས་པ་འདི་ཚང་མ་ལམ་ཁ་འགྲོ་ཡ་དེ་ཕྱག་ལས་དཔེ་མང་པོ་རེད་བ། ཨ་ནི་འགན་ཆེན་པོ་ཧབ་སུ་དེ་དེ་འདྲ་ཡིན་ཙང་དམིགས་བསལ་སུད་སི་དེ་ལ་ད་ལྟ་འགྲོ་འདི་ད་ང་ཚོ་ས་གནས་ནུབ་ཕྱོགས་ལུང་པ་གཞན་དག་ལ་བོད་པ་སྤྱི་ཚོགས་ཆགས་འགྲོ་གི་འདུག་ད་ཁོང་ཚོ་ལ་དཀའ་ངལ་གཅིག་པ་སྤྲད་རེད། ང་ཚོ་དེ་འགྲོ་ཐུབ་ས་མ་རེད། འདི་འདྲའི་ཆེད་དུ་ག་ལབ་དགོས་རེད། ང་ཚོ་སྤྱི་ཁང་དང་འདི་འདྲ་སྐོར་ལུས་བསྡད་དེ་འདི་འདྲའི་འདྲ་ཞིག་རེད་བསམ་གྱི་འདུག་ཟེར། ད་ང་རང་གི་ཚོར་བ་རེ་ཞིག་འདྲ་ཞིག་ད་ལན་གསུམ་དེ་འགྲིག་ཡོད། གཞན་པ། ང་དེ་ནང་པ་ཡིན་ཚང་མ་ཅོས་པ་ཞུ་ཡ་ཡིན། ད་ང་དྲི་བ་ལ་ནི་དྲི་བ་རང་ད་གས་མེད་ར། ད་ང་རང་བསམ་ཚུལ་རུ་ཞིག་ཉིད་འགྲོ་ཟེར་ཡ། ད་ལྟ་གོང་དུ་ད་ལྟ་ཚོགས་གཙོ་ལགས་ཀྱིས་ད་ག་ནང་བཞིན་ཚོགས་ཆུང་ད་ལྟ་ཚོགས་ཁང་སྐོར་ལ་ད་ལྟ་བཀའ་མོལ་གསུངས་གནང་སོང་། ད་ཡིན་ནའི་ང་རང་ད་བསམ་ཚུལ་འགྲོ་ར། ད་ཚོགས་ཁང་སྐོར་བཤད་ནས་ད་ང་ཚོ་ཚོགས་ཁང་ཞིག་ཉོ་ཡ་གི་ཅིག་སྐད་ཆ་ཡོད་ར། ཡིན་ནའི་ད་ཚོགས་ཁང་དེ་ཉོ་ཡ་གི་དམིགས་ཡུལ་རུ་བརྗོད་ར། འདི་ད་ཞེ་དྲག་གསལ་པོ་མེད་རྒྱུ་རུ་བྱུང་སོང་། ང་རང་རུ་བྱས་ན་ཡ་ད་དམིགས་ཡུལ་དེ་ག་རེ་བྱས་ནས་རེད། ཚོགས་ཁང་དེ་ཉོ་ན་ཁེ་ཕན་ག་རེ་ཡོད་རེད། ད་དུས་རྒྱུན་དུ་ནས་ང་ཚོ་ཚོགས་ཁང་དེ་མེད། ད་ལྟ་བར་དུ་ཚོགས་ཁང་དེ་ཡོད་མ་རེད། ད་མེད་དུས་ཙམ་པ་ལ་ད་ཚོགས་ཁང་དེ་མེད་དུས་ཙམ་པ་ལ་དཀའ་ངལ་ག་རེ་འཕྲད་ཡོད་རེད་ལབ་བརྗོད་ར། ད་དབྱར་དེ་འོ་ར་རྟག་པར་ག་པར་འགྲོ་ནས་བས་ནས་རྒྱལ་བ་རིན་པོ་ཆེ་གཅིག་ཕེབས་ཡིན་ནས་བས་ཚོགས་ཁང་ནང་ལོགས་ལ་བས་ད་དངུལ་ཁང་ཤང་གོང་ཆེན་པོ་སྤྲད་ནས་གཡར་དགོས་ར། དེ་འདྲ་ནང་བཞིན་གྱི་ད་དཀའ་ངལ་ག་རེ་ཡོད་རེད། དུས་རྒྱུན་དུ་ནས་ཡོད་ར། ད་འོ་དེ་གཅིག་མི་མང་ལ་བཤད་ཐུབ་ན་ཡོད། ཨ་ནི་མི་མང་གིས་ད་ཚོགས་ཁང་ཉོ་ཡ་ལ་རྒྱབ་སྐྱོར་བྱེད་ཡ་ལ་དེ་ཁྱད་པར་བཟོ་ཐུབ་རེད་བསམ་གྱི་འདུག་ཡ། ང་རང་གིས་གཞན་ང་ཚོ་ཚོགས་ཁང་ཉོ་ཡ་ཡིན་གཅིག་པོ་བྱས་དེ་འདྲའི་གི་དེ་གོ་ན་ད་ང་རང་ཨེ་འདྲའི་གོ་ཡ་དེ་འདྲ་ཞིག་གོ་སོང་ར། ཚོགས་ཁང་ཉོ་ཡ་སྐོར་གཅིག་པོ་བཤད་བཞག་རྒྱུ་མ་གཏོགས་དེ་དཀའ་ངལ་ག་རེ་ཡོད་མེད་རོགས་དང་མེད་ན་དཀའ་ངལ་ག་རེ་ཡོད་མེད་ཡོད་ན་ཁེ་ཕན་ག་རེ་ཡོད་མེད་དེ་སྐོར་ལ་ད་ཇི་མ་བཤད་ཐུབ་ན་ཕན་ཐོགས་ཡོད་རེད་བསམ་གྱི་འདུག་ར། གཉིས་པ་དེ་ད་ལྟ་ང་དེ་བཀའ་མོལ་ད་དྲི་བ་ཞིག་ཞུ་ཡ་ཡོད་ར། ད་ལྟ་དེ་གོང་ལ་ད་ལྟ་ཚོགས་གཞོན་ལགས་ཀྱིས་ད་ལྟ་དེ་ད་མི་མང་རྩ་ནས་དངུལ་བསྡུ་ཡ་སྐད་ཆ་བཤད་ས། བཀའ་མོལ་ཞིག་གསུངས་སོང་། ད་ལྟ་དེ་ཡང་ན་སྒོར་མོ་500་མི་རེར་སྒོར་མོ་500་རུ་བྱས། ཡང་ན་མི་རེར་སྒོར་མོ་350་རུ་བྱས། ད་ཡང་དེ་གི་དུས་ཡུན་རུ་བྱས། ད་ང་རང་གྲོགས་ག་རེ་ཡིན་ན་ད་དེ་གི་ད་བསྡུ་ཡ་ཡིན་པ་ཡིན་ན་ད་ཡང་དུས་ཡུན་རུ་ད་འཆར་གཞི་ག་རེ་ཡོད་ན་ཟེར་ཡ། ད་དུས་ཚོད་ག་ཚོད་ཅིག་ནང་ལ་སྤྲད་ཐུབ་ཡ་རུ་བྱས། ད་ལྟ་གོང་ལ་ཡང་རྒན་ལགས་འདི་གསུངས་གནང་སོང་ར། དེ་ང་ཚོ་ད་གང་མགྱོགས་མགྱོགས་དངུལ་གྱི་པེ་ཤ་དེ་མགྱོགས་བསྡུ་ཐུབ་ན་ད་ཅི་ལ་ན་ཁོང་ཚོ་ལ་ལན་ཅིག་སྤྲད་དགོས་ར། ད་ཚོགས་ཁང་གི་བདག་པོ་ལ་དངུལ་གྱི་གང་མགྱོགས་མགྱོགས་ཅིག་གསུངས་སོང་ར། ཡང་ཡང་མིན་ཅིག་ག་རེ་གསུངས་སོང་ན་ཉི་མ་རེ་ལ་སྒོར་མོ་1་1་བྱས་ལོ་གཅིག་ནང་ལ་སྐད་ཆ་བཤད་སོང་ར། སྒོར་མོ་300་ད་དུས་ཡུན་གསལ་པོ་ཅིག་ད་དུས་ཚོད་དང་པོ་ཅིག་ན་ག་ཚོད་ཅིག་ན་བསྡུ་ཡ་གི་འཆར་གཞི་འདུག་ཡོད་དམ། དེ་ཚོགས་གཞོན་ཕུན་ཚོགས་ལགས་དང་ཆོས་གོ་རྡོ་རྗེ་ལགས་སོགས་དེ་སྐོར་དེ་གསལ་བཤད་གནང་གི་རེད། དེ་ངས་ད་ལྟ་དེ་དངུལ་དེ་དང་འབྲེལ་བ། དངུལ་ད་ལྟ་སྒོར་མོ་500་ཞིག་བས་དེ། ད་ལྟ་གཏན་འབེབས་དེ་འདྲ་ག་ཡོད་མ་རེད། དེ་ང་ཚོ་ད་ལྟ་དཔེ་མཚོན་ཞུ་དགོས་རེད་བ། དཔེ་མཚོན་བྱེད་ཡོད་པ་ད་ང་ཚོ་མི་མང་གསལ་བཤད་བྱེད་དུས། གལ་སྲིད་མི་རེ་རེ་གིས་སོ་སོ་ཕ་གིའི་འགན་འཁྱེར་བྱས་སྒོར་མོ་500་གནང་བ་ཡིན་ན་དེ་ང་ཚོ་དངུལ་དེ་སྒྲུབ་ཐུབ་ཀྱི་འདུག་ཞུས། ད་དེ་དཔེ་མཚོན་འདྲ་བོ་ཞིག་རེད། དཔེ་མཚོན་ཙམ་རེད། ད་དེ་དངུལ་བསྡུ་ཡས་དེ་བསྐྱར་ཞིབ་ཞུ་དགོས་རེད། དེ་རྗེས་ལ་ནི་དངུལ་བསྡུ་སྟངས་སྐོར་ལ་ད་ལྟ་དེ་ཚོགས་ཆུང་ཁག་ནས་འདུག་བ། དེ་མི་མང་ཚོ་གིས་བསམ་ཚུལ་གནང་དུས་ཆ་ཚང་ཚུར་སྤུངས་བྱས་ནི་ང་ཚོ་དེ་ག་འདྲ་བསྡུ་གནང་ཡོད་ཞུ་བ་དེ་བཀའ་མོལ་ཞུ་ཡས་རེད། ཁ་ཤས་ནི་དེ་མི་སྒེར་ལ་བཞག་པ་ན་དེ་ཆེ་དྲགས་ཀྱི་འདུག་གསུང་གི་འདུག་ཁ་ཤས་ནི་མི་སྒེར་ལ་མ་བྱས་པ་བྱས་ནི་ཁྱིམ་ཚང་ཁྱིམ་ཚང་བཞག་དགོས་གསུང་མཁན་དེ་འདྲ་འདུག་ཁ་ཤས་ནི་དངུལ་དེ་ལོ་གཉིས་ནང་ལ་བསྡུ་ཡས་དེ་འདྲ་བཟོས་དགོས་གསུང་གི་འདུག་ད་ད་ལྟ་དེ་ད་ཅི་སྒོར་མོ་གཅིག་གཅིག་གསུང་ཡས་དེ་ཡང་དེ་མ་རེད། ད་ཉི་མ་རེར་སྒོར་མོ་གཅིག་གཅིག་བསྡུ་གི་གསུང་གི་མ་རེད། དེ་སོ་སོ་ཕ་གིའི་དངུལ་དེ་ད་དེ་སོ་སོ་ལ་ཕ་གིའི་རིན་པ་ག་ཚོད་གནས་ཀྱི་ཡོད་དེ་སོ་སོ་ལ་དེ་དངུལ་དེ་གི་ད་དེ་གི་ག་ཚོད་གནས་ཀྱི་ཡོད་མེད་ཟེར་བ་དེ་གལ་སྲིད་མི་གཅིག་གིས་ད་སོ་སོ་ཕ་གིའི་ཉི་མ་རེ་ལ་དངུལ་སྒོར་མོ་རེ་ཟུར་ལ་བཞག་པ་ཡིན་ན་དེ་གི་ད་ག་ཚོད་300་500་འགྲོ་འགྲོ་གི་རེད་བ། ད་མི་གཅིག་གིས་ཉི་མ་རེ་རེ་སྒོར་མོ་རེ་རེ་གི་ད་དེ་འགྲོ་སོང་མ་ཤེས་དེ་འདྲའི་ལྟ་བུ་བྱས་པ་ན་350་དེ། དེ་འདྲའི་ཞིག་གནང་ཐུབ་པ་ཡིན་ན་དེ་ང་ཚོ་དེ་མི་མང་ལ་མི་མང་མང་པོ་ཡོད་པ་སོང་ཙང་མཉམ་དུ་སྤུངས་ཡོང་དུས་མང་པོ་ཆགས་འགྲོ་གི་རེད་བ། དེ་ཙང་དངུལ་གྱི་རྩིས་གཞི་དེ་ད་ལྟ་གཏན་འབེབས་དེ་འདྲ་ག་ཡོད་མ་རེད། སྒོར་མོ་500་ཞུ་ཡས་དེ་ང་ཚོ་དཔེ་མཚོན་བྱེད། དེ་རྗེས་མི་མང་ནང་ནས་ད་དེ་གའི་བསམ་ཚུལ་འདྲ་མི་འདྲ་ཡོང་གི་རེད། ད་དེ་ཚོ་ཡར་ཚུར་སྤུངས་བྱས་དངུལ་དེ་ག་འདྲས་གནང་དགོས་མེད་དེ་ང་ཚོ་དེ་བཀའ་མོལ་ཞུ་ཡས་རེད། ད་དེ་མི་སྒེར་ལ་ག་ཚོད་ཕོག་གི་ཡོད་མེད་ཡང་ཅིག་གི་དེ་དུས་ཐང་ག་རེ་གནང་གི་ཡིན་པས། ཡང་ཁྱིམ་ཚང་ག་ལ་བཞག་དགོས་ཀྱི་ཡོད་མེད། ཡང་ཅིག་མི་མང་དང་ཡང་ཅིག་གི་ཚོགས་ཆུང་བར་ལ་བགོ་བཤའ་རྒྱག་དགོས་ཀྱི་ཡོད་མེད་དེ་ཚང་མ་ད་ལྟ་བཀའ་མོལ་ཞིབ་ཕྲ་མ་གནང་དགོས་ཞུ། ད་ལྟ་དེ་ངས་དེ་ཛ་དྲག་དེ་དངུལ་དེ་ཅིག་གི་གོང་དུ་ཞུས་ཡིན་ན་ང་ཚོ་དེ་ཟླ་བ་ཁ་ཤས་ཤིག་སྐོར་ར་རྒྱག་བསྡད་པ་རེད། སྐོར་ར་རྒྱག་གི་ད་མི་མང་ཚང་མ་ལ་སྐད་ཆ་བཤད་པ་རེད། ཁྱེད་རང་སྐོར་དེ། ཁང་པ་བདག་པོ་དེ་གི་ཁ་སང་ང་ཚོ་ལ་དགོས་ཀྱི་མ་རེད་ཞུ་ཡས་དེ། དེ་འདྲ་ཡིན་དུས་ད་ང་ཚོ་ག་ལ་བ་ད་བདུན་ཕྲག་གཉིས་གསུམ་ཙམ་ནས་འགོ་མ་བཙུགས་ན་ཞལ་འདེབས་བསྡུ་ཡས་དེ་དེ་ཅན་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་སྲིད་དུས་གང་ད་བསྡུས་ཚར་ཡས་དེ་ད་མང་ཉུང་ཅིག་གང་མགྱོགས་མགྱོགས་ཅིག་ད་དྲུག་པ་ད་འཐུས་མི་གི་འཐུས་མི་ང་ཚོ་ས་གནས་ཚང་མ་ལ་ང་ཚོ་སྐོར་རྒྱག་ཐུབ་མ་རེད་བ། འཐུས་མི་བརྒྱུད་ནས་བསྡུ་དགོས་རེད་བ། དེ་སྲིད་དུས་གང་ལ་ད་ང་ཚོ་གི་ཕྱི་ཟླ་བཞི་པའི་དཀྱིལ་དེ་བས་ནས་འགོ་བཙུགས་པ་ཡིན་ན་ཟླ་བ་གཅིག་ཟླ་བ་གཉིས་ལ་ག་ཚོད་སླེབས་ཀྱི་མེད་ཅིག་ཕ་གི་ཁང་པ་བདག་པོ་དེ་ལ་སྟོན་མ་ཐུབ་ན། ཁོང་ཚོས་སྐད་ཆ་སྟོང་པ་རེད་བསམ་གྱི་རེད་བ། འོ་དེ་བྱེད་དུས་གང་ལ་ང་ཚོ་ཟླ་བ་གཉིས་ནང་ལ་ད་མང་ཉུང་ག་ཚོད་ཡོད་མེད་ཅིག་ཁོ་སྟོན་ཐུབ་དགོས། འོ་དེ་སྟོན་ཐུབ་ན་ཡང་ཁོ་རང་གིས་ད་ཁོ་ཚོ་འདི་ག་ཤུགས་རྒྱག་གི་འདུག་ད་འདི་ག་སླེབས་ཤག་ཟེར་བྱེད་དུས་གང་ལ་ད་ཁོ་ཚོ་གི་ཁ་ལ་བ་དེ་འཇོན་ས་རེད་འཇོན་ས་མ་རེད། ཁོ་ཉོ་ཐུབ་ས་རེད་མ་ཟེར་ཁོ་ཚོ་འོ་དེ་ཨོ་ཙ་ཞིག་སླེབས་ཀྱི་རེད་བ། འོ་དེ་དུས་ཚོད་ཐོག་ལ་དེ་འདྲ་འདྲ་ཕྱིན། ད་ད་ལྟ་བེད་སྤྱོད་དེ་སྤྱི་ཁང་དེ། སྤྱི་ཁང་དེ་བེད་སྤྱོད་དེ་ང་ཚོ་མི་མང་གི་ཁྲོམ་ལྟ་བུ་ཡིན་ན། ད་ནི་ང་ཚོ་བོད་ཡིག་སློབ་གྲྭ་ཟབ་སྦྱོང་དགེ་རྒན་ཚོ་ལ་ཅིག་ཟབ་སྦྱོང་སྤྲད་དུས་ཁང་གླ་ལེན་པ། ད་ལྟ་དེ་ནང་སྲིད་བཀའ་བློན་ཕེབས་དུས། ཨ་ནི་ཁ་ས་འདོད་ད་ནི་ཁ་ས་སྨན་རྩིས་ཁང་ཕེབས་དུས། ད་ལྟེ་བ་རེ་བ་ཆེ་ཤོས་དེ་ངེད་ཀྱི་རེ་བ་ཆེ་ཤོས་དེ་ག་རེ་ཟེར་ན་ང་ཚོ་ཚོགས་ཁང་དེ་ལ་མི་300་ལྷག་ཤོང་འདུག་ཕྱི་ལོགས་ལ་ནི་མོ་ཊ་བཞག་ས་34་བཞག་ད་གིན་ང་ཚོ་ཇོ་ལགས་གསུང་ཡ་ད་རང་རེད། ཆོས་དང་རིག་གཞུང་དེ་ཚོ་ནི་སྐད་ཡིག་སྒང་ལ་གནས་ཀྱི་འདུག་ད་ལྟ་བར་དུ་ད་ངས་སུད་སི་ལ་ད་ལྟ་བར་དུ་བོད་ཡིག་བསླབ་སྟངས་དེ་བལྟས་པ་ཡིན་ན། ང་ཚོ་སུད་སི་ལ་དཀོན་ཤོས་དེ་དུས་ཚོད་རེད། དུས་ཚོད་དེ་དཀོན་པོ་ཡོད་དུས་སྒང་ལ་ཕྲུ་གུ་ཚོ་ལ་བོད་ཡིག་བསླབ་པའི་དེ་ཁོ་གཟའ་སྤེན་པ་ཧ་ཉི་མ་ཆུ་ཚོད་ཁ་ཤས་ཁ་ཤས་ཅིག་ལྷག་གི་ཡོད་མ་རེད། དེ་སུད་སི་སྒང་ལ་ད་གིན་ངས་ཁ་ཤས་སུད་སི་སྒང་ལ་ཀི་ལོ་མི་ཊར་60་ལ་མི་2700་ད་ནི་ང་ཚོ་འཐུས་མི་ཐོག་ནས་ཟེར་གི་དང་ཚང་མ་བསྡོམས་ནས་དེ་4000་ལྷག་ཆགས་ཀྱི་འདུག་དེ་སུད་སི་གི་ཆུ་ཚོད་ཕྱེད་ཀ་ས་ལ་ཕྲུ་གུ་སློབ་གྲྭ་སྐྱེལ་མ་ཐུབ་ཟེར་འདུག་ཨ། དེ་འདྲ་ཡིན་དུས་འདི་གཅིག་བྱས། གཉིས་ནས་སུད་སི་ལ་ཕྲུ་གུ་ཚོ་ལ་བདུན་ཕྲག་13་གུང་སེང་ཡོད། བདུན་ཕྲག་13་གུང་སེང་ཡོད་དུས་སྐབས་ལ། ཕ་མ་ཚོ་ལ་ཟླ་བ་གཅིག་མ་གཏོགས་གུང་སེང་ཡོད་མ་རེད། འདི་འདྲ་ཡིན་ཙང་གུང་སེང་སྐབས་སུ་ང་ཚོ་ཨ་ནི་ གཞུག་ལ་ཕེབས་མཁན་དེ་ཚོ་ཕ་མ་གཉིས་ཆ་བོད་སྐད་འདུག་དེ་འདྲ་ཡོད་དུས་གང་ད་ལྟ་དེ་གོ་སྐབས་དེ་དཔེ་བཟང་པོ་རེད་ཤག་གཞོན་གཞོན་སྒང་ལ་སྐད་ཡིག་དེ་སྐྱ་སྦས་དེ་ལས་སླ་པོ་རེད་ཤག་སྔོན་མ་ཡིན་ན་ང་ཚོ་མི་འབོར་ཉུང་ཉུང་ཅིག་ཁ་འཐོར་བསྡད་དུས་གང་དཔེ་ཁག་པོ་རེད། འོ་དེ་སྲིད་དུས་གང་ད་ལྟ་འོ་དེ་སྒང་ལ་གོ་སྐབས་ཆེ་ཤོས་རེད་མཐོང་འདུག་དེ་ཡིན་ཙང་ང་ཚོ་ད་ལོ་ཐེངས་དང་པོ་རེད། Summer Camp, Summer School ལ་ནི་དབྱར་ཁ་ལ་ཉི་མ་བཞི་ལྔ་ཞིག་ཚོགས་ཁང་གླས་བྱས་ཁང་པ་ཞིག་གླས་བྱས་སྤུ་གུ་ཚོ་ལ་ད་ཉི་མ་ལྔ་བསླབ་དུས་སྒང་ལ་ནམ་རྒྱུན་གཟའ་སྤེན་པ་ཉི་མ་ལ་ཆུ་ཚོད་1་2་བསླབ་པ་ལ་ཕ་གི་ལ་ལྡབ་མང་བསླབ་ཡོད་པ། འོ་དེ་ཚོ་གང་ད་ནི་ཆུང་ཆུང་ཞིག་འགོ་བཙུགས་པའི་སྤུ་གུ་40་ལ། ཨ་ནི་ཨོ་སི་ནི་གོམས་གཤིས་ག་རེ་སླེབས་སོང་ན་ད་ནི་ཨ་རི་ཡིན་ན་རེད། སུད་སི་ཡིན་ན་ཚང་མ་ཚོ་སྤུ་གུ་གསར་པ་རྡ་རམ་ས་ལ་ཕར་བཏང་གི་འདུག་ད་དེ་ཚོ་བཏང་པ་མི་འདུག་བ། དེ་ལ་མང་པོ་ཡོད་དུས། ད་ག་རང་འགྲོ་ཕྱོགས་བདེ་པོ་ཟེར་ན་ཆ་ཚང་དེ་ལ་བཟོས་པ་ཡིན་ན་ཨ་ནི་བེད་སྤྱོད་ཆེན་པོ་ཞེ་པོ་ཆགས་ཀྱི་བསམ་འདུག་དེ་ནས་སྤུ་གུ་ལ་བདུན་ཕྲག་13་གུང་སེང་ཡོད་རེད། ད་ཆ་ཚང་མེད་པ་ཡིན་ན་ཡང་ཁོ་བདུན་ཕྲག་ཁ་ཤས་ཤིག་བསླབ་ཐུབ་པ་ཡིན་ན་ཨ་ནི་གོམས་གཤིས་སླེབས་འགྲོ་བ། ཨ་ནི་འདི་ངས་ག་རེ་ཞུ་གི་ཡོད་ཟེར་ན། སུད་སི་ལུང་པ་འདི་ང་ཚོ་གཅིག་པུ་མ་རེད། སྐྱབས་བཅོལ་ཡོང་ས་ལུང་པ་ཆེན་པོ་ཞིག་རེད། གཞན་དག་ཚོས་ད་རང་བྱེད། སྐྱབས་བཅོལ་ཡོང་མཁན་ཚོ། ཁོ་ཚོ་ཟུར་དུ་དེ་འདྲ་བསླབ་པ་ཡིན་ན་ཧ་ཅང་ཁག་པོ་རེད་ཤག་ད་འདི་ལུང་པ་ལ་ཕྱི་རྒྱལ་སློབ་གྲྭ་ཅིག་འགོ་བཙུགས་ཚར་ན་སྤུ་གུ་དང་ཕ་མ་དེ་ལ་གཅིག་པ་རེད། སློབ་གྲྭ་ལ་བི་ཟི་ཞུ་རེད། དེ་ལ་ཡོད་རེད། སློབ་སྦྱོང་སྦྱང་དགོས་རེད། ཕ་གི་གཞན་དག་དང་འདྲ་འདྲ་འགྲོ་དགོས་རེད། འདྲ་འདྲ་འགྲོ་དུས་སོ་སོ་ནང་གི་སྐད་དང་ཕ་གི་སློབ་གྲྭའི་སྐད་དེ་འདྲ་གི་མེད་དུས་གང་ལ་ཁོ་ལ་དཀའ་ངལ་འཕྲད་པ་རེད། ཕ་གི་དེ་འདྲ་འདྲ་འགྲོ་དགོས་རེད། ཨང་རྩིས་དེ་ལ་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད། སྐད་དེ་གང་ལ་ག་དུས་ནས་དཀའ་ངལ་འཕྲད་ཀྱི་རེད། འདི་འཇར་མན་ཡིན་ན་རེད། དེ་ཨི་ཊ་ལི་ཡིན་ན་རེད། ཧྥ་རན་སི་ཡིན་ན་ག་བ་ནས་གཅིག་པ་རེད། དེ་བྱེད་དུས་གང་ལ་ཕ་གི་ཕྱི་སྐད་དང་མཉམ་དུ་འདྲ་འདྲ་འགྲོ་དགོས་ཡོད་རེད། ཨ་ནི་ཡང་དུ་བོད་ཡིག་སྦྱང་དགོས་ཡོད་རེད། དེ་སུ་གང་དཔེ་ཁག་པོ་རེད། དེ་སུ་གང་ལ་གུང་སེང་འདི་ང་ཚོ་དེ་ཤུགས་ཆེ་ཞིག་བེད་སྤྱོད་བཏང་ཐུབ་ན་བསམ། འདི་གང་ལ་ད་དེ་ཚོ་སྤུ་གུ་སྐད་ཆ་རེད། སྤུ་གུ་གང་མེད་པ་བྱས་ད་ཡང་སྤུ་གུ་སློབ་གྲྭ་ཚར་ནས་དེ་ཞིག་རྒན་པ་དེ་ཡོད་རེད་པ། ལོ་18་ཡན་འདབ་དེ་ཚོ་སྐད་ཡིག་བསླབ་པའི་དེ། སུད་སི་ལ་གོམས་གཤིས་ག་རེ་ཡོད་ཟེར་ན་སློབ་གྲྭ་ཚར་དང་སོགས་ལས་ལོ་ཚར་དུས་གང་དུ་ཟུར་དུ་སློབ་སྦྱོང་བྱེད་ཡ་འདུག་གོ་དགོང་དག་ང་རང་སློབ་སྦྱོང་ཡིན་ན་ཚང་མ་དགོང་དག་ཉི་མ་ཉིན་གང་ལས་ཀ་བྱེད་དགོང་དག་སློབ་གྲྭ་འགྲོ་ཡིན། ཁ་སང་ཕ་མ་ཡང་ཕྱི་རྒྱལ་འདྲ་བོ་ཁ་ལ་བར་དཔལ་འབྱོར་དེ་འདྲ་ཡོད་མ་རེད་པ། དེ་ཁ་སང་སློབ་གྲྭ་སྒེར་གྱི་སློབ་གྲྭ་བཏང་ཡ་ཡིན་ཏེ། དེ་སྲིད་དུས་གང་ལ་སུད་སི་གི་སིས་ཊེམ་དེ་ཧ་ལས་པ་ཡག་པོ་ཡོད་རེད། ཕ་མ་ཚོ་དཔལ་འབྱོར་ཞེ་དྲག་མེད་པ་ཡིན་ན་སྤུ་གུ་ཁོ་རང་དེ་འཇོན་པ་ཡིན་ན། དགོང་དག་ཟུར་དུ་སློབ་གྲྭ་འགྲོ་ས་ཡོད། ད་དེ་སློབ་གྲྭ་དེ་ཚོ་ང་ཚོ་དགོང་དག་ཟེར་ནས་འགོ་བཙུགས་པ་ཡིན་ན། ཨ་ནི་བོད་ཡིག་དེ་ག་འདྲ་འདུག་བོད་སྐད་དང་བོད་ཡིག་རྒན་པ་ལ་བསླབ་པའི་ཆ། འོ་དེ་སྲིད་དུས་གང་འདི་ཐོག་ནས་བེད་སྤྱོད་ཆེ་ཤོས་དེ་ང་རང་ཚོ་ནང་ཁུལ་སུ་ཡོད། ད་ལྟ་བཙན་བྱོལ་གཞུང་ནས་སྤེལ་དེ་ཚོ་ད་བོད་པ་རེད་པ། འོ་དེ་སྲིད་ནས་རེ་བ་ཆེ་ཤོས་དེ་ད་ལྟ་འདི་ལ་རྒྱབ་ཡོད། དེ་འདྲ་རེད་ཟེར། འདི་ཅིག་ཚོགས་ཁང་གི་དེ་ནས་ཞེ་དྲག་སྤྱིར་བཏང་མ་རྩ་མང་པོ་ཅིག་སྤྱི་བ་རང་བསམ་བློ་དང་ཐུགས་སྨོན་འགན་འཁུར་འདི་རིགས་ཀྱིས་ཐག་རིང་པོ་ནས་ཕེབས། ནམ་རྒྱུན་སྤྱི་བ་རང་བསམ་བློ་དང་ལ་བཤད་མེད་རྒྱུ་འདི་རིགས་ཀྱི་སྐད་མང་པོ་ཅིག་ཡོད་ལ་མ་ནི་ཚང་མས་དགའ་བསུ་བྱེད་དགོས་རེད་བསམ་གྱི་འདུག་ར། དེ་སྤྱིར་བཏང་སྐྱོན་རྒྱག་མཁན་མང་པོ་ཡོད་རེད། དེ་ནང་ནས་ལས་ཀ་དཀའ་ལས་ཁག་པོ་ཡོད་རེད། དེ་སྒང་ལ་དེ་ལ་མ་ལྟ་ནས་ནི་ད་ཚོགས་ཁང་ཞིག་དགོས་ཡ་ད་དགོས་ཡ་རྒྱ་ཆ་རྒྱ་རེད། ཡིན་ན་ཡང་། ད་ལྟའི་ཆོས་ཀྱི་ཁང་པ་དེ་ཅིག་མ་འོངས་ན་སྐད་ཆ་དྲིས་ན་ཡང་ཁོང་ཅིག་ཆེ་ཡ་འགྲོ་ཡ་མར་འགྲོ་ཡ་དང་ད་ལྟ་དྲིས་ན་ཅིག་ཡང་ཁོང་བསྡད་ཡ་ཡོད་ཡ་དེ་འདྲའི་བསམ་བློ་རུ་གི་བཏང་ཡོད། ད་ལྟ་འདི་ད་ལྟ་ང་ཚོ་ཉི་འོད་ཀྱི་རིག་སྟོབས་སྒང་ལ་རག་སོང་། རིག་སྟོབས་སྒང་ལ་རག་དུས་སྒང་ད་ང་རང་ཚོ་སྦ་ཁུག་སྟོང་པ་ཡིན་ཙང་ཨ་ནི་ཁོ་གོ་སྐབས་བཟང་པོ་ག་ཚོད་ཡིན་ན་ཡང་། ཨ་ནི་ད་ལྟ་ཁོས་ཀྱི་འབུམ་དྲུག་དང་བདུན་བར་དུ་སྐད་བཤད་འདུག་འདི་ས་ཆུང་ཆུང་དེ། ཡང་ང་ཚོ་ལ་ས་དེ་ཆུང་ཆུང་དེ་མཉམ་དུ་ཉོ་ཐུབ་པ་ཡིན་ན། ས་གི་རིན་ཐང་དེ། ད་ང་རང་འདི་སྐོར་ལ་ཏོག་ཙམ་ཅིག་ལས་ཀ་བྱེད་མཁན་ཡིན། དཀོན་མཆོག་ང་ཚོ་ལོ་50་བརྒྱ་ཕྲག་དཀའ་ངལ་འཕྲད་ས་མ་རེད། གང་ནས་ཁོ་ས་དཔེ་ཆེན་པོ་ཆགས་སོང་། ད་འདི་ང་རང་ཚོ་རག་ལས་འདུག་བ། ང་ཚོ་ཞལ་འདེབས་བསྡུ་དུས་དངུལ་ག་ཚོད་མ་ཚོད་སླེབས་མ་སླེབས་ཅིག་རེད། ཞལ་འདེབས་བསྡུ་དུས་དངུལ་ཞེ་དྲག་མ་སླེབས་པ་ཡིན་ན་ནི་ང་ཚོ་ཉོ་ཐུབ་ཡོད་མ་རེད། ཞལ་འདེབས་བསྡུས་ནས་དངུལ་མང་པོ་ཞིག་སླེབས་པ་ཡིན་ན་ནི་ང་ཚོ་དེ་ལ་དངུལ་ཡོད་ན་ག་དུས་ན་ལས་ཀ་བྱེད་ཐུབ་ཡ་ཡོད་རེད་བ། ད་ལྟ་བར་དུ་ཡིག་ཐོག་ཐོག་ནས་ང་ཚོ་ཉོ་ཐུབ་ཡ་གི་དེ་ཆ་ཚང་ཅིག་གྲ་སྒྲིག་ཡོད་ཞུ་ཡ། དེ་འདྲ་རེད་སོང་། ཁོང་གི་350་བདག་གི་རེད་ཟེར་གྱི་ཡིན། དེ་བདག་གི་རེད་ན་ལོ་ལོ་ཚོ་སྤྲད་གི་འདུག་ཤེས་གི་ཤེས་གི་ན་སྤྲད་ཆོག་ལེ་རེད་ཟེར། ད་ང་ཚོ་ནང་མི་ཡིན་ར། ནང་མི་དེ་ནང་མི་ཅི་སྤྲད་ཆོག་དུ་ཡོད་ཁ་ཁ་རྒྱུ་རེ་རེ་འདུག་དེ་ཚོ་ཅི་འགྲོ་མ་ནོ། དེ་བདག་པོ་ཞིག་གཞན་དག་རེད། དེ་ཚོ་དུས་གང་ད་ལྟ་འདི་དེ་ད་གི་ས་དེ་3111་ལ་སོ། འདི་ཡོད་དུས་གང་ལ་3500་ཆགས་པའི་ས་དེ། བོད་མི་ཚོ་3500་ཆགས་དུས་གང་ལ་ད་དེ་འདྲའི་ས་ཅིག་རག་ཡས་སུས་ལ་འགྲོ་ཕྱོགས་བདེ་བོ། ཨ་ནི། ལས་ཁུངས་དང་ལས་ཤག་རྒྱག་ཆོག་པ། དེ་ཚོགས་ཁང་རྒྱག་ཆོག་རེད། སྐད་རྒྱག་ཆོག་རྒྱག་ཆོག་རེད། ཅིག་མི་ཟིག་སྐད་ཆེན་པོ་གཏོང་རྒྱག་ཆོག་རེད། རྒྱག་ཆོག་ད་དེ་ལ། ངས་ཕྱི་རྒྱལ་གྱི་རོགས་པ་ག་རེ་རེད་གཉིས་སུ་འགན་བཤད་ཡིན། ད་ང་སློབ་སྟོན་པ་སྐོར་ལ་ནམ་རྒྱུན་ཅིག་བཀའ་མོལ་གནང་ས་ཞིག་མེད་དུས་ང་སོ་སོ་གཅིག་པུ་བསམ་བསྡད་འདུག་ཡང་ཚེ་ལམ་ཁ་ཙམ་དུ་མ་སྲིད་རེད་བ། ད་ཁོ་ཚོས་ཀྱི་ག་གནང་འདུག་ཟེར་ན། ད་འདི་ཁྱོད་རང་འདི་སྐོར་གསལ་བསྒྲགས་ཞེ་དྲག་ཞེ་དྲག་བྱེད་མ་བསྡད་མ་གཞི་མི་གཞན་དག་གིས་ཉོས་འགྲོ་གི་གདའ་ཟེར། གང་ཡིན་ཟེར་ན་ཁོ་ས་འདི་འདྲ་ཆེན་པོ་ཞིག་ཉོས་པ་ཡིན་ན་ད་ང་ཚོ་ད་ལྟ་དེ། མི་འགྲོ་ཡིན་ན་རེད། ལི་ཏལ་ཡིན་ན་རེད། ག་རེ་ཡིན་ན་ཅིག་ཁོ་ཚོ་བཙུགས་དུས་སྒང་ལ་སི་ཀོ་ཝེར་མི་ཊར་700་ལྷག་སི་ཀོ་ཝེར་རྒྱབ་ཆོག་ཡ་ཅིག་ས་ཁོ་རང་ཁང་པ་ཁོ་རང་འདི་ག་ཅིག་རྒྱབ་ཡིན་ན་ཨ་ནི་ཁོ་ཚོ་ཚོང་ཁང་བཙུགས་ཡ་ཅིག་པ། ད་ད་ལྟ་འདི་ས་ཡོད་དུས་སྒང་ལ་ས་འདི་སྒང་ལ་ཆ་ཚང་རྒྱག་ཆོག་གི་ཡོད་མ་རེད། བརྒྱ་ཆ་60་རྒྱག་ཆོག་གི་ཡོད་རེད། བརྒྱ་ཆ་60་རྒྱག་ཆོག་དུས་སྒང་ལ་ས་འདི་སྒང་ལ་ཁང་པ་ཆེ་ཆུང་འདི་ག་ཞིག་རྒྱག་ཡ་འདུག་འདི་ལ་སི་ཀོ་ཝེར་མི་ཊར་1500་ཆགས། 1500་ཆགས་དུས་སྒང་ལ་ནི་ས་གཡོག་དེ་བརྩི་གི་མ་རེད། ས་གཡོག་ལ་འདི་ག་ལ་འོ་རེད། མོ་ཊ་བཞག་ས་བཞག་པ་ཡིན་ན་མོ་ཊ་བཞག་ས་50་ཆགས་ཡོད། ད་ད་ལྟ་དེ་ལུ་ག་ནོ་སི་ད་ད་ལྟ་ཡོག་ལ་མོ་ཊ་བཞག་ས་50་བྱས། སྒང་ལ་སི་ཀོ་ཝེར་མི་ཊར་1500་བྱས། རྡོ་ཁང་འདི་འདྲས་ཅིག་རྩེ་ག་ཅིག་ད་ཁག་པོ་འདུག་ཨ། འོ་ད་འདི་ཆ་ཚང་འདི་སྒང་ལ་ཁོ་ནུས་པ་དེ་འདི་ལ་ཡོད་དུས། ད་འདི་སྒང་ལ་ཡང་ཐོག་ཐོག་ཚོད་བཞག་ཡག་གི་ལ་ལས་ཤག་བཙུགས་ཆོག་གི་ཡོད་དུས། ད་དེ་ཞིག་ཚོང་པ་དང་དེ་དངུལ་འབེལ་དགོས་འདྲ་ཞུ་ངེས་ཡིན་ན། ཁོ་ལས་ཀ་བྱེད་ལས་སླ་པོ་འདྲ་ཞུ་བ། གང་ཡིན་ཟེར་ན། ད་དེ་ཚང་མ་ཅིག་ད་དེ་ལ་ས་ཡ་2་དང་300,000་ཟེར་ལ། ད་དེ་ལ་དེ་ཚོ་འབུམ་ས་ཡ་3་མ་ཟིན་ཞིག་ལ། ད་མི་སྒེར་གྱི་ཁང་པ་ཉོ་དུས་གང་ས་ཡ་ག་ཚོད་འགྲོ་གི་འདུག་དེ་ཟིན་ད་དེ་དེ་ཅིག་ཡང་ཁོ་དེ་ལ་རེད་ལྟ་ན། མི་བཞི་གི་ད་ནང་མི་བཞི་གི་ཁང་པ་ཉོ་བ་དེ་གཅིག་པ་རེད་བ། ད་དེའི་ཆེ་ཆུང་དེ་དེ་ག་དེ་ག་ཐུག་དགོས། ཁོ་དེ་དེབ་གཅིག་ལ་ཉོ་དུས་སྒང་ལ་ཡང་ཁོ་དེ་མ་འདྲ་ཡོད་པ། དེ་བཟོ་དུས་སྒང་ལ་ཁོ་དེ་མ་འོངས་པར་ནུས་པ་དེ་ཆ་ཚང་ཡོད། ད་ང་ཚོས་ཀྱི་གནས་སྟངས་དེ་ལྟ་བ་ཡིན་ན་ངས་ད་ལྟ་ག་རེ་ལབ་དགོས་ཟེར། ད་དེའི་ཁང་པ་དེ་ཆ་ཚང་བཟོ་བཅོས་བརྒྱབ་ཚར་ཡོད་དུས་སྒང་ལ། 2011་ལ་བཟོ་བཅོས་བརྒྱབ་པའི་ནང་ལ་ཕྱི་ལ་2017། དེ་བཟོ་དུས་སྒང་ལ་ཁང་པ་འདི་ཁོ་རང་གཅིག་པུ་ཅིག་ལོ་25་ཙམ་ཞིག་བཏང་བ་ཡིན་ན། ད་མ་རྩ་ཡོད་ན་ད་དེ་ནི་ཡར་རྒྱས་ག་དུས་ནས་བཏང་ཆོག་རེད་བ། ད་འདི་གཅིག་པུ་ཅིག་བེད་སྤྱོད་བཏང་ན་ཟེར། ད་ཁ་ཤས་ཀྱིས་འཆར་གཞི་ག་རེ་གླེང་གི་འདུག་ཟེར་ན། འདི་བེད་སྤྱོད་བཏང་ཟེར་བ་མི་25། འདི་མཉམ་དུ་ཉོས་པ་ན་འདི་གཉིས་གཉིས་གཏོར་ནས་ཁང་པ་རྒྱག་ཟེར་ན་ཟེར། འདི་གཉིས་གཉིས་རྒྱག་དུས་ཁང་པ་རྒྱག་པ་ཡིན་ན། འདི་བེད་སྤྱོད་བཏང་ཡ་ཡོད་པ་རེད་བ། འདི་བེད་སྤྱོད་བཏང་དུས་འདི་ལ་ཁང་པ་རྒྱག་པ་ཡིན་ན། ས་གཡོག་དེ་ལ་མོ་ཊ་བཞག་ས་32། ཐོག་བརྩེགས་དང་པོ་དེ་ལ་མི་500་ཤོང་ས་གཅིག་སྡིངས་ཆ་དང་། ཐབ་ཚང་དང་ཚང་མ། འདི་ཐོག་ལ། ཁ་ས་ལས་ཤག་22། ད་དུང་ཐོག་བརྩེགས་བཞི་པ་དེ་ལ་ད་དུང་རྒྱག་ཆོག་པ་ཡོད། ད་ལྟ་འདི་ཚང་མ་གཞན་པ་དེ་དག་ཚང་མ་ཉོས་ཚར་ན་སྦུག་ལ་ཁ་རོ་ཡོང་གི་ཡོད་མ་ར། ཨོ་ད་ལྟ་སྦུག་ལ་ཁ་འདི་ག་ཚོད་1200་ཡོད་སི་ཀོ་ཝེར་མི་ཊར། འདི་བྱེད་དུས་སྒང་ད་ལྟ་དེ་ལ་ཐོག་བརྩེགས་གཉིས་སྒང་ལ་ད་ལྟ་དེ་1500་ཆགས་ཀྱི་འདུག་བ། ཐོག་བརྩེགས་གཉིས་སྒང་ལ་ད་ལྟ་ངས་ལབ་སོང་ཐོག་བརྩེགས་ས་གཡོག་དེ་བརྩི་གི་མ་རེད། ཨ་ནི་ཐོག་བརྩེགས་དང་པོ་དང་གཉིས་པ་གསུམ་པ་བྱས་གང་ཚོད་ད་དེ་ཚོ་མ་འོངས་པ་ཡར་རྒྱས་བཏང་ཡ་འདི་ད་ཧ་ཅང་ཆེན་པོ་རེད། ཧ་ཅང་ཆེན་པོ་རེད། ཕུག་ན་ཨམ་པ་ར་གོང་ན་ཁང་པ་གསར་པ་ཅིག་བརྒྱབ་ན་ས་ཆ་དེ་ཡག་པོ་ཆགས་འདུག་དེ་མ་གཏོགས་དེ་ཡང་དཀྱིལ་མ་ན་འདི་སོང་ན་ཡང་མ་འོངས་པ་ན་ཉོ་དགོས་ན་གཞན་པ་ཅིག་ལག་པ་ཐེབས་ན་ཡང་དེ་ཁག་པོ་རེད། ཁག་པོ་ཆགས་རེད། དེ་ཁག་པོ་ཆགས་རེད། དེ་འདྲ་ཡིན་ཙང་གོ་སྐབས་དེ་ཆེན་པོ་ཞིག་རེད། ད་ང་རང་ཚོ་གི་དཔལ་འབྱོར་ལ་རག་ལས་ཡོད་པ། དེ་སོང་དུས་སྒང་ལ། འདི་འདྲའི་ས་ཅིག་མ་འོངས་པ་བཙལ་ག་འགྲོ་བ་ཡིན་ན་ཡང་། ཡང་མཇུག་མ་དཔལ་འབྱོར་བྱས་ཡང་ས་དེ་རག་མ་རེད་བ། འོ་དེ་ད་ཀ་ད་དེ་དུས་ཚོད་དང་ཚང་མ་ཅིག་མཚུངས་པོ་ཞིག་འདུག་བ། འོ་དེ་དེ་ཅིག་ཁག་པོ་ལ་ཆགས་ཀྱི་འདུག་ཡང་མཇུག་མ་དཔལ་འབྱོར་ས་ཡ་10་ཡོད་པ་ཡིན་ན་ཡང་། ད་ཡང་ས་དང་དེ་འདྲ་ཅིག་མཚམས་མཚམས་དཔལ་འབྱོར་ཡོད་དུས་ས་དེ་རག་མ་འདུག་བ། ད་ད་ལྟ་ས་རག་ན་དཔལ་འབྱོར་མེད་པ་དེ་འདྲ་ཞིག་ལུས་བསྡད་པ། འོ་དེ་འདྲ་ཞིག་བྱུང་། དེ་བཞིན་དེ་གོང་དུ་ཞུས་པ་ནང་བཞིན་ང་ཚོ་དཔེ་མཛོད་རང་རེད་བ། ད་ད་གིན་ངས་ལབ་ཡ་ད་རང་རེད། མི་ཁ་ཤས་ དེ་ལས་ལོ་56་ཡོད་རེད། ཁ་ཤས་ཁོ་རང་ལས་ནི་ལོ་2་མ་ཞིག་འགྲོ་གི་མེད་ཟེར་དུས། ཨ་ནི་ཁོ་དཔལ་འབྱོར་དེ་གནས་སྟངས་ཅིག་དེ་འགྱུར་བ་ཆེན་པོ་ཞིག་བ། ཁ་ཤས་ལ་དཔལ་འབྱོར་མང་ང་ཡོད་རེད། ཁ་ཤས་ལ་ཉུང་ང་ཡོད་རེད། ད་འདི་འདྲའི་རེད། དེ་བཞིན་ནི་དཔེ་མཚོན་འདྲ་བཞག་པ་རེད། ད་ཚང་མ་ཙམ་བརྩིས་པ་ཡིན་ན། ང་ཚོ་ཕར་དངུལ་གྱི་ཕར་རྩིས་རྒྱག་ན་རེད། ག་རེ་རྩིས་རྒྱག་ན་རེད། ཕལ་ཆེར་ནང་མི་གཅིག་ལ་ཚང་མ་བསྡོམས་ནས་600་མ་ཟིན་ཙམ་བབས་ཀྱི་མེད་འགྲོ་བསམ་འདུག་དེ་ངས་མི་8000་མ་ཟིན་ཙམ་དེ་ཕྱེད་ཀ་བཏང་བཞག་པ། ད་འདི་མི་རེ་ལ་ར་བ། འདི་བྱེད་དུས་གང་ལ་ནང་མི་རེ་ལ་ད་ཡང་ང་ཚོ་གི་སྒོར་མོ་500་དང་600་བར་དུ་ལབ་དུས་ནང་མི་གཅིག་ལ་ཁ་ཤས་ལ་ཡང་དཔེ་ཉུང་ཉུང་རེད། སྤྱི་ཡོངས་ཐོག་ཟེར་གྱི་ཡོད། ད་རྙིང་པ་ཁ་ཤས་ཀྱིས་ཁྱོད་རང་འདི་འདྲའི་ཉུང་ཉུང་བཞག་ནས་ཟེར་ན་ཡང་ང་ཚོ་ཅིག་ཨ་ཟེར་གྱི་ར། ཁ་ཤས་ཀྱིས་ནི་ཡང་འདི་འདྲ་མང་པོ་ཟེར་གྱི་འདུག་ད་འདི་འདྲའི་འདྲ་ཞིག་ཚད་བརྒྱབ་ཡིན་ན་ང་ཚོ་འདི་ལོང་གི་རེད་བསམ་གྱི་འདུག་ནང་མི་རེ་གི་600་མ་ཟིན་ཞིག་དེ་སྤུ་གུ་གཅིག་ཡིན་ན་སྤུ་གུ་གཉིས་ཡོད་མཁན་ཞིག་ནང་མི་རེ་གི་སྒོར་མོ་600་500་དང་600་བར་དུ་ཞིག་ཕུལ་ཐུབ་པ་ཡིན་ན་ང་ཚོ་འདི་100%་ལོང་གི་རེད་བསམ་གྱི་འདུག་འདི་ཀམ་པལ་སི་རི་སྤྲད་པ་ཡིན་གཅིག་མིན་གཅིག་སྤྲད་པ་རེད། ད་འདི་ཡིན་གཅིག་མིན་གཅིག་སྤྲད་པ་ལབ་དུས་ང་ཚོ་བོད་པ་ཚོ་ལ་ལུང་པ་མེད་ཙང་། ཨ་ནི་ང་ཚོ་སྒྲིག་གཞི་ཡོད་རེད། ཆ་ཚང་ཡོད་རེད། མང་ཚོགས་འགྲོ་གི་ཡོད་རེད། ང་ཚོ་ལ་པུ་ལིས་ཡོད་མ་རེད། དེ་འདྲ་ཡིན་ཙང་འབོད་སྐུལ་རང་ཆགས་བསྡད། དེ་འདྲ་ཡིན་དུས་གང་ལ་ཁ་ཤས་ཀྱིས་ཡང་དཔལ་འབྱོར་ཡག་པོ་ཡོད་མཁན་དེ་ཚོ་ཡིན་ན་ཡང་ང་ཚོ་ལ་དེ་རིང་ཁ་སང་དངུལ་དེ་དངུལ་ཁང་ལ་བཞག་ན་སྐྱེད་ཀ་གང་ཡོད་མ་རེད། ཁྲི་1་ཡིན་ན་རེད། ཁྲི་2་ཡིན་ན་རེད། སྐྱེད་ཀ་མེད་ནས་ང་ཚོ་ལ་ལོ་10་བཞག་པ་ཡིན་ན་ད་ལྟ་ཁོ་རང་དངུལ་ཁང་ལ་སྐྱེད་ཀ་ཡོད་མ་རེད། ཨ་ནི་ང་ཚོ་ཡང་དེ་ཁ་ནས་དངུལ་ཁང་ནས་ལོ་10་རིང་ག་ཅིག་བུ་ལོན་ལེན་དགོས་ཡིན་ན་ཁོ་སྐྱེད་ཀ་སྤྲད་དགོས་མ་རེད་བ། འདི་ཡང་ཕན་ཐོགས་ཤིག་ཡོང་གི་རེད་བསམ་གྱི། ད་དེ་ལ་སྣ་ཚོགས་འདྲ་ཡོད་རེད། ད་ཡིན་ན་གི་རྡོག་རྡོག་ཞུས་པ་ཡིན་ན་ངས་དེ་ཚང་མས་གི་ཤུགས་བརྒྱབ་པ་ཡིན་ན་མི་ཚང་རེ་ནས་500་དང་600་བར་དུ་ཞིག་ཕུལ་བ་ཡིན་ན་ང་ཚོ་དེ་འགྲུབ་ཐུབ་ཀྱི་རེད་བསམ་གྱི་འདུག 500་དང་600་དེ་ཁྲལ་རེད་འདུག་ཡིན། ང་ལོ་དེ་རིང་དེ་300་སྟེར་གི་མཇུག་མ་དེ་ལ་300་སྟེར་གི་ལབ་ན་དེ་གནད་འགག་གང་ཡོད་མ་རེད་བ། དེ་ཟེར་དུས་གང་ལ་ཁ་ཤས་ཡང་དཔལ་འབྱོར་ཡོད་མཁན་ཡོད་རེད། དེ་དེ་ཅིག་ཁ་ཤས་ཡང་དཔལ་འབྱོར་ཡོད་དུས་གང་ལ་ཡང་བོད་པ་དེ་ཚོ་ང་ཚོ་མང་ཆེ། དཔལ་འབྱོར་འདི་ཕུལ་ས་འདི་མང་ཆེ་ཆོས་ཀྱི་རིགས་ལ་འགྲོ་གི་འདུག་ཨ། ད་ནི་ང་ཚོ་སྤྱི་ཁང་དང་སྤྱི་ཁང་གི་དེ་གོམས་གཤིས་འདྲ་མེད་ཙང་ཏིས་ཅིག་ལབ་ཁག་པོ་རེད་འདུག་ད་དགོན་པ་འདྲ་བོ་བཞེངས་ཡོད་ན་རེད། ཆོས་ཁང་བཞེངས་ཡོད་ན་ང་ཚོ་ཡང་འདི་ལས་རིགས་ཅིག་ག་ལབ་དགོས་རེད། ལམ་སང་ཉུང་ཉུང་འདྲ་ཞིག་རེད། ཡང་སྤྱི་ཁང་དེ་རིགས་སྒང་ལ་ཁོ་ཏིས་ཅིག་ང་ཚོ་འདི་འདྲའི་ཕོན་ཆེན་པོ་རག་གི་རེད་བསམ་གྱི་འདུག་ད་ཡིན་དུས་སྒང་ལ་མང་ཉུང་འདྲ་བོ་ཞིག་ནང་མི་རེ་ནས་600་མ་ཟིན་ཙམ་རག་པ་ཡིན་ན་ཨ་ནི་ང་ཚོ་འདི་འགྲུབ་ཐུབ་ཀྱི་རེད་བསམ། དཔེ་ཆ་རང་དཔེ་རང་རེད། ད་མང་ཉུང་ཕུལ་མ་ཕུལ་དུ་ དེ་འདྲ་བྱས་ན་སྤྲད་མཁན་ལ་དཀའ་ངལ་མེད་པ་བྱས། ད་རྡོག་རྡོག་སུ་ལབ་པ་ཡིན་ན་ད་ང་ཚོ་འདི་ལ་ལོ་འགའ་ནང་ལ་མ་མོ་ཆེ་ཆུང་ཕལ་ཆེར་100%ལས་ཀ་ལས་མཁན་མེད་ལབ་ན་འགྲིག་གི་རེད། ངས་ནི་འདི་རག་དཀའ་ལས་ཁག་པོ་རེད། 70%ཐམ་པ་ཨི་ཊ་ལི་ཡིན་ཙང་ལས་ཀ་ལས་མཁན་སླེབས་ཚར་ཏེ་ང་ཚོ་བོད་པ་ལ་སྐད་དེ་མེད་ཚར་རེད། ལས་ཀ་རག་དཀའ་ལས་ཁག་པོ་འདུག་དེ་ཅ་ཅོ་ཟ་མཁན་ཅོ་ཅོ་རེད། ད་ཅི་ཟེར་ན་ད་ལྟ་གཞི་ནས་ཡོང་མཁན་གསར་པ་ཚོ་ཡོང་མཁན་ཚོ་ཤུགས་ཆེ་ཤོས་ཕ་ནི་བུ་ལོན་བྱས་ནས་འདི་དཔེ་ཆ་སྤྲད་ནས་ལས་མཁན་རེད། ད་ཁོ་སོ་སོ་བུ་ལོན་ཅིག་ཡོད་ཕར་སྤྲད་དགོས་པ་རེད། དེ་ནས་ད་གཞུང་གི་རྡོག་རྡོག་ཅིག་ཁྱེར་ཤོག་ལབ་ན་རེད། འོ་འདི་ཟ་ཡག་འདུག་རེད་ཅག་པ། དཀའ་ངལ་ཡོད་རེད་དཀའ་ངལ་ལ། དེ་ལྟ་བུའི་གི་སོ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 ་གི་ལྟ་བུ་འཛང་དགོས་ནས་བལྟས་ཏེ་བལྟས་ཏེ་བལྟས་ཏེ་སུ་བསྡུ་རྒྱུ་ཡིན་ན་མི་གང་ག་ལ་དཀའ་ངལ་མེད་མཁན་ཆགས་འདུག་ལོ། དེ་འདྲའི་བསམ་བློ་གཏོང་ཡ་ཡོད་ན་ཡག་པོ་འདུག་འདི་རྒན་ལགས་གསུང་ཡ་འདི་དཔེ་གལ་ཆེན་པོ་འདུག་གང་ཡིན་ཟེར་ན་ང་ཚོ་གི་དངུལ་ཁང་མཉམ་དུ་བཀའ་མོལ་གནང་ག་འགྲོ་ན། ང་ཚོ་དེ་ཚོགས་ཆུང་ནས་མི་མང་པོ་ཅིག་གིས་ཞལ་འདེབས་རྒྱག་འདོད་ཡོད་རེད། ཡིན་ན་དེབ་གཅིག་ལ་ཕུལ་མ་རེད། ད་ལོ་གསུམ་ཡིན་ན་ལྔ་ཙམ་འགོར་གི་རེད་ཟེར་ལབ་ཡིན་ན་དེ་བཀའ་མོལ་གནང་ས་ཡོད་རེད། ད་ཁོང་ཚོ་ཡང་དེ་ཡིག་ཐོག་ལ་ཁས་ལེན་རེད་ཟེར་བ། ང་ཚོ་ཁས་ལེན་ད་ནི་ང་ཚོ་དེ་10000་ད་ལྟ་དེ་ཞལ་འདེབས་རྒྱག་མཁན་དེ་སྔོན་མ་སྐྱབས་མགོན་རིན་པོ་ཆེ་མདུན་ལ་ངས་ཞུས་སོང་། ཁོས་ཁས་ལེན་གཅིག་པུ་རེད། ཨ་ནི་ལོ་ཕྱེད་ཀ་ཞུ་ལ་ཨ་ནི་ཁོས་གི་དེ་ཞལ་འདེབས་བརྒྱབ་པ་རེད། ད་དེ་ཟེར་དུས་སྒང་ལ་སོ་སོ་ཁས་ལེན་ཞིག་བྱས་པ་ཡིན་ན་ཁོ་ཡིག་ཐོག་སྒང་ལ་ཁས་ལེན་བྱས་ཡོད་རེད། ང་ལོ་ལྔ་ནང་ལ་སྒོར་མོ་500་དེ་ཕུལ་ཐུབ་པ་བྱེད་ཀྱི་ལབ་ན་ཁོ་ཁས་ལེན་བྱེད་རེད་བ། ཁས་ལེན་བྱེད་དུས་སྒང་ལ་ཁོ་ལོ་རེ་རེ་སྒོར་མོ་100་100་དེ་ན་ང་ཚོ་དངུལ་ཁང་མཉམ་དུ་བཀའ་མོལ་གནང་ག་འགྲོ་དུས་དེ་འདྲའི་རེ་ཞུ་ཡོད། ང་ཚོ་གོ་སྐབས་མ་འོངས་པ། ཨ་ནི་ཡང་དངུལ་ཁང་དེ་བསམ་བློ་བཏང་གི་རེད། ད་ཁོས་གི་དེ་ག་ས་ལབ་གི་འདུག་ཕྱེད་ཀ་ཞིག་མ་བྱེད་དེ་རག་མི་ཡོང་བསམ་ན་ཡང་ཁོ་བསམ་བློ་བཏང་ད་འབྱོར་བ། ང་ཚོ་ལ་བུ་ལོན་གཡར་དུས་དེ་འགྲོ་གི་རེད། དེ་འགྲོ་གི་ཡོད་རེད། ཟླ་བཞི་པ་གི་ ཟླ་མཇུག་དེ་བར་དུ་ཅིག་ལ་ཐག་གཅོད་བྱེད་ཡོང་གི་རེད། ད་ང་ཚོ་གཅིག་པུ་ཐག་གཅོད་བྱས་མ་རེད། ང་ཚོ་གི་ས་གནས་25ལ་འགྲོ་རྒྱུ་ད་ས་གནས་འདི་ནང་གི་ས་གནས་ཚང་མ་ལ་འགྲོ་ཚར་ར། བསམ་ཚུལ་དེ་གང་ཚང་གཅིག་ལ་བསྡུས། ཨ་ནི་ད་པེ་ཤ་ག་འདྲ་ཅིག་བསྡུ་དགོས་མེད་དེ་གཞིགས་ནས་ད་ཐག་གཅོད་བྱེད་ཀྱི་རེད། ད་ད་ལྟ་ཡི་དེ་ཁ་ཤས་ཀྱིས་ཨ་ནི་པེ་ཤ་ག་འདྲ་ཅིག་ནས་བསྡུ་གི་ཡིན་ཟེར་ན། ད་དེ་ཧ་གོ་མ་སོང་། ག་འདྲ་ཅིག་ནས་ཟེར་ན་འགྲིག་གི་མ་རེད། ད་དཔེར་ན་ཞལ་འདེབས་མི་གཅིག་གིས་སྒོར་མོ་500་500སྤྲད་ན་ཡང་ཚང་མ་འགྲིག་འགྲོ་གི་འདུག་ཟེར། སྒོར་མོ་300་300སྤྲད་ན་ཡང་དེ་འདྲ་ཅིག་འགྲིག་གི་འདུག་ཟེར་གྱི་ཡོད་ར། ད་དཔེ་མཚོན་བཞག་ག་རེད། དངོས་གནས་ཀྱི་མི་རེ་རེ་སྒོར་མོ་300་300ཁྱེར་ཤོག་ཟེར་དེ་ཟེར་དགོས་མ་རེད། ད་ང་ཚོ་ད་ལྟ་སང་ཉིན་གནངས་ཉིན་གཏན་འཁེལ་ཅིག་བྱས་ཡོང་བ་ཡིན་ན་ཨ་ནི་འདི་བྱེད་ཀྱི་རེད་ཟེར་གྱི་འདུག་ད་ང་རང་གིས་དེ་ད་ལྟ་ང་དེ་ས་གནས་ང་རང་རང་དེ་ས་གནས་ཀྱི་ཡིན་པ་སོང་ཙང་། ངེད་ཀྱི་ཁ་སང་ཡང་བསམ་ཚུལ་དེ་བཏོན་ཡིན། ས་གནས་ལ་ཨ་ནི་གལ་སྲིད་ས་གནས་ཀྱི་ཚོགས་ཆུང་གི་མི་གྲངས་དང་བབ་ཀྱི་དངུལ་གལ་སྲིད་བགོ་བཤའ་བརྒྱབ་ཡིན་ན། ང་འདྲ་བོ་ན་འཐུས་མི་གི་ངོས་ནས་མོས་མཐུན་ཡོད་ཟེར་ཞུ་ཡིན། ར། ཨ་ནི་གལ་སྲིད་སྒོར་མོ་ས་ཡ་2འདྲ་བོ་ན་མི་རེ་རེ་ལ་ག་ཚོད་བབ་དགོས་ཡིན་དེ་ང་ཚོ་ལ་བགོ་བཤའ་བརྒྱབ་བྱས་ན་ང་ཚོ་ཚོགས་ཆུང་གི་ངོས་ནས་ང་འདྲ་བོ་ན་ངོས་ལེན་ཡོད་ཟེར་ཞུ་ཡིན། ངེད་ཀྱི་འཆར་གཞི་འདྲ་བོ་ག་རེ་ཡོད་ལབ་ན་ནི། དཔེར་ན་མི་རེ་རེ་ལ་སྒོར་མོ་500་500བབ་དགོས་ན་ང་ཚོ་ཏེ་ཆོས་གླིང་མི་གང་ཚང་ལ་སྒོར་མོ་500་500བབ་དགོས་ཡོད་ན་500དེ་མི་གི་ཚ་ནས་བསྡུ་ཡ་གི་འཆར་གཞི་ངས་དེ་འདྲ་བྱེད་ཀྱི་མེད། ང་ཚོའི་ཚོགས་ཆུང་གི་ངོས་ནས་བྱས་ནས་ཨ་ནི་ང་ཚོ་མོག་མོག་བཙོང་དགོས་ན་རེད། ང་ཚོ་ག་རེ་བྱེད་དགོས་ན་ཐབས་ཤེས་བྱས་ནས་དངུལ་གང་ལ་གང་འཚམ་ཅིག་བསགས། ཨ་ནི་དེ་གི་ལྷག་མ་ད་མི་རེ་ལ་150ག་ཚོད་བབ་ན་ད་བསྡུས་མ་བྱས་ན་དེ་ནས་གཅིག་བསྡུས་ནས་ཨ་ནི་རྡོག་རྡོག་བྱས་ནས་ཡར་སྤྲད་ན་ང་ཚོ་གི་ཁུ་རུ་ར་དེ་ཚོ་ཡང་རུ་འགྲོ་གི་རེད། ཨ་ནི་སྤྱི་པའི་གི་ཡར་ལས་ཀ་བྱེད་མཁན་འགྲོ་གི་ན་ལ་དེ་ཚོ་ཡང་རུ་འགྲོ་གི་རེད་བསམ་གྱི་འདུག་ངའི་བསམ་ཚུལ་འདྲ་དེ་འདྲ་ཅིག་ཡིན། མི་རེ་རེ་ལ་སྒོར་མོ་500་500ཁྱེར་ཤོག་ན་མི་ཚང་གཅིག་ལ་སྒོར་མི་བཞི་ཡོད་ན་སྒོར་མོ་2000ཐོག་ཆོག་ཆོག་ཁྱེར་ཤོག་ལས་ཀ་མེད་མཁན་ཅིག་ཁྱེར་ཤོག་ཟེར་ན་དཀའ་ལས་ཁག་པོ་རེད་བ། དེ་བྱས་དེ་ནི་ང་ཚོ་གི་ངོས་ནས་ཡང་ད་ལྟ་གི་དེ་ག་ས་དེ་བསྟན་འཛིན་ང་གི་སྐད་ཆ་བྱུང་དེ་ཁང་པ་འདི་ཡག་པོ་འདུག་རྗེས་མ་གཅིག་ལ་ཡང་ང་ཚོ་གཅིག་བེད་སྤྱོད་བཏང་ས་དེ་འདྲ་ཡག་པོ་ཡོང་ས་རེད་ད་ཟེར། ང་ཚོ་འདི་མུ་མཐུད་ནས་འབྲེལ་བ་འཇུ་བསྡད་ཡིན་ན། རྗེས་མ་ང་ཚོ་གི་ཡང་བོད་པ་ལ་ད་ལྟ་རྒྱབ་སྐྱོར་བྱེད་མཁན་ཨིན་ཇི་དེ་འདྲ་མང་པོ་ཡོད་རེད་དེ། དེ་གཅིག་མི་གཅིག་ཕྱི་ལོགས་སོང་མོག་མོག་བཙོང་དགོས་མ་རེད། ཁོ་ཚོ་ཚ་ནང་ལ་སྐད་བཏང་ནས་ང་ཚོ་འཆར་གཞི་འདི་འདྲ་ལས་འགུལ་འདི་འདྲ་ཅིག་འདུག་ང་ཚོ་གི་འདི་འདྲ་ཅིག་སྤྲད་དགོས་ཀྱི་འདུག་ཨ་ནི་ང་ཚོ་ལ་ཁ་ལག་ཅིག་བཏང་གི་ཡིན། ཁྱོད་ཚོ་ངོས་ནས་ནི་ང་ཚོ་ལ་ཞལ་འདེབས་ཅིག་གནང་རོགས་གནང་ཟེར་ན་དེ་ཉུང་མཐའ་ལ་ག་རོ་གོ་རོ་ཙ་རག་འགྲོ་གི་རེད་དེ། དེ་ཟླ་བ་རེ་ལ་ཚར་རེ་རེ་བྱས་ན་འགྲིག་གི་འདུག་ཟླ་བ་གཅིག་ལ་ཚར་གཅིག་ལ་བྱས་ན་འགྲིག་གི་འདུག་དེ་ནས་ཅི་ནས་ག་ཚོད་ཅིག་རག་གི་འདུག་ད་ཨ་ནི་དེ་གི་ལྷག་མ་དེ་ཨ་ནི་ང་ཚོ་མི་རེ་ལ་སྒོར་མོ་100འབབ་དགོས་འདུག་50འབབ་དགོས་འདུག་ཨ་ནི་བསྡུས་ནས་ཡར་སྤྲད་ན་འགྲིག་གི་རེད། ངེད་ཀྱིས་དེ་འདྲ་བསམ་གྱི་འདུག་ཕལ་ཆེར་མི་མང་དང་ར་མི་མཐུན་ཅེས་བསམ་གྱི་འདུག་ད་ལྟ་གཅིག་ལ་ཡར་སྤྲད་པ་ཅིག་ད་ལྟ་གཅིག་པུ་འདུག་ཅིག་ན་ང་ཚོ་ཚོགས་པ་ལ་བརྟེན་ས་རེད། གཞན་པ་གསུང་ཡོང་གི་འདུག་བ། དེ་ཚ་ཚང་གསུང་མཉམ་དུ་སྤུངས་བྱས་ང་ཚོ་དེ་ནི་རྗེས་མ་ཐག་གཅོད་བྱེད་ཀྱི་རེད་གསུང་གི་འདུག་བ། ད་དེ་ཁོ་བཀའ་མོལ་དེ་ཚོ་ཆ་ཚང་མཉམ་དུ་སྤུངས་བྱས། དེ་མཉམ་དུ་དེ་གའི་ཐག་གཅོད་བྱས་རེད། མ་གཞི་ད་ལྟ་འདི་ནང་མི་གི་སྒོར་མོ་600སོང་རེད། སྒོར་མོ་མི་རེ་ལ་སྒོར་མོ་500སོང་རེད། 350སོང་རེད། དུས་ཚོད་ཅིག་བཞག་དགོས་རེད། ད་དེ་གང་ག་ཆ་ཚང་བཀའ་མོལ་དེ་གང་ག་མཉམ་དུ་སྤུངས། དེ་ནས་ང་ཚོ་དེ་ཐག་གཅོད་གནང་ཡ་རེད། མ་གཞི་གཅིག་གི་ཚོགས་ཆུང་གཅིག་དང་མི་གཅིག་དང་དེ་འདྲའི་བཀའ་མོལ་འགྲོ་བསྡད་པ་ན་ང་ཚོ་ཁག་པོ་བྱེད་ཀྱི་རེད་བ། བཀའ་མོལ་ད་ལྟ་ཆ་ཚང་སྤུངས་བྱས་ང་ཚོ་དེ་ཐག་གཅོད་ཞུ་དགོས། ད་ད་ལྟ་བར་དུ་དེ་དམིགས་བསལ་ང་ཚོ་རྡོག་རྡོག་དེ་འདྲ་རེད་ཟེར་ད་ཞུ་ཡ་ཡོད་མ་རེད། ད་ད་ལྟ་དེ་གཞུང་འབྲེལ་ཐོག་ནས་ང་ཚོ་ཕ་གིའི་དཔེ་མཚོན་ཞུ་ཡ་དེ་ད་ལྟ་སྒོར་མོ་500ཟེར་བ་དེ་ཞུ་དགོས་རེད། ཚོགས་ཆུང་ཚང་མ་དེ་འདྲ་འདྲ་བོ་ཞུས་ཡོད་རེད། ད་ཚོགས་ཆུང་ནང་དེ་ཞུ་དུས་ནི་དེ་དགོངས་ཚུལ་ཡོང་གི་འདུག་དེ་ཆེ་དྲགས་འདུག 350བཞག་དགོས་ཀྱི་འདུག་དེ་མི་ག་ལ་བཞག་ན་འགྲིག་གི་མི་འདུག་ནང་མི་ག་ལ་བཞག་དགོས་ཀྱི་འདུག་འདི་དུས་ཚོད་གཅིག་ནང་སྤྲད་ཐུབ་ཀྱི་མི་འདུག་འདི་དུས་ཚོད་བཟོ་དགོས་ཀྱི་འདུག་ཁ་ཤས་བཟོ་དགོས་ཀྱི་འདུག་དེ་མི་གསར་པ་དང་རྙིང་པའི་བར་དབྱེ་བ་ཕྱེ་དགོས་གསུང་གི་འདུག་ཁ་ཤས་ནི་དེ་ས་ཐག་རིང་པོའི་ཕ་གི་འགྲམ་ལ་ཡོད་མཁན་དེ་ཚོ་མང་གནང་དགོས་འདུག་ཐག་རིང་པོ་དེ་ཚོ་ཉུང་བ་གནང་དགོས་འདུག་དེ་འདྲའི་ད་འདྲ་མ་འདྲ་ཡོང་གི་འདུག་དེ་ཆ་ཚང་ང་ཚོ་མཉམ་དུ་སྤུངས་ནས་ཐག་གཅོད་ཞུས་ན་མ་གཞི་གཞན་ཁག་པོ་རེད་བ། འདི་ག་ཅི་དང་ནས་ཚོགས་སུ་ཚོགས་པོ་དཔེ་ཡག་པོ་ཡོད། འདི་དེ་མུ་མཐུད་ནས་མ་འོངས་པ་ནས། སྐུ་མདུན་ཆིབས་བསྒྱུར་སྐབས་སུ་ཧ་ལས་པའི་གལ་ཆེན་པོ་བཞེས་གནང་སོང་། ད་དེ་འདྲའི་ཐོག་ནས་རྣམ་པ་ཚོ་གིས་ཕྱག་ལས་ཡག་པོ་གནང་གི་ཡོད་ཅེས་ཟེར་དེ་སྐོར་ང་ཚོའི་ངོས་ནས་ལྟ་སྟངས་ཡག་པོ་ཞིག་ད་ཡོད། འདི་ག་དུས་ཡིན་ནའི་དེ་ག་ཅིག་གི་སོ་སོའི་སྡེ་ཚན་དེ་གཅིག་པུ་མ་རེད། ད་ཡིན་ཡ་ད་ཁོ་རང་དེ་ང་ཡ་བོད་དྲུང་གནང་སྐོར་བ་བོད་དྲུང་གཅིག་པུ་མ་རེད། ཕྱག་ལས་ག་འདྲ་ཞིག་ཐོག་དེ་མེད་ནས་ཞེ་པོ་ཐོག་དེ་འགན་ཁུར་ཞིག་འདུག་བ། དམིགས་བསལ་གྱི་ད་ལྟ་དེ་བོད་ཡིག་སློབ་གྲྭ་རེད། ཨ་ནི་ཅིག་གི་དེ་བ་སྐུའི་ད་ལྟ་ཆིབས་བསྒྱུར་སྐབས་སུ་དེ་ཚོ་ཧ་ལས་པའི་ཕ་གིའི་ཕྱག་ལས་ཡག་པོ་དང་ཚགས་ཚུད་པོ་དང་བསམ་པ་རྣམ་དག་ཧ་ལས་པའི་ཡག་པོ་གནང་སོང་། ད་དེ་གའི་དེ་རིང་ཡང་དེ་གོ་སྐབས་རེད་བ་དེ་ཞུས་བཞག་ན་བསམ་སོང་། དེ་ཚོགས་ཆུང་སོ་སོ་ནང་དེ་རིང་ལ་སོ། ད་ཁོང་ཚོ་ཚོ་ཡོད་ཚད་ཞིག་ཁྱོད་རང་ཚོ་མི་མང་ཚོགས་མི་གི་བསྔགས་བརྗོད་བྱས་མ་སོང་། དངོས་གནས་དྲང་གནས་རེད། ཆུང་མ་དེ་འདྲ་ཁོ་རང་དཔེ་མ་སྲིད་ཕྱག་ལས་གནང་གི་རེད། ང་རང་དཔེ་ཁོ་རང་ཅིག་འདྲ་བོ་ཡོད་ཤེས་མ་དགོས་པ་བྱས། ཨ་ནི་དེ་རིང་ཁྱེད་རང་ཚོ་ཚོགས་ཆུང་ཆུང་ཆུང་ཅིག་གི་ནང་དངོས་གནས་ཚོགས་མི་མང་པོ་ཅིག་ཕེབས་ནས་ཤི་ཧོང་གི་སྐོར་ལ་ཚོགས་མི་གི་ཅིག་ཧན་སོང་ཡག་ཡག་པོ་གནང་གི་འདུག་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཡང་འདོད་པ་ཞུ་ཟེར་བ། ཤི་ཧོང་ག་བ་ལ་སོན་ན་ཁ་ཤས་ཁ་ཤས་འོ་དགག་པ་ཞིག་ཡོད་ཡོང་སྲིད་གི་འདུག་ཁ་ཤས་ཁ་ཤས་གི་རྒྱབ་སྐྱོར་གི་མེད་པ་དགག་པ་གི་མེད་པ་སྣང་མེད་གི་སྡོད་སྲིད་གི་འདུག་ཁྱོད་རང་ཚོ་ངོས་ནས་ཚོགས་མི་གི་ད་འཐུས་མི་ཁོ་རང་གི་ཅིག་བརྒྱ་ཆ་100་རྒྱབ་སྐྱོར་བྱས་འདུག་ཚོགས་མི་ཚང་མ་པཱ་ལགས་ཨ་མ་འགྲོ་ས་ལ་སྤུ་གུ་འགྲོ་གི་ཟེར་བ་དེ་དངོས་གནས་བདེན་པ་རེད་གསུངས་སོང་། ང་རང་ཚོར་བ་ཤེས་སོང་། ཚོགས་མི་གི་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ་ཟེར་བའི་ཅིག་དེ་ཡིན། ཨ་ནི་དཔལ་འབྱོར་གྱི་འགན་ནི་ད་ལྟ་ཉིད་ཀྱི་ཁག་ཡོད་མ་རེད། མང་ཆེ་བ་དེ་ལོ་གསུམ་བཞི་ལྔ་དྲུག་ཕྱག་ལས་དེ་ཚོ་ཉུང་ངུ་ཆུང་ཆུང་རེད། དཔལ་འབྱོར་གྱི་ནི་ཏན་ཏན་དཀའ་ལས་ཡོད་རེད། ཡིན་ན་ཡང་དཔལ་འབྱོར་གྱི་ནི་དཀའ་ལས་ཡོད་རེད་དེ། ང་ཚོ་གི་བསམ་བློ་གཏོང་ཡག་དེ་གལ་ཆེ་ཤོས་དེ་བསམ་བློ་ག་པར་གཏོང་དགོས་རེད་ཟེར་ན། ད་རེས་ཀྱི་ཤི་ཧོང་དེ་གི་མ་འོངས་པ་གི་དམིགས་ཡུལ་རྒྱུ་མཚན་དེ་ཚོ་ཚང་མ་དེ་ད་ད་གིན་ཚང་མས་གི་འགྲེལ་བཤད་གནང་ཚར་སོང་། ད་ང་ཚོ་ལོ་རྟག་པར་ལ་འོང་གཅིག་ཞིང་སྡེ་གཅིག་ལྟ་ཤོག་གཉིས་ལྟ་ཤོག་ཤི་ཧོང་དེ་འགྲིག་གི་མི་འདུག་ཟེར་ནས་པེ་ཤག་ཕོན་ཆེན་པོ་ཞིག་བསྡུ་དགོས་ལབ་ནས་སྐད་རྒྱག་དགོས་ན་ཁག་ཡི་མ་རེད། སོ་སོ་ཡིན་ན་ག་གསར་པ་ནི་དེ་འདྲ་ཞིག་ནི་ལས་ཡིན་རེད་བ། ད་ལྟ་འོ་གསར་པ་ཡིན་གྲོང་མི་ཁྱེད་གསར་པ་དང་གཉིས་པ་སྐད་ཆ་ཡོད་མ་རེད། པེ་ཤག་དེ་བཀོད་དེ་ཐེངས་མ་གཅིག་རེད་བ། ཐེངས་མ་གཅིག་དེ་རྣམ་པ་ཚོ་དགོངས་སུ་སོང་། ཕོར་ཏུ་གལ་ཆ་ཚང་སྒོར་མོ་500་ཡིན་ན་རེད། 600་ཡིན་ན་རེད། ད་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ག་ཚད་ཅིག་ག་ཚད་ཅིག་དེ་སོ་སོ་ལ་དེ་ཁྱེར་ཡོད། ག་ཚད་ལམ་སང་ལོ་གཅིག་སྤྲད་མ་ཐུབ་ན་ལོ་གཉིས་པ་ལོ་གསུམ་པ་ལ་སྤྲད་ཡག་གི་འབད་བརྩོན་ཞིག་གནང་ནས་དངོས་གནས་ད་རེས་ང་ཚོ་གི་ཤི་ཧོང་དེ་ཉོ་ཐུབ་ན། དངོས་གནས་དྲང་གནས་སོ་སོ་བསམ་ཚུལ་འདི་བརྒྱ་ཆ་100་གི་ནང་ནས་ད་རེས་གོ་སྐབས་དེ་ཤོར་བ་ཡིན་ན། མ་འོངས་པ་ལ་ལོ་10་15་གི་རིང་ལ་ཤི་ཧོང་དེ་འདྲས་ཀྱི་རེ་བ་དེ་ང་རང་ཡིན་ན་རེ་བ་རྩ་བ་ཉིད་ནས་མེད་པ་ཆགས་ས་རེད། ང་རང་ད་ལྟ་གོ་སྒྲིག་ཚོགས་ཆུང་ནང་ལ་འཛུལ་དགོས་ཡ་དེ་གོ། ང་འཇོན་ཆེན་ཁྱིའི་གྲོགས་ལ་འཛུལ་མེད། སོ་སོའི་བསམ་བློ་ག་རེ་གཏོང་དགོས་ཟེར་ན་ཤི་ཧོང་དེ་འདྲས་ཀྱི་བརྗེད་ཐུབ་པ་ཡིན་ན། ད་དེ་བཞིན་ནང་ནས་ད་ཤི་ཧོང་རྩ་ལ་ཐག་རིང་པོ་རེད་དེ་སོ་སོ་སྒེར་ལ་མ་བལྟས་པ་བྱས་ནས། སུད་སི་ལི་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་དེ་ལ་བསམ་བློ་གཏོང་། ཤི་ཡིག་རང་ལ་བསམ་བློ་གཏོང་ནས་སོ་སོ་སྒེར་ཐག་རིང་པོ་འདི་སོ་སོའི་སྤུ་གུ་བཤད་ཐུབ་ཡོད་མེད་དང་སློབ་གྲྭ་དང་ཕན་ཐོགས་མེད་མ་ཡོད་མེད་ལ་མ་ལྟོས་པར། སྒྲིག་འཛུགས་རང་ལ་བསམ་བློ་གཏོང་ནས་ད་རེས་དེ་ང་ཚོ་ཚོགས་མི་གཅིག་སྒྲིལ་བྱས་ནས་ཞིང་སྡེ་བསྡུ་རུབ་ག་རེ་བྱེད་དགོས་ཡོད་ན་ཚོགས་མི་གིས་ཧུར་ཐག་པ་ཐག་བྱས་ནས་ད་རེས་དེ་གོ་སྐབས་ཞིག་འཇུ་ཐུབ་ན། ད་ལྟ་ཚོགས་གཞོན་ལགས་ཁོ་རང་ད་དེ་ཁོང་པ་གིས་ནས་ད་སློབ་སྦྱོང་ཐོན་ཚར་ནས། དངོས་གནས་དྲང་གནས་ང་ཚོ་རྩ་ནས་རག་གི་མ་རེད། དྲང་པོ་བཤད་དགོས་པ། ད་དངོས་གནས་དེ་འདྲས་ཀྱི་མེད་པ་ཞིག་གླ་སྤྲད་དགོས་ན་གླ་ཆ་ག་ཚད་སྤྲད་གི་རེད། དེ་ཚོ་རེད། ད་རེས་དེ་ང་ཚོ་གི་དངོས་གནས་གོ་སྐབས་རེད། གཅིག་ནས་གོང་ས་མཆོག་ད་དགུང་ལོ་བགྲེས་པོ་ཕེབས་ཡོད་པ་རྣམ་པ་ཚོ་མཁྱེན་ཡོད་རེད། ཁོང་སྐུ་ཚེ་བཞུགས་བསྡད་པའི་སྐབས་སུ་ང་ཚོ་གི་སྒྲིག་འཛུགས་དེ་ས་ཆ་ག་བ་ཡིན་ན་རེད། དུས་ནང་ནས་སུད་སི་བོད་རིགས་མི་མང་མང་པོ་ཆེ་ཤོས་རེད། དེ་ལ་དངོས་གནས་ང་ཚོ་ད་རེས་ཤི་ཧོང་དེ་སྒེར་གྱི་ཤུལ་གྱི་རྒྱལ་ཐུབ་ན་ང་འདྲ་བ་ཡིན་ན་དངོས་གནས་བརྒྱ་ཆ་100་ནང་ནས་གོ་སྐབས་ཡག་ཤོས། དཔལ་འབྱོར་ཕོན་ཆེན་པོ་མེད་པ་འབུམ་22། ས་ཆ་དེ་འདྲའི་ཆེན་པོ། མ་འོངས་པ་ལ་དཔལ་འབྱོར་བསྡུ་རུབ་ཡག་པོ་ཅིག་ཆགས་ན་ད་གིན་གོང་ནས་གསུངས་ཚར་སོང་། བི་ལག་ཚ་ཅིག་རྒྱག་ན་གོ་བི་ལག་ཡིན་ཆེ་ས་རྒྱག་ཡ་ཡོད་རེད། དེ་ཚོ་དེ་ཡིན་གཅིག་མིན་གཅིག་འཁྲུངས་སྐར་དང་ནོ་བེལ་ཞི་བདེ་དང་དུས་ཆེན་ཆེ་ཁག་རེ་གཏོང་ས་མ་ཡིན་པ་ཅིག་སློབ་སྦྱོང་སྐད་དང་ཡི་གེ་ཆོས་དང་རིག་གནས་ཀྱི་དངོས་གནས་ཀྱི་བཟོ་ས་གི་ང་ཚོ་གི་ད་ལྟ་ཁང་པ་དེ་ཕན་ཐོགས་ཀྱི་ཡོད་པ་དེ་རྣམ་པ་ཚོ་ཚང་མས་མཁྱེན་ཡོད། དེ་གི་ད་རེས་ཀྱི་ང་ཚོ་གོ་སྐབས་དེ་མ་ཤོར་བ་དེ་ང་ག་བར་སུ་ན་འབོད་སྐུལ་ཞུ་གི་ཡོད། ལྷན་རྒྱས་ཚོ་གི་གསར་པ་བྱུང་རྗེས་རེད། ཐུགས་ཁག་ཡོད་མ་རེད། དཔལ་འབྱོར་གྱི་ནི་དཀའ་ངལ་ཡོད་རེད་དེ་ཉི་མ་རེ་ལ་སྒོར་མོ་གཅིག་གཅིག་ཕུ་ལ་ལ་བཞག་ནས་བོད་རིགས་མི་མང་ཤི་ཧོང་གི་ཆེད་དུ་ཡིན་བསམ་ནས་བློས་བསྡད་པ་ན་ཁང་པ་300་གྲངས་ཅིག་ལ་སྒོར་མོ་300་གྲངས་ཅིག་རག་འགྲོ་གི་རེད། དྲང་པོ་ཡིན་ན། དེའི་པེ་ཤག་དེ་བོད་རིགས་མི་མང་ལ་ཕུལ་ན་ཚེ་འདི་ལ་གོ་སོ་སོ་ལ་ཕན་གི་རེད་ལ་ཚེ་ཕྱི་མ་ལ་གོ་དངོས་གནས་ཤི་བའི་རང་གི་སྒྲིག་འཛུགས་ཆེད་དུ་ལ་ལྷག་བསམ་རྣམ་དག་བྱས་ནས་ཕུལ་ཏེ་སོ་སོ་ཡིན་ན་གོ་ང་ཚོ་ཆོས་ཁས་ལེན་མཁན་གྱི་ཚེ་འདི་དང་ཕྱི་མ་ཚང་མ་ལ་ཕན་གི་རེད་དྲན་གི། ད་བླ་མ་ཅིག་ཕེབས་པ་ནི་དེར་ཤག་སེ་ཆེ་ལ་ནི་སྒོར་མོ་100་200་ཅིག་ཕུལ་ན། སོ་སོ་སེམས་པ་ནང་མར་འགྲོ་རེད། ཨོ་ད་སྒོར་མོ་100་200་ཅིག་ད་ག་རང་འགྲོ་སོང་ཟེར་ནས་སེམས་པ་ནང་ཤོར་ནས་ཅི་གང་ཕན་གི་མ་རེད། ཚེ་འདི་དང་ཕྱི་མ་ག་རེ་ན་སེར་སྣ་མེད་པ་ཅིག་ལ་ཉི་མ་རེར་སྒོར་མོ་གཅིག་གཅིག་ལ་ཁེ་སྒོར་མོ་གཅིག་ལ་སྒོར་མོ་300་གྲངས་ཅིག་རེད། སྒོར་མོ་300་གྲངས་ཅིག་ལས་ཚར་ཡོད། དེ་བོད་རིགས་མི་མང་ལ་ཡང་ཤི་ཧོང་གི་ཆེད་དུ་ཕུལ་ན་བོད་རིགས་མི་མང་ཤི་ཧོང་དེ་མ་འོངས་པ་ང་ཚོ་སྐད་དང་ཡི་གེ་ག་རེ་ཅིག་ཡིན་ན་ཡང་ཏན་ཏན་བརྒྱ་ཆ་100་ཕན་ཐོགས་ཀྱི་རེད། ང་ཚོ་དཔེ་ཐག་ཉེ་ས་ལ་ལྟ་ན་ཁེ་ན་ཌ་ཨ་རི། ད་རྣམ་པ་ཚོ་ཚོགས་མི་གི་བརྙན་འཕྲིན་ཐོག་ནས་གཟིགས་ཡོད་རེད། དེ་ཚོ་ལ་ག་འདྲའི་ཅིག་གནང་གི་འདུག་དེ་ནང་བཞིན་གྱི་འགྲན་བསྡུར་བྱེད་གི་མེད་ད་རེད། མ་འོངས་པར་ཏན་ཏན་ཕན་ཐོགས་ཀྱི་རེད། དེ་ཚོ་རྣམ་པ་ཚོ་དེ་གི་ཐུགས་བསམ་རེ་བཞེས་ནས་ད་དཔལ་འབྱོར་གྱི་ནང་ནས་དུས་ཁོག་ནས་ཧ་གོ་གི་ཡོད། ཚང་མ་ཕྱག་ལས་མེད་མཁན་དང་དཀའ་ངལ་ཡོད་རེད་དེ་ཉི་མ་རེ་སྒོར་མོ་གཅིག་གཅིག་བླུགས་ནས་དེ་རེ་ཞིག་བཟོས་ན། མ་འོངས་པ་ལ་ང་ཚོ་སྒྲིག་འཛུགས་དེར་ཕན་ཞེ་པོ་ཅིག་ཐོགས་ས་རེད། དེ་གི་ནང་འབོད་སྐུལ་ཡོད། ཐུགས་རྗེ་ཆེ། མཇུག་སྡོམ་གྱི་དེ་ལ་ཡིན་པ་ད་ལྟ་དེ་ལ་ནི་ད་སྤྱི་ནོར་གྱི་ས་གནས་ཀྱི་ཚོགས་མི་ཚང་མ་གནམ་གཤིས་ཡག་པོ་དེ་ལ་རེད་བ། དུས་ཚོད་བཏང་བྱས་དེ་ཡོང་ཞལ་ལག་དེ་ཚོ་གྲ་སྒྲིག་ཡག་པོ་ཞིག་བཟོས་ཤག་ཚོགས་མི་ཚང་མས་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་རང་དམིགས་བསལ་དེ་ལ་ནི་ང་རང་ཁོ་རང་ལབ་ན་ཤེས་དེ་རང་ང་ལ་བསམ་གྱི་ཡོད། ང་རང་ཚོ་སྐབས་སུ་ད་ལྟའི་ད་ལོ་40་ཕྱིན་ཚར་བ། དེ་མ་རྒྱབ་ད་ལྟ་གི་ཁོ་རང་མེད་རོ། མ་འོངས་པ་ལོ་40་རྗེས་ལ་ག་རེ་ཅིག་དགོས་ཀྱི་ཡོད་མེད་དེ་ད་ལྟའི་ང་ཚོས་བརྗོད་ན། ལོ་40་རྗེས་ལ་ང་ཚོ་མ་ལྟ་ནས་ང་ཚོ་སྐབས་སུ་ཕོ་གསར་མོ་གསར་སྐབས་སུ་བརྗོད་ནས་དཀའ་ལས་བརྒྱབ་ནས་ཚོགས་ཁང་ཅིག་ཉོས་ཡོད་དེ། ད་ལྟའི་རྗེས་མར་ང་ཚོའི་སྤུ་གུ་ཚོ་གིས་དེ་བེད་སྤྱོད་བྱེད་ཀྱི་འདུག་བསམ་ལྟ་ཡ་ཅིག་དུས་ཚོད་ཅིག་ཤར་བ་ཡིན་ན་ཨ་ནི་དེ་དོན་དག་ཆེན་པོ་རེད་ང་བསམ་གྱི་ཡོད་རང་། འདི་ཅིག་ཡིན་ན་ཚང་མ་ལ་སེམས་ཤུགས་བྱས་ནས་ནི་དེ་ལ་ཡང་གང་ཐུབ་ཐུབ་བྱེད་ཐུབ་ན་ཡག་པོ་ཞིག་ཡོད་རེད་ལ་ང་དེ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་རིང་ཚང་མ་དེ་རིང་ཐུགས་རྗེ་ཆེ་ལ་འདི་ཞུ་ཡ་ཡིན། དེ་ཡུ་པི་ཨེས་སྐོར་ལ་ད་ལྟ་ཇི་མ་ག་ར་ཡོད་ཨ། གཞུང་གི་མང་པོ་ཅིག་ཕ་གི་བཞག་བཞག་རེད། ཡང་དེ་ཁྱེར་ནས་ཕར་འོར་དགོས་ར། འོ་དེ་བྱས་ནས་ད་ཕར་འགྲོ་དགོས་རེད་ཟེར་ཞུ་ཡ་ཡིན། ད་སྤྱིར་བཏང་ད་རེས་ང་རང་གིས་དེ་མཐོང་སྣང་འདྲ་བོ་འདྲ་ཅིག་ལྟ་ཡིན་ན་དཔེ་ཡག་པོ་བྱུང་འགྲོ་སོང་བསམ་གྱི་འདུག་ད་ལྟ་ནི་ང་ཚོ་དེ་ཆོས་ནོར་འདྲ་བོ་ན་ད་ད་རེས་དངོས་གནས་ཁ་ཐུག་ལ་འདི་འདྲ་བྱས་ནས་སྐད་ཆ་བཤད་ཡ་གི་དེ་ཕལ་ཆེར་ཐོག་མ་དང་པོ་རེད་ང་ཚོ། དེ་བྱས་ཏེ་ང་རང་འདྲ་བོ་ནས་བསམ་བློ་ནང་ལ་ལས་ད་ད་རེས་དངོས་གནས་མི་མང་གིས་ག་རེ་བཤད་སྙིང་བྲོ་ཡ་དེ་ཡ་བཤད། མ་གིས་ཡ་ག་རེ་གནང་དགོས་རེད་ཤག་ཅག་ཕར་ཚད་འདྲ་བྱས་ནས་བཀའ་མོལ་བྱུང་བ་ཡིན་ན་ཡང་ཅིག་དོགས་པ་རྣམ་རྟོག་ན་རེད་ག་རེ་ན་རེད། ཡང་ཅིག་བྱས་ན་བསམ་བློ་ནང་ད་འཐུས་མི་གིས་འདི་འདྲ་ཅིག་ལབ་སོང་། ད་འདི་འདྲ་ཅིག་སྒང་ན་ཡང་ཅིག་ལབ་ཡོད་ན་མེད་ན་བསམ་གི་དེ་ཚོའི་འདི་འདྲ་ཤར་སྲིད་པ་རེད་དེ། དག་ས་མིའི་ནང་ལ་མི་འདྲ་མི་འདྲ་སྣ་ཚོགས་ཡོད་རེད་བ། འོ་དེ་ཅི་དེ་ད་ད་རེས་འདི་ཁ་ཐུག་བྱས་ནས་དེ་བྱས་ནས་སྐད་ཆ་བྱུང་དེ་ལ་མ་ད་ཕལ་ཆེར་དྲི་བ་མེད་གི་ཚོད་འགྲོ་བྱས་བ། ད་དྲི་བ་ངས་བཏང་དགོས་ཟེར་དེ་ཚོ་ཡང་མ་ཁ་ཤས་མང་པོ་ཅིག་གིས་བཏང་དགོས་ཟེར་མང་ཆེ་ཅིག་བསམ་གཏན་གྱི་ཕལ་ཆེར་བཏང་སོང་བསམ་སོང་། འོ་དེ་བྱས་ནས་ད་དྲི་བ་ཡག་པོ་བྱུང་སོང་། ཨ་ནི་བཀའ་ལན་དེ་ཡག་པོ་ཞེ་པོ་ཅིག་གནང་སོང་། ཨ་ནི་དེ་བྱས་ནས་ནི་རྣམ་པ་ནས་ཆ་ཚང་ལ་ཐུགས་རྗེ་ཆེ་ཞུ་ཡིན། ད་ང་ཚོ་གཙོ་བོ་དེ། ད་ཡིན་ན་མིན་ན་གང་ལྟར་ད་རང་དོན་དག་གི་རྡོག་རྡོག་གི་གཙོ་བོ་དེ་ག་རེ་ཟེར་ན་སྤྱི་ཁང་གི་ཆེད་རང་ལ་རེད། དེ་བྱས་ད་ང་ཚོ་རང་གིས་ང་ཚོ་ཤུགས་གཅིག་རྒྱག་དགོས་རེད། ཨ་ནི་ང་ཚོ་ད་ལྟ་འདི་མི་མང་པོ་ཅིག་ཡོད་རེད། སོ་སོ་ལས་ཀ་བྱེད་ས་ཅིག་ཆུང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 ་ཡོད་རེད། ཆེན་པོ་ཆེན་པོ་དེ་འདྲ་ཡོད་རེད། བོད་པ་དགའ་ཉེ་དེ་འདྲ་མང་པོ་ཡོད་རེད། ཡང་དེ་ཚོ་ཡང་ཅིག་ངོ་སྤྲོད་ར་ཅིག་བྱས་ནས་དེ་འདྲ་ཅིག་ཡོད་རེད། རོགས་པ་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་གསུང་བ་ཡིན་ན་ཡང་ཁོ་ཚོའི་ངོས་ནས་རོགས་པ་བྱེད་སྲིད་པ་རེད་དེ། དེ་འདྲ་བྱུང་བ་ཡིན་ན་ཡང་ང་ཚོ་མེ་ཏོག་སྒང་གི་རྒྱན་འདྲ་བོ་ཆགས་འགྲོ་གི་རེད་བ། དེ་རེད། ད་དེ་མ་ཤེས་ད་གཞན་པའི་དམིགས་བསལ་ཁས་ཤོད་མི་འདུག